རིང་ང་ཚོས་གོ་བསྡུར་གནང་ཡག་གི་བརྗོད་གཞི་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོས་བར་སྐབས་ལོ་བཅུ་ཕྲག་ཁ་ཤས་ཤིག་གི་རིང་ལ་ཡ། འཇིག་རྟེན་ཁྱོན་ཡོངས་ལ་ལམ་སྟོན་བཀའ་སློབ་གནང་བའི་གདམས་ངག་ཇི་སྙེད་ཞུས་པའི་ནང་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དེ་བཀའ་བསྡུར་ཞུ་ཡག་གི་བརྗོད་གཞིར་འདུག་བཞག་གནང་ཤག་དེ་དགའ་པོ་བྱུང་། སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གདམས་ངག་འདི་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཞིག་རེད། སློབ་ཚན་རབ་ཅིག་བརྩིས་པ་ཡིན་ན། སྔོན་འགྲོའི་འཛིན་གྲྭ་ནས་གཙུག་ལག་སློབ་ཁང་གི་བར་ལ་ཡ་སློབ་ཁྲིད་བྱེད་ཡག་གི་སློབ་ཚན་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཚོགས་ཐེངས་གཅིག་གི་ནང་ལ་དེའི་སྐོར་ལ་ཞིབ་ཅིང་ཚགས་པ་ཅིག་སྙན་སེང་ཞུ་ཐུབ་ཡག་གི་གོ་སྐབས་ཡོད་མ་རེད། ད་ཡིན་ནའི་དེའི་སྐོར་ལ་ཐོག་མའི་བྱུང་རིམ་དང་། ད་ལྟའི་གནས་བབ། སྒྲོམ་གཞི་ས་བཅད་རབ་ཅིག་ཞུས་པ་ཡིན་ན། སྤྱི་བྱེ་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་པོ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོས་ཕྱི་ལོ་1970དོན་གྲངས་ནས་བཟུང་བ་ཅིག་གིས་འཇིག་རྟེན་ཁྱོན་ཡོངས་ལ་ཡ་སྔར་མ་གྲགས་པའི་གདམས་ངག་མང་པོ་ཅིག་བཀའ་སྩལ་ནས་ཡོད་རེད། ད་དེ་རྣམས་ཐོག་མ་ནུབ་ཕྱོགས་ཀྱི་འཇིག་རྟེན་ལ་ཡ་ཚང་མས་ཡི་རང་བསྔགས་བརྗོད་ཞུ་ཡག་གི་གདམས་ངག་ཐོག་མ་རབ་དེ་འཇིག་རྟེན་ཀུན་ཁྱབ་ཀྱི་ལས་འགན་ཞུ་ཡག་དེ་རེད། Universal Responsibility། Universal Responsibility། འཇིག་རྟེན་ཀུན་ཁྱབ་ཀྱི་ལས་འགན་ཟེར་ཡག་དེའི་ཐོག་ནས། ད་ད་ལྟ་འཇིག་རྟེན་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ལ་ཉམས་ཞིབ་བྱེད་མཁན་དང་། སློབ་སྦྱོང་བྱེད་མཁན། ཉམས་ལེན་བྱེད་མཁན་ཇེ་མང་ཇེ་མང་འགྲོ་བཞིན་པ་རེད། ད་དེ་ནས་རིམ་པས་བྱས་ནས་འདས་པའི་ལོ་བཅུ་ཕྲག་གཉིས་ཙམ་ཞིག་གི་རིང་ལ་ཡ། ལྷག་པར་དུ་སྟོང་ལོ་འདི་གསར་དུ་མ་ཚེས་པའི་གོང་དང་། ཕྱི་ལོ་1998 99 དེ་བ་ནས་ཕྱི་ལོ་གསར་པའི་སྟོང་ལོ་གསར་པའི་ད་གོ་སྒྲིག་རབ་བྱས་པའི་སྐབས་ལ་ཡ། ཚང་མས་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས་ལ། སྟོང་ལོ་གསར་པའི་བཟང་སྤྱོད་གསུང་ཡ་གཅིག་གི་ཕྱག་དེབ་ཅིག་ལྗགས་རྩོམ་གནང་ཡོད་རེད། Ethics for New Millennium། ཕྱག་དེབ་དེ་དབྱིན་སྐད་ལ་ལྗགས་རྩོམ་གནང་བ་རེད། ད་བོད་སྐད་ལ་བསྒྱུར་ཡོད་ས་རེད། ཨ་ནི་དེ་མགྱོགས་ཆུང་ཞུ་ནས་མི་འདུག་དེ་ནས་འཕྲོས་བྱས། དེ་འདྲ་བའི་བཟང་སྤྱོད་དེ་འཇིག་རྟེན་སྐྱེ་བོ་ཚང་མས་ལག་ལེན་ལ་ཡ་ག་འདྲས་བཀལ་ཐུབ་ཀྱི་རེད། དེའི་ཐབས་ལམ་ག་རེ་ཡོད་རེད། འདིའི་སྐོར་ལ་བཀའ་སློབ་གནང་བའི་ནང་ལ་ཡ། ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡག་གི་སློབ་ཚན་འདི་གསར་དུ་བྱུང་བ་ཞིག་རེད། ད་འདིའི་ཆེད་དུ་ཆེད་མངགས་ལྗགས་རྩོམ་གནང་བ་དེ། Beyond Religion, Ethics for Whole World གསུང་ཡག་གི་ཕྱག་དེབ་དེ་རེད། དེ་ཐོན་ནས་ད་ལོ་གསུམ་ཡས་མས་ཅིག་ཕྱིན་པ་རེད། དེ་ད་ལྟ་བོད་སྐད་ལ་ཆ་ཚང་བསྒྱུར་ཟིན་ཡོད་དམ་མེད་དམ། བསྒྱུར་བའི་ལས་རིམ་ལ་ཅིག་འགྲོ་བཞིན་པ་རེད། དེ་དང་ཆབས་ཅིག་ཏུ་ཕྱག་དེབ་གསུམ་པ་ཅིག་ཡོད་རེད། Art of Happiness། Art of Happiness ཞུ་ཡ་དེ། ད་གོང་དུ་ཞུས་པའི་ཕྱག་དེབ་གཉིས་པོ་དེ་ལས་ཕྲན་བུ་སྔོན་ལ་ལྗགས་རྩོམ་གནང་བ་ཞིག་རེད། དེ་ཡང་རྩ་བ་ད་འགྲོ་བ་མིའི་བཟང་སྤྱོད་སྐོར་ལ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྲེང་འདིའི་ནང་ལ་དམིགས་བསལ་གྱི་ཐུགས་རྗེ་ཆེན་པོ་བཞི། ཡང་མིན་ཐུགས་རྗེ་ཆེན་པོ་གསུམ་ཡོད་པ་དེའི་ནང་ལ་ཐོག་མ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏོང་ཐབས། ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཐབས། བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་བདེ་དོན་འོ་དེ་བྱས་ཏེ་ཐུགས་རྗེ་ཆེན་པོ་གསུམ་འདུག་བྱས་ནས་བཞེས་གནང་བས། ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ཡ་དེ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཐུགས་རྗེ་དང་པོའི་ཕྱག་ལེན་ལ་བསྟར་ཐབས་ཀྱི་ཐབས་ལམ་ཞིག་ཡིན་པ་རེད། ད་དེའི་ཐོག་མ་མཚན་གྱི་བྱུང་སྟངས་རབ་ཅིག་ལ་ཆ་མཚོན་པ་ཡིན་ན། དབྱིན་ཇི་ནང་ལ་མང་ཆེ་བ་ཅིག་ཨེ་ཐིག་གསུང་ཡག་གི་ཚིག་དེ་བེད་སྤྱོད་གནང་གི་ཡོད་རེད། ཨེ་ཐིག་ཟེར་ཡག་གི་ཚིག་དེ་སྤྱིར་བཏང་དབྱིན་ཇི་ནང་ལ་ཡང་མོ་ར་ལི་ཊི་ཟེར་ཡག་གི་ཚིག་དང་། ཝེ་ལུ་ཟེར་ཡག་གི་ཚིག་ཨེ་ཐིག་ཟེར་ཡག་གི་ཚིག་དེ་འདྲའི་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་ནང་ནས་མོ་ར་ལི་ཊི་ཟེར་ཡག་གི་ཚིག་དེ་གཙོ་ཆེ་བ་ཅིག་གི་ལེ་ཊིན་གྱི་ཚིག་ནས་ཚུར་ཡོང་བའི་གནའ་བོའི་སྒྱུ་རྩལ་གྱི་སོང་ཡིན་ཙང་དེ་ཆོས་དང་འབྲེལ་བ་ཆེ་བ་ར་ཅིག་རེད། ཝེ་ལུ་ཟེར་བའི་ཚིག་དེ་ཚིག་གསར་པ་རེད་ལ། སྤྱིར་བཏང་ང་ཚོ་ཤར་ཕྱོགས་པའི་ལྟ་སྟངས་ཐོག་ནས་བྱས་པ་ཡིན་ན་ཚིག་དེ་ཡག་པོ་ཞིག་ཁེལ་ཡོད་མ་རེད། ད་ཨེ་ཐིག་ཟེར་བའི་ཚིག་དེ་སྔས་མ་ནས་ཆོས་ཕྱོགས་ལ་བེད་སྤྱོད་བཏང་པའི་སྐབས་ལ། ནང་པའི་གཞི་ལ་ཚུལ་ཁྲིམས་ཟེར་ཡག་གི་ཆེད་དུ་ཨེ་ཐིག་ཟེར་ཡག་གི་ཚིག་དེ་ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལ་མང་ཆེ་བ་དེ་བེད་སྤྱོད་བཏང་ཡོད་རེད། དེ་འདྲ་སོང་ཡིན་ཙང་དབྱིན་ཇི་ནང་ལ་ཨེ་ཐིག་ཞེས་པའི་ཚིག་དེའི་དོད་ལ་ཡང་བོད་སྐད་ཀྱི་ནང་ལ་བཟང་སྤྱོད་ཟེར་ཡག་གི་ཚིག་དེ། སྤྱིར་བཏང་བོད་སྐད་ཀྱི་ནང་ལ་བྱས་པ་ཡིན་ན། ལེགས་སྦྱར་སྐད་ཀྱི་ཤིལ་དང་། དབྱིན་སྐད་ཀྱི་ཨེ་ཐིག་ཟེར་ཡག་གི་སྒྲ་ཐད་སྒྱུར་བྱས་པ་ཡིན་ན་ཚུལ་ཁྲིམས་ཟེར་ནས་ལབ་དགོས་ཡག་བཟོ་འདྲ་ཅིག་རེད། ཚུལ་ཁྲིམས་ཟེར་ཡག་དེ་ཆོས་ལུགས་དང་གྲུབ་མཐའི། ལྷག་པར་དུ་ནང་པའི་ཆོས་ལུགས་དང་གཏིང་ཟབ་པོའི་འབྲེལ་བ་ཡོད་པའི་ཚིག་ཅིག་ཡིན་པ་ཡིན་ཙང་། དེ་ཡང་ད་ལྟ་བེད་སྤྱོད་གནང་བ་ཡིན་ན། དེ་ག་ཚིག་སྟབས་བདེ་པོ་རུ་ཅིག་མེད་པ་གཟིགས་བྱས་ནས། ཨ་ནི་བཟང་སྤྱོད་ཟེར་ཡག་གི་ཚིག་དེ་བེད་སྤྱོད་གནང་བ་རེད། བཟང་སྤྱོད་ཟེར་ཡག་གི་ཚིག་དེ་ལེགས་སྦྱར་སྐད་ལ་ས་དཱ་ཅཱར། སྤྱོད་པ་ཡང་དག་པའམ་སྤྱོད་པ་བཟང་པོ་ཟེར་ཡག་གི་ཚིག་ཅིག་རེད། དེ་ཡིས་ཚུལ་ཁྲིམས་ལ་ཡང་འགྲོ་མ་ཆོག་པ་ཞིག་གང་ཡང་མེད་པ་རེད། དེ་འདྲ་སོང་ཡིན་ཙང་ད་ཚིག་དེ་ཡག་ཤོས་རུ་བྱས་ནས་ང་ཚོ་བཟང་སྤྱོད་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་བ་རེད། སྤྱིར་བཏང་བོད་པའི་སྐད་རྙིང་པའི་ནང་ལ། ད་ལྟ་ནང་བཞིན་གྱི་སེ་ཀུ་ལར་ཨེ་ཐིག་ཟེར་ཡག་གི་ཚབ་ར་བ་ཅིག་ལ་ཡ། མི་ཆོས་ཟེར་ཡག་གི་ཚིག་དེ་ང་ཚོས་གཞུང་ལུགས་གཉིས་པའི་ནང་ལ་བེད་སྤྱོད་གནང་ཤག་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16། དེ་འདྲ་བྱས་པའི་སྐབས་ལ་ལྷ་ཆོས་ཞེས་པ་དེ་ལེགས་སྦྱར་སྐད་ཀྱི་དྷརྨ་ཟེར་ཡ་དེ་ལ་ལྷ་ཅིག་སྦྱར་ནས་ལྷ་ཆོས་ཟེར་ནས་བེད་སྤྱོད་བཏང་། སྤྱིར་བཏང་ནས་དྷརྨ་ཞེས་ཡ་དེ་དོན་བཅུ་ལ་འཇུག་པ་རེད་པ། དེ་ཡིན་ཙང་ག་པར་ཁེལ་གྱི་རེད་ཅེས་རེད། དེ་ནས་འཇིག་རྟེན་གྱི་ལུགས་འམ་འཇིག་རྟེན་གྱི་སྤྱོད་བཟང་དེ་ལ་ཡ་མི་ཆོས་གཙང་མ་ཟེར་ནས། བོད་ཀྱི་དཔེ་ཆ་རྙིང་པའི་ཚོ་ནང་དེ་འདྲ་བྱས་ཚེ་མི་ཆོས་གཙང་མ་16་གསུང་ཡ་དེ་འདུག་ཟེར་གྱི་རེད། འཇིག་རྟེན་མི་ཆོས་ཟེར་ཡ་དེ་དེང་རབས་ཀྱི་སེ་ཀུ་ལར་ཟེར་ཡ་གི་དོན་དག་ལ་ འཇིག་རྟེན་ཟེར་ཡ་དེ་བེད་སྤྱོད་གཏང་དགོས་རེད། འཇིག་རྟེན་མི་ཆོས་ཟེར་ཡ་དེ་སེ་ཀུ་ལར་གྱི་མིང་ཚབ་ལ་བེད་སྤྱོད་བཏང་ནས་མ་འགྲིག་པ་མེད་བསྡད་མཁན་རེ་ཅིག་ཡོད་རེད། ཡིན་ནའི་སེ་ཀུ་ལར་ཟེར་ཡ་གི་ཚིག་དེ་ལ་གོ་དོན་ལེན་སྟངས་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་པ་ཡིན་ཙང་། དེ་སྐྱབས་མགོན་རིན་པོ་ཆེ་ད་ལྟའི་དགོངས་གཞི་དང་མཐུན་པ་ཅིག་གི་ཡོང་ཡག་གི་ཆེད་དུ་སེ་ཀུ་ལར་གྱི་སྔ་མ་བསྒྱུར་ཟིན་པའི་ཚིག་དེ་ཚོས་ཏག་ཏག་བསྡད་པ་ཅིག་དང་དོན་ཆ་ཚང་སྟོན་ཐུབ་པ་ཅིག་ཡོང་གི་མེད་པ་ཡིན་ཙང་། སྐབས་འདི་ལ་ཡང་ཆོས་ལུགས་ལ་མ་བརྟེན་པ་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་བ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ། ཐད་ཀར་དབྱིན་ཇི་སྐད་ལ་བསྒྱུར་ཡིན་ན་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་ཆགས་ཀྱི་ཡོད་རེད། ཡིན་ནའི་ནུབ་ཕྱོགས་པའི་མི་དེ་ཚོས་སེ་ཀུ་ལར་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡ་ལ་ཕྲན་བུ་ཐེ་ཚོམ་དང་འཛེམ་ཟོན་རེ་བྱེད་ཀྱི་འདུག་དེ་ཡིན་ཙང་། ཕྱག་དེབ་Beyond Religion ལྗགས་རྩོམ་གནང་པའི་སྐབས་ལ་Beyond Religion Secular Ethics ཐོག་མ་མཚན་བྱང་དེ་གནང་ཡོད་རེད་དེ། དེ་སེ་ཀུ་ལར་ཟེར་ཡ་དེ་ཚིག་དེ་རྩུབ་དྲགས་ཀྱི་འདུག་དེ་ཡིན་ཙང་དེ་འགྱུར་བ་བཏང་ན་ཟེར་ནས་མང་པོ་ཅིག་ཞུས་པ་ཡིན་ཙང་། སེ་ཀུ་ལར་ཨེ་ཐིག་ཚབ་ལ་ཡ་Ethics for Whole World ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་བ་རེད། བྱས་ཙང་ད་ལྟ་དབྱིན་ཇི་སྐད་ལ་Ethics for Whole World ཡང་མིན་ན་Social Emotional Ethical Studies འོ་དེ་འདྲའི་གི་ཚིག་ཅིག་ད་ལྟ་མང་ཅིག་བེད་སྤྱོད་བཏང་དགོས་རེད། སེ་ཀུ་ལར་ཟེར་ཡ་གི་ཚིག་དེ་ཨ་རི་དང་ཡུ་རོབ་ལ་ཡ་ཕྲན་བུ་ཁོ་ཚོས་མི་བདེ་བ་རེ་བྱེད་འདུག་གང་ཡིན་ཟེར་ན་ཁོ་རང་ཚོའི་རྒྱུན་སྤྱོད་ཀྱི་སྐད་དེའི་དོན་དག་ལ་ཡ་ཆོས་མེད་རིང་ལུགས། ཡང་མིན་ན་ཆོས་འགོག་རིང་ལུགས། ཡང་མིན་ན་ཆོས་འགལ་རིང་ལུགས། ཆོས་ལ་དགག་པ་རྒྱག་མཁན། ཆོས་མེད་པ་བྱེད་མཁན། འོ་དེ་འདྲ་ཅིག་མ་གཏོགས། ང་ཚོ་ཤར་ཕྱོགས་པའི་སེ་ཀུ་ལར་ཟེར་ཡག་གི་ཚིག་དེ་ཆོས་ལུགས་རིས་མེད་ལ་བེད་སྤྱོད་བཏང་དགོས་རེད། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་དེ་གྷན་དྷི་ཇིས་བཟོས་གནང་བ་རེད། གྷན་དྷིའི་དགོངས་ཚུལ་གྱི་སེ་ཀུ་ལར་ཟེར་ཡག་དེ་ཆོས་ལུགས་རིས་མེད་ཟེར་ཡག་དེ་རེད། སརྦ་དྷརྨ་སམ་བྷ་ཝ། རྒྱལ་ཁབ་ལྟ་བུ་ཕྱིན་པ་ཡིན་ན། རྒྱལ་ཁབ་རང་ཉིད་ཀྱི་གཞུང་འབྲེལ་གྱི་ཆོས་ཅིག་ཡོད་པ་ཡིན་ན། ཨ་ནི་སེ་ཀུ་ལར་ཟེར་ཡ་ཆགས་ཀྱི་ཡོད་མ་རེད། རྒྱལ་ཁབ་རང་ཉིད་ཀྱི་གཞུང་འབྲེལ་གྱི་ཆོས་མེད་པ་བྱས། སྤྱིར་འཇིག་རྟེན་ན་ཡོད་པའི་ཆོས་ལུགས་ཚང་མ་ལ་ཡ་གཅིག་གྱུར་གྱི་གུས་ཞབས་སྤྲད་ཀྱི་ཡོད་ན་དེ་སེ་ཀུ་ལར་ཆགས་ཀྱི་ཡོད། བྱས་ཙང་སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཆོས་ལུགས་རིས་མེད། ཆོས་ལུགས་རིས་མེད་ཟེར་ཡ་དེ་གྷན་དྷི་གི་ཚིག་ངོ་མ་དེ་སརྦ་དྷརྨ་སམ་བྷ་ཝ་ཟེར་ཡ་དེ་རེད། ཡིན་ནའི་རྒྱ་གར་གྱི་རྩ་ཁྲིམས་ནང་ལ་བསྒྱུར་བའི་སྐབས་ལ་ཐོག་མ་དྷརྨ་ནིར་པེཀྵ་ཟེར་ཡ་དེ་ཆོས་ལ་མ་ལྟོས་པ་ཟེར་ཡ་དེ་བསྒྱུར་ཡོད་རེད། ཨ་ནི་དེ་རྗེས་མ་ཏོག་ཙམ་འགྲིག་གི་མི་འདུག་ཟེར་ཡོང་དུས་སྐབས་ལ་ད་ད་ལྟའི་ཚིག་བེད་སྤྱོད་བཏང་ཡ་དེ་པནཐ་ནིར་པེཀྵ། ཆོས་བརྒྱུད་རིས་མེད་ཟེར་ཡ་བཟོ་འདྲ་ཅིག་པནཐ་ནིར་པེཀྵ་ཟེར། ནིར་པེཀྵ་ཟེར་ཡ་དེ་མ་ལྟོས་པའམ་མ་བརྟེན་པ་དེ་ཅིག་ལ་གོ་དགོས་རེད། བྱས་ཙང་དེའི་རྒྱུ་མཚན་གྱིས་ང་ཚོ་རྒྱ་གར་གྱི་ནང་ལ་སེ་ཀུ་ལར་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་པ་ཡིན་ནའི་མི་བདེ་བ་གང་ཡང་ཡོད་མ་རེད་དེ། ནུབ་ཕྱོགས་ལ་ད་ལྟ་ཚིག་དེ་བེད་སྤྱོད་བཏང་ལ་ཕྲན་བུ་ཐེ་ཚོམ་ཡོད་བསྡད་པ་ཅིག་རེད། ད་ཆོས་ལུགས་དང་མ་འབྲེལ་བ། དང་པོ་ཆོས་དང་མ་འབྲེལ་བ་ཟེར་དེ་བྱུང་བ་རེད། དེ་ནས་ཆོས་ལུགས་དང་མ་འབྲེལ་བ་ཟེར། ད་ཉེ་བའི་ཆར་ལ་ཡ་ཆོས་ལུགས་ལ་མ་བརྟེན་པ་ཟེར་གྱི་ཚིག་དེ་ཡག་པ་མི་འགྲོ། ད་ད་ལྟ་དེ་ཡོངས་ཁྱབ་གཏན་ལ་ཕབ་པ་ཅིག་བྱུང་ཡོད་མ་རེད་དེ། དེ་རིང་སང་ཉིན་ང་ཚོས་བེད་སྤྱོད་བཏང་ཡ་དེ་ཆོས་ལུགས་ལ་མ་བརྟེན་པ་ཟེར་ཚིག་དེ་ལབ་ཀྱི་ཡོད། ཆོས་དང་མ་འབྲེལ་བ་ཟེར་ལབ་ཡིན་ན། ཆོས་དང་མ་འབྲེལ་བའི་གནས་ཚུལ་ཅིག་ཡོང་ཁག་པོ་ཞེ་དྲག་རེད། བྱས་ཙང་ཨ་ནི་ཆོས་ལུགས་དེ་སྦྱར་ཡིན་ན། སྤྱིར་ཆོས་ཟེར་ཡ་དེ་ལེགས་སྦྱར་སྐད་ཀྱི་དྷརྨ་ཟེར་ཡ་དེ་ཁོ་རང་ཐད་སྒྱུར་ཡིན་པ་ལ་ཆ་བཞག་ཆོས་ལུགས་ཟེར་དུས་སྐབས་ལ་དབྱིན་ཇི་ནང་ལ་ཨི་ཛམ་ཟེར་ཡ་དེ། རི་ལི་ཇན། རི་ལི་ཇན་ནང་ལོགས་ལ་ཨི་ཛམ། དཔེར་ན་དབྱིན་ཇི་སྐད་ལ་རི་ལི་ཇན་ཟེར་གྱི་ཚིག་དེ་འགྲེལ་བཤད་བརྒྱབ་པའི་སྐབས་ལ། Religiousness, Religiosity, Religionism བྱས་ནས་གསུམ་དབྱེ་བ་ཕྱེ་ཡོད་རེད། ད་རི་ལི་ཇེས་ནེས་ཟེར་ཡ་དེ་ཆོས་ཀྱི་གནད་དོན་ངོ་མ་དེ་ལ་ཟེར་བ་རེད། རི་ལི་ཇོ་སི་ཊི་ཟེར་ཡ་དེ་དེ་ནས་འཕྲོས་པའི་ཆོ་ག་ཕྱག་ལེན་དང་ཅི་བྱེད་མ་བྱེད་ཟེར་གི། ད་རི་ལི་ཇན་ནི་ཛམ་ཟེར་ཡ་དེ་ཁོ་ཕྱོགས་ར་བ་ཅིག་བཟུང་ནས། ཨི་ཛམ་ཟེར་ཡ་དེ་སླེབས་དུས་སྐབས་ལ་ད་ཆོས་ལུགས་ཟེར་ཡ་དེ། བྱས་ཙང་ཆོས་ལུགས་དང་མ་འབྲེལ་བ་བྱས་ན་ཡག་ག་མེད་འགྲོ་ཟེར། ད་ཆོས་ལུགས་ལ་མ་འབྲེལ་བ་ཟེར་ཡ་དེ། འབྲེལ་བ་ཟེར་ཡ་དེ། བདག་གཅིག་དང་དེ་བྱུང་འབྲེལ་བ་མང་པོ་ཅིག་ཡོད་རེད། སྤྱིར་བཏང་ནས་ད་ལྟའི་འཇིག་རྟེན་ཁ་སྐད་ཀྱི་ནང་ལ་the relation འབྲེལ་བ་ཟེར་ཡ་གི་ཚིག་དེ་ཁྱབ་ཆེན་པོ་རེད་ཅིག་རེད། བྱས་ཙང་འབྲེལ་བ་མེད་པ་ཅིག་ཡོང་ཡ་ཁག་པོ་ཡིན་དུས་ག་ལ། ད་ཁ་སང་ཉེ་ཆར་ལྡི་ལི་ཚོགས་འདུའི་རྗེས་ལ་ཡ་ང་ཚོ་མང་ཆེ་བ་བེད་སྤྱོད་བཏང་ཡ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་བེད་སྤྱོད་བཏང་ན་ཡག་མི་འགྲོ་ཟེར། ད་ལྟ་ངས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཚིག་དེ་འདུག་སེ་བེད་སྤྱོད་བཏང་གི་ཡོད། ད་དེ་རིག་པའི་གཞུང་ལུགས་འདི་བོད་སྐད་ཀྱི་ནང་ལ་མཚན་སྨོས་སྟངས་དང་འདི་རེད། ད་འདིའི་རིག་པའི་གཞུང་ལུགས་དེ་ནུབ་ཕྱོགས་ལ་ཡ་ད་ལྟ་ང་ཚོས་ཞུས་པ་ནང་བཞིན་རེད། དཔེར་ན་འཇིག་རྟེན་སྤྱི་ཡོངས་ཁྲོད་ལས་འགན་ལྟ་བུ་མཚོན་པ་ཡིན་ན་80གྲངས་ནས་བྱས་ནས་ཞེ་དྲག་ཁྱབ་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་དེ་དོ་སྣང་བྱེད་མཁན་ཉུང་ཉུང་རབ་ཅིག་རེད། དེ་དང་ཕྱོགས་མཚུངས་པའི་secular ethics ཟེར་ནུབ་ཕྱོགས་ལ་ད་ལྟ་དེ་ལ་ཚོད་ལྟ་བྱེད་མཁན་དང་ལག་ལེན་བསྟར་མཁན་དང་དེའི་ཆེད་དུ་ལྷུ་ཚན་བཟོ་མཁན་ད་མང་པོ་ཡོད། ད་རྐང་རབ་དེ་ཨེམ་རི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཆེད་མངགས་ཀྱི་ཟུར་དུ་བཙུགས་གནང་པའི་ད་ལྟ་སྡེ་ཚན་ཅིག་ཡོད་རེད། འོ་སྡེ་ཚན་དེ་ད་གོ་སྒྲིག་གནང་ནས། དེ་སློབ་ཚན་འཆར་གཞི་སྒྲིག་ཡ་ལ་སོགས་པ་ཚོ་ག་ལ་གང་འཚམ་བྱུང་ཟིན་པ་ཞིག་རེད། ད་དེ་འདྲ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་བབ་དེ། ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་སླེབས་དགོས་ཡ་ཅིག་གཟིགས་བྱས། ཨ་ནི་ཐོག་མ་Mind Life ཚོགས་པའི་དེའི་རིག་པའི་གཞུང་ལུགས་ཟེར་ནས་མི་འདུག་ཡིག་ཆ་ཐོག་མ་ཅིག་བཟོས་རེད། ཀི་ཡར་ཟེར་ཡ་ཅིག་ཀི་ཡར་ཟེར་ཡ་དེ་སྡེ་ཚན་གསུམ་ལ་ཕྱེ་ནས། ཀི་ཡར་བྱས། ཊེ་ཀིང་ཀི་ཡར་བྱས། གི་ཝིང་ཀི་ཡར་བྱས། བྱམས་བརྩེ་དེ་ག་འདྲས་བྱས་ནས་ངོས་འཛིན་བྱེད་དགོས་ཡོད་རེད། དེ་རང་གིས་ཚུར་ལེན་པའི་སྐབས་ལ་ག་འདྲས་ལེན་དགོས་ཡོད་རེད། གཞན་ལ་ཕར་སྤྲད་པའི་སྐབས་ལ་ག་འདྲས་སྤྲད་དགོས་རེད། ད་དེ་སྤྱི་ཡོངས་ཀྱི་སྤྱི་བཤད་ཀྱི་བཟོ་འདྲ་ཅིག་རེད། ད་དེའི་རྗེས་ལ་ན་ནིང་2016གི་ནང་ལ་ཡ་ཨེ་མོ་རི་གཙུག་ལག་སློབ་ཁང་གིས་སྒྲོམ་གཞི་ཆ་ཚང་ཅིག་བཟོས་བྱས། སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་12བར་དུ་སློབ་ཚན་ཆ་ཚང་ཅིག་བང་བསྒྲིགས་ཟིན་པ་རེད། ད་དེ་ད་ལྟ་ཐོག་མའི་སློབ་ཚན་དེ་རེད། ད་དེ་དངོས་སུ་ལག་ལེན་ལ་བསྟར་ནས་ཚོད་ལྟ་བྱས་པའི་སྐབས་ལ་ཡང་དེ་ནང་ལ་སྣོན་འཕྲི་སྤོ་གཅོག་བྱེད་དགོས་ཡ་དང་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་མང་པོ་ཡོང་སྲིད་པ་ཞིག་རེད། དེ་འགྲོ་དང་འགྲོ་བཞིན་པ་ཞིག་ད་ད་ལྟ་འཇིག་རྟེན་ཁྱོན་ཡོངས་ལ་ཡ་ཡུ་རོབ། ཨ་མི་རི་ཀ། ལེ་ཊིན་ཨ་མི་རི་ཀ། ཤར་ཕྱོགས་ཀྱི་ལུང་པ་ཚོའི་ཁ་ཤས་ནང་ལ་ཡོད། དེ་ཚོ་ཚང་མའི་ནང་ལ་གཞི་བཞག་ས་རབ་དེ་ཨེ་མོ་རི་གཙུག་ལག་སློབ་ཁང་གིས་བཟོས་པའི་ཀ་རི་ཀུ་ལམ་སློབ་ཚན་འཆར་གཞི་དེའི་ཐོག་ལ་གཙོ་བོ་རབ་གཞི་བཅོལ། ཨ་ནི་རྒྱལ་ཁབ་སོ་སོའི་ནང་ལ་རང་རང་གི་སྤྱི་ཚོགས་ཀྱི་གནས་བབ་དང་བསྟུན་པའི་འཚམ་པ་ཅིག་བཟོ་དགོས་ཡོད་པ་ཡིན་ཙང་། ཨ་རིའི་སྤྱི་ཚོགས་དང་བསྟུན་ནས་བཟོས་བཞག་པ་དེ་ཚང་མ་ལོག་ལ་པར་བཀབ་བྱས་ནས་འགྲོ་མི་ཐུབ་པ་ཅིག་རེད། འོ་དེའི་རྒྱུ་མཚན་གྱིས་ལུང་པ་སོ་སོ་སོ་ཡང་ཟུར་དུ་ཡུ་རོབ་ལ་ཡུ་རོབ་ཁོ་རང་ཚོས་བཟོས་པ་རེད། ཡུ་རོབ་ནང་བྱས་པ་ཡིན་ན་མང་ཆེ་བ་ཞིག་ད་ལྟ་ཧྥ་རན་སིའི་ནང་ལ་ད་ལྟ་དེ་ཤུགས་ཆེ་བ་རེད་ཅེས་དར་ཁྱབ་འགྲོ་གི་འདུག་ད་རྒྱ་གར་ནང་ལ་ཏོག་ཙམ་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་རེད། ཡིན་ནའི་ཕལ་ཆེར་2014ལོ་ནས་བྱས་ནས་Mind Life གི་ཚོགས་པའི་ཡན་ལག་རབ་ཅིག་རྒྱ་གར་ལ་འགོ་བཙུགས་བྱས། ཨ་ཡུ་གྱཱན་ནྱ་ཡ་ཟེར་དེའི་ཚོགས་པ་དེས་ད་སློབ་ཚན་དེ་གོ་སྒྲིག་བྱེད་ཀྱི་ཡོད་རེད། ད་ད་ལྟའི་གནས་སྐབས་ལ་དེའི་ནང་གསེས་ཀྱི་ལེའུ་བཞི་ཡོད་པའི་ནང་ནས་ལེའུ་དང་པོའི་ཡིག་ཆ་བརྩིས་ཏེ་གང་ག་ཆ་ཚང་ཟིན་པའི་རོ་ཞིག་འདུག་ལེའུ་གཉིས་པ་གསུམ་པ་བཞི་པའི་གི་ཟིན་བྲིས་ཟིན་པ་རེད། ད་ལྟ་དེ་མཐའ་མའི་ཐག་གཅོད་དེ་བྱེད་རྒྱུ་རེད། ལས་དོན་འགྲོ་བཞིན་པ་ཅིག་རེད། 2017འདིའི་ལོ་གི་སྤྱི་ཟླ་བདུན་པ་བརྒྱད་པ་དགུ་པ། དགུ་པ་ནས་མ་འགྱངས་ཅིག་ལ་ཡ་རྒྱ་གར་གྱི་སློབ་གྲྭ་10་15ཅིག་གི་ནང་ལོགས་ལ་ཚོད་ལྟའི་ཆེད་དུ་སློབ་ཚན་དེ་འགོ་འཛུགས་བྱེད་ཐུབ་ན་ཟེར་ནས་ད་ལྟ་རང་འགྲོ་སྟངས་ར་བ་འདུག་སེ་རེད། ད་འདི་བྱུང་རིམ་རབ་བྱེད། བྱུང་རིམ་དེའི་རྒྱབ་ལྗོངས་ཀྱི་རིག་པའི་གཞུང་ལུགས་ ཆ་བཞག་ས་དེ། Ethics of Millennium, Art of Happiness, Beyond Religion། སྐྱབས་མགོན་རིན་པོ་ཆེས་དབྱིན་སྐད་ཐོག་ལ་ལྗགས་རྩོམ་གནང་པའི་ཕྱག་དེབ་དེ་གསུམ་པོ་དེ་ད་རིག་པའི་གཞུང་ལུགས་ལྟེ་བ་རབ་དེ་རེད། དེ་གསུམ་པོ་གང་རུང་ནས་ཚུར་དྲངས་བྱས་ད་ལྟ་སློབ་ཚན་བྱས་ཏེ་འདུག་སེ་བཟོ་ཡོང་གི་རེད། ད་དྲི་བ་གཅིག་སླེབས་ཀྱི་ཡོད་རེད། ག་རེ་བྱས་ནས་ཆོས་ལུགས་དང་མ་འདྲིས་པ་ཟེར་ཡ་དེ་ལབ་དགོས་ཀྱི་ཡོད་རེད། ཆོས་ལུགས་དང་འདྲིས་པ་བྱས་པ་ཡིན་ན་དེ་མི་འགྲིག་པའམ་མ་འདང་ག་རེ་ཡོད་རེད། དེ་དྲི་བ་ད་ག་ས་ག་ལ་སླེབས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན། འགྲོ་བ་མིའི་བཟང་སྤྱོད་ཀྱི་བསླབ་བྱ་དེ་བར་ལམ་གཅིག་ལ་ཡ། ཆོས་ལུགས་སོ་སོའི་ལས་འགན་ཡིན་པའི་བཟོ་འདྲ་ཞིག་བརྩི་གི་ཡོད་རེད། ཆོས་ལུགས་སོ་སོའི་རང་རང་གི་ཁྱབ་ཁོངས་ཀྱི་འགྲོ་བ་མིའི་སྤྱི་ཚོགས་ལ་འཚེ་བ་སྤང་དགོས་ཡ་དང་། བྱམས་སེམས་བྱེད་དགོས་ཡ་དང་། མཐུན་ལམ་བྱེད་དགོས་ཡ་དང་། དེ་འདྲས་ཀྱི་བཟང་པོའི་སྤྱོད་པའི་སྲོག་གཅོད་མི་རུང་བ། མ་བྱིན་པ་ལེན་མི་རུང་བ། ལོག་གཡེམ་བྱེད་མི་ཆོག་པ། དེ་འདྲའི་གི་རིགས་གང་ཡིན་པ་དེ་ཆོས་ལུགས་དང་འབྲེལ་བའི་ད་བཟང་སྤྱོད་ཀྱི་ནང་ཚུད་བསྡད་པ་རེད་ཅེས་རེད། ཡིན་ནའི་ང་ཚོ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། འགྲོ་བ་མིའི་བཟང་སྤྱོད་ཟེར་ཡ་དེ་མིའི་སྤྱི་འགྲོ་ལ་རང་ཆས་སུ་ཡོད་པའི་ཡོན་ཏན་ཅིག་རེད། ངན་སྤྱོད་དེ་ཁོར་ཡུག་གི་དབང་གིས་རྗེས་སུ་བྱུང་བ་ཅིག་རེད་མ་གཏོགས། འགྲོ་བ་མིའི་རང་གཤིས་དེ་སྤྱོད་པ་ངན་པ་ཅིག་མིན་པ་རེད། བྱས་ཙང་། མིའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་ནང་པ་ནང་བཞིན་བྱས་ནས་རྫོང་གདན་ནས་མར་ཉམས་ནས་ཡོང་བའི་འདོད་ཚུལ་དེ་ལ་ཁས་བླངས་མཁན་ཡིན་པ་ཡིན་ནའི་འདྲ་འདུག་ཡང་དེང་རབས་ཀྱི་ཚན་རིག་པ་ནང་བཞིན་བྱས་ནས་གདོད་མའི་མི་རིགས་ནས་ཡར་རྒྱས་ཕྱིན་པའི་བྱུང་རིམ་དེ་ལ་ཡིད་ཆེས་བྱེད་མཁན་ཅིག་ཁས་ལེན་མཁན་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་གཉིས་ཆ་ལོག་གི་གཅིག་མཐུན་དུ་ཁས་ལེན་ཡ་ཅིག་ག་རེ་ཡོད་རེད་ཟེར་ན། འགྲོ་བ་མིའི་སྤྱི་ཚོགས་བྱུང་བ་དང་། ཆོས་ལུགས་སྣ་ཚོགས་བྱུང་བ་དེ་དུས་མཉམ་མ་རེད། འགྲོ་བ་མིའི་སྤྱི་ཚོགས་ཞེ་དྲག་སྔོན་ལ་བྱུང་བ་རེད། འགྲོ་བ་མིའི་སྤྱི་ཚོགས་བྱུང་ནས་ག་ལ་གང་འཚམ་གྱི་ཡར་རྒྱས་ཕྱིན་ཚར་བའི་རྗེས་ལ། ཡང་མིན་ན་ག་ལ་གང་འཚམ་གྱི་ཉམས་ཆག་ཕྱིན་ཚར་བའི་རྗེས་ལ་གཞི་ནས་ཆོས་ལུགས་སོ་སོ་རིམ་པས་བཞིན་བྱུང་བ་རེད། བྱས་ཙང་ཆོས་ལུགས་མ་བྱུང་བའི་སྔོན་ནས་འགྲོ་བ་མིའི་བཟང་སྤྱོད་ཀྱི་གནས་བབ་དེ་ཐོག་མར་ནང་མི་བྱས། དེ་ནས་སོ་སོའི་ཉེ་འཁོར་གྱི་མི་ཚོགས་དེ་བྱས། དེ་ནས་སྤྱི་ཚོགས་བྱས། འོ་འདུག་ཟེར་ནས་དེའི་ནང་ལ་བརྟེན་ནས་ཡོང་བསྡད་པ་ཞིག་མ་གཏོགས། ཆོས་ལུགས་མེད་པའི་སྐབས་ནས་ཡང་བཟང་སྤྱོད་ཀྱི་གནས་བབ་ཡོད་པ་ཅིག་དང་། འགྲོ་བ་མིའི་རང་བཞིན་གྱི་གནས་བབ་དེ་བཟང་སྤྱོད་དང་ལྡན་པ་ཅིག་སོང་བ་ཡིན་ཙང་། དེ་མི་འགྲིག་པ་མེད་པའི་བཟོ་ཅིག་རེད། ད་ལྟ་ངས་བཟང་སྤྱོད་ཟེར་ཡག་གི་ཚིག་དེ་ཞུས་པའི་སྐབས་ལ་ཡང་ང་ཚོ་བོད་པའི་ཚིག་གི་ནང་ལ་སྔས་མ་བེད་སྤྱོད་བྱེད་ཡག་དང་པོ་དེ་ཚུལ་ཁྲིམས་ཟེར་ཡག་དེ་རེད། ཚུལ་ཁྲིམས་ཟེར་ཡག་དེ་ཆོས་ལ་འདྲེས་པ་ཡིན་ཙང་མ་བཞག་པ་རེད། ད་དེའི་རྗེས་ལ་ཡང་སྔ་མའི་ང་ཚོ་སྐད་ཡིག་ནང་ལ་བེད་སྤྱོད་བཏང་པ་གཅིག་དེ་ལུགས་ཟེར་ཡག་དེ་རེད། ལུགས་ཟེར་ཡག་དེ་ལེགས་སྦྱར་གྱི་སྐད་ལ་ནི་ཏི་ཟེར་ཡག་དེ་རེད། དེ་ཨིན་སྐད་ལ་བསྒྱུར་ཡིན་ན་མོ་རལ་ཡང་མིན་ན་ཨེ་ཐིག་སི་གང་ཡང་རུང་བ་ཅིག་ལ་འགྲོ་ཡ་རེད། ཨེ་ནས་ལུགས་ཟེར་ཡག་གི་ཚིག་དེ་ད་ལྟ་ཡོངས་ཁྱབ་རུ་ཅིག་གས་ཡོད་མ་རེད་པ། བོད་པའི་སྔ་མོའི་སྐད་ཀྱི་ནང་ལ་ནི་ཏི་ཤཱ་སྟྲ་ཟེར་ཡག་བྱས་ཏེ་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡང་ལུགས་ཀྱི་བསྟན་བཅོས། དཔེར་ན་ས་སྐྱ་ལེགས་བཤད་ཀྱི་ནང་ལ། རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་། རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་གསུངས་དུས་ག་ལ་ཆོས་ཞེས་པ་དེ་དམ་པའི་ཆོས་བྱས། ལུགས་ཞེས་པ་དེ་འཇིག་རྟེན་གྱི་ཡ་རབས་ཀྱི་སྤྱོད་བཟང་དེ་བྱས། འོ་འདུག་ཟེར་ནས་ལུགས་ཀྱི་བསྟན་བཅོས་ལུགས་ཀྱི་བསྟན་བཅོས། ནི་ཏི་ཤཱ་སྟྲ་གང་ག་ལོག་ལ་ཡ་ལུགས་ཀྱི་བསྟན་བཅོས་ཟེར་རྒྱུ་ཡོད་རེད། ལུགས་ཞེས་པའི་ཚིག་དེ་ད་ལྟ་ཏོག་ཙམ་ཡོངས་གྲགས་མིན་པ་དང་སྤྱི་ཡོངས་ལ་མ་ཁྱབ་པ་ཆགས་པ་ཡིན་ཙང་། ཚུལ་ཁྲིམས་དང་ལུགས་དང་། འཇིག་རྟེན་མི་ཆོས་དང་དེ་ཚོ་ཚང་མ་བཞག་ནས་བཟང་སྤྱོད་ཟེར་ཡག་གི་ཚིག་དེ་བརྩམས་པ་དེ་ཏག་ཏག་མགྱོགས་པོ་ཅིག་དང་དོན་དེ་འཚམ་པ་ཆགས་ཡོད་རེད་བསམ་འདུག་བྱས་ཙང་ཆོས་ལུགས་ཡོད་མེད་ལ་མ་ལྟོས་པའི་བཟང་སྤྱོད་དེ་མིའི་སྤྱི་ཚོགས་ནང་ཡོད་པ་ཅིག་དང་ཡོད་དགོས་པ་ཅིག་རེད། མ་འོངས་པ་ལ་ཆོས་ལུགས་ཀྱི་བསྟན་པ་ཉམས་པ་ཡིན་ནའི་བཟང་སྤྱོད་ཉམས་ན་མི་འགྲིག་པ་ཅིག་རེད། དེ་ཡིན་ཙང་བཟང་སྤྱོད་དེ་ཆོས་ལ་མ་བརྟེན་པ་བྱས་ནས་ ཁོ་རང་ཟུར་དུ་རང་རྐྱ་ཐུབ་པའི་སློབ་ཚན་གཅིག་གི་ངོ་བོ་ལ་ཤེས་ཡོན་སློབ་གསོའི་ལམ་སྲོལ་ནང་སླེབས་ཐུབ་པ་ཡིན་ན། འདི་ཕན་ཐོགས་ཆེ་བ་ཡོད་རེད་དགོངས་པའི་རྒྱུ་མཚན་ལ་བརྟེན་ནས། ཆོས་ལུགས་ལ་མ་བརྟེན་པ་གསུང་དགོས་ཡ་དང་སེ་ཀུ་ལར་ཟེར་གསུང་དགོས་ཡ་རྒྱུ་མཚན་ཡང་དེ་འདྲ་ཞིག་མི་འདྲ། ད་ད་ལྟ་འཇིག་རྟེན་འདི་ནང་ལ་སྤྱིར་བཏང་ཆོས་ལུགས་མང་པོ་ཡོད་པ་ཡིན་ཙང་། ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་ཡང་འགྲོ་བ་མིའི་སྤྱི་ཚོགས་ལ་ཕན་ཐོགས་མེད་པ་ཞིག་ཆགས་ཡོད་མ་རེད་པ། ཕན་ཐོགས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་འདི་ཡིས་མ་འདང་པ་རབ་ཅིག་གར་ཆགས་ཡོད་རེད། ད་དེ་ལ་ཡང་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་དང་པོ་དེ། ཆོས་ལུགས་མང་ཆེ་བ་ཅིག་ད་ལྟའི་གནས་སྐབས་ལ་ཉམས་ཆག་ཆེན་པོ་ཕྱིན་ཚར་བ་ཅིག་རེད། ད་མི་གཞན་པའི་སྐད་ཆ་བཤད་མ་དགོས་པ་བྱས། ང་རང་ཚོ་ནང་པ་རང་ལ་བལྟས་པ་ཡིན་ནའི། ནང་པ་རང་གི་ནང་པའི་ཆོས་ཀྱི་ཤུགས་ལ་བརྟེན་ནས་མི་ག་ཚོད་ཅིག་བཟང་སྤྱོད་དང་ལྡན་པ་བཟོ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན། དེ་རིང་སང་ཉིན་ང་ནང་པ་ཡིན་ཟེར་མཁན་མང་ཆེ་བ་ཅིག་ནང་པའི་ཁྱིམ་ཚང་གི་ནང་ལ་སྐྱེས་པ་དང་། ནང་པའི་ཕ་མ་ལས་སྐྱེས་པ་ཙམ་གྱི་རྒྱུ་མཚན་དུ་བྱས་ནས་ནང་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས། ཁོ་རང་གིས་བསམ་བློ་བཏང་ནས། ཆོས་ལུགས་མང་པོ་སློབ་སྦྱོང་བྱས་ནས་ནང་པའི་ཆོས་དེ་ཡག་ཤོས་འདུག་བསམ་དེ་ནང་ལ་ཞུགས། ཨ་ནི་ནང་པའི་ཆོས་ལ་ཞུགས་པའི་སྒོ་ར་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོའི་སྐྱབས་ཡུལ་ངོས་ཟིན། སྐྱབས་འགྲོའི་རྒྱུ་ངོས་ཟིན། འོ་དེ་འདྲ་བྱས་ནས་རང་གི་རྒྱུད་ལ་ཡ་སྐྱབས་འགྲོ་རྣམ་པར་དག་པ་ཡོད་པ་ཅིག་བཙལ་བ་བྱུང་ན། ཁྱིམ་པ་ཕར་བཞག་ནས་རབ་བྱུང་གི་ནང་ལོགས་ལས། ནི་མ་བཤད་ཚུལ་ཅིག་ཡོད་རེད། གནས་བརྟན་ཞལ་མ་གཟིགས། ནང་པ་སངས་རྒྱས་པའི་གྲལ་དུ་མ་ཚུད་པ་མང་པོ་ཡོད་རེད་གསུངས་པ་ནང་བཞིན། རབ་ཏུ་བྱུང་ནས་རྒན་འཁོགས་ཆགས་པ་ཡིན་ན་ཡང་རང་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་མེད་མཁན་དེ་འདྲ་མང་པོ་ཡོད་སྲིད་པ་ཞིག་རེད་པ། བྱས་ཙང་རང་གི་ཆོས་ལུགས་དང་རང་གི་མི་ཚེའི་སྤྱོད་ལམ་གཉིས་པོ་དེ་རྦད་དེ་ལོགས་ཀ་ཕྱིན་བསྡད་ཡོད་རེད། ནང་པ་ཡིན་པའི་རྒྱུ་མཚན་གྱིས་མི་དེ་རང་བཞིན་གྱིས་འཚེ་བ་མེད་པ། དྲང་པོ། སྐྱག་རྫུན་མི་བཤད་མཁན། རྐུན་མ་མི་རྐུ་མཁན་ཅིག་ཆགས་ཀྱི་རེད་པས། དེ་ཆགས་ཀྱི་མི་འདུག་བ། དགོན་པ་ལ་ཕྱིན། མཆོད་མཇལ་ཞུས། མ་ཎི་ར་འདོན། དེ་དང་མཉམ་དུ་ལ་ཡ་ཨ་ནི་སྡིག་པ་མི་དགེ་བ་བཅུ་མཚམས་མེད་ལྔ་གང་ག་བྱེད་བསྡད་ནས་དེ་འདྲ་ཡོད་དང་ཡོད་བཞིན་པ་རེད་པ། ང་རང་ཚོ་བོད་དེ་ནང་པའི་རྒྱལ་ཁབ་ཅིག་ཡིན་པ་ལ་སྔས་མ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་། སྟོང་གྲངས་ཉི་མའི་དྲོད་བསིལ་ཆུ་བོའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་གསུངས་ནང་བཞིན་རེད། རྒྱ་མིས་དངོས་སུ་ང་ཚོ་ཐོག་ལ་བཙན་འཛུལ་བྱས་ཡོད་པའི་སྐབས་ལ་ཡ་ང་ཚོས་ཆོས་དང་མཐུན་པའི་ཡ་ལན་སྤྲད་ཐུབ་མི་འདུག་བ། ལམ་སང་ཁོ་རང་ཚོ་ནང་བཞིན་བྱས་ནས། མཚོན་ཆ་འཁྱེར་བྱས། ཕར་བསད་ཚུར་བསད་བྱས་ད་ག་རང་ཁོ་ཚོའི་གནས་བབ་ལ་མར་བབས་ཕྱིན་པ་མ་གཏོགས། བདག་ཉིད་ཆེན་པོ་གྷན་དྷི་ལྟ་བུ་བྱས་ནས་འཚེ་བ་མེད་པའི་ལམ་གྱིས་ང་ཚོས་ཁ་གཏད་བཅག་མ་ཐུབ་རེད་པ། དེ་ཡིན་ཙང་ནང་པའི་ཆོས་ཀྱིས་སྤྱི་ཚོགས་ཀྱི་ནང་ལ་ད་ལྟའི་གནས་སྐབས་ལ་ནུས་པ་ཞེ་དྲག་ཐོན་གྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་ད་ལྟ་ལ་དྭགས་བསྡད་ཡོད་རེད། ལ་དྭགས་དེ་ནང་པའི་ལུང་པ་ཅིག་རེད། ང་རང་ཚོ་ཚང་མ་ལ་ནང་པ་རེད། བྱས་ཙང་ང་ཚོ་ཉིན་རེ་ཉིན་རེ་གི་མིའི་འཚོ་བའི་ནང་བལྟས་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡང་དག་པར་སྲུང་མཁན་ཅིག་ག་ཚོད་འདུག་ཞུ་དག་བཏང་ན་དཀོན་པོ་རང་ཅིག་ཡོད་རེད། བྱས་ཙང་ཕྱོགས་གཅིག་ནས་ཆོས་དེ་བྱས་ཏེ་ཉམས་ཆག་ཕྱིན་པའི་རྒྱུ་མཚན་གྱིས་ད་ལྟའི་གནས་སྐབས་ལ་མིའི་བསམ་བློ་ནང་ལ་ཆོས་ཀྱི་ནུས་པ་དེ་སླེབས་ཐུབ་ཡ་ཁག་པོ་ཆགས་བསྡད་རེད། ནང་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། བསྟན་པའི་གནས་ཚད་དེ་ལྔ་བརྒྱ་ཕྲག་བཅུ་ལོ་5000་རེད། ལོ་5000་ནང་ལ་2550་ང་གྲངས་ཅིག་ཕྱིན་ཟིན་པ་རེད། ད་ཕྱེད་ཀ་ཙམ་མ་གཏོགས་བསྡད་ཡོད་མ་རེད། བྱས་ཙང་ཁོ་བསྟན་པ་མ་འགྲིག་པའི་སྐབས་ཡིན་ཙང་། ག་ལེ་ག་ལེ་ག་ལེ་མར་ཉམས་ཆག་ཕྱིན་པ་མ་གཏོགས་ཡར་འགྲོ་ཡག་གི་རེ་བ་དེ་ཆུང་ཆུང་རབ་ཡིན་ཙང་ཕྱོགས་གཅིག་ནས་ཆོས་ལུགས་སོ་སོ་ཉམས་ཆག་ཕྱིན་པའི་དབང་གིས། ཕྱོགས་གཞན་པ་གཅིག་ནས་ད་ལྟའི་གནས་སྐབས་ལ་ཆོས་ལུགས་སོ་སོའི་ནང་ལོགས་ལས་ཆོས་དང་མི་མཐུན་པའི་བསམ་བློ་ཡོད་མཁན། ཆོས་ལུགས་ཀྱི་འགོ་ཁྲིད་ཡིན་མཁན་དེ་འདྲའི་མང་པོ་ཡོད་དུས་སྐབས་ལ་ཡ། ཆོས་ལུགས་རང་རང་སོ་སོའི་བཟང་སྤྱོད་ནང་ལ་ད་མི་མཐུན་པ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན། Parliament of World Religions ཟེར་དེ་ཡིས་འགྲོ་བ་མིའི་ལས་འགན་གྱི་གསལ་བསྒྲགས་ཅིག་བཟོ་ཡག་གི་ཐབས་ཤེས་བྱས་ནས། ཆོས་ལུགས་ཆོས་བརྒྱུད་ཚང་མའི་སྐུ་ཚབ་ཚོགས་ཆུང་ཅིག་བཙུགས་བྱས་ཟིན་བྲིས་བརྒྱབ་པ་རེད། ཟིན་བྲིས་བརྒྱབ་དུས་སྐབས་ལ་རྩ་བ་ཉིད་ནས་དགོངས་པ་མཐུན་པ་བྱུང་ཡོད་མ་རེད། གཞན་པ་ཕར་བཞག་ནས་འཚེ་བ་མེད་པ་དེ། འཚེ་བ་མི་བྱེད་ཡ་དེ་འགྲོ་བ་མིའི་ལས་འགན་གྱི་ནང་ལ་བཞག་དགོས་དང་མ་དགོས་དེའི་ཐོག་ལ་དགོངས་པ་མ་མཐུན་པ་ཡོང་བསྡད་ཡོད་རེད། དེ་ཡིན་ཙང་ཆོས་ལུགས་ཆོས་བརྒྱུད་ཡོངས་སུ་རྫོགས་པའི་བཟང་སྤྱོད་ཀྱི་གནས་བབ་ཀྱི་ཐོག་ལ་ཕྱོགས་གཅིག་ཏུ་དགོངས་པ་མཐུན་པ་ཅིག་ཡོང་ཡ་ཁག་པོ་ཡིན་ཙང་། ད་ཆོས་ལུགས་དང་ཆོས་ལུགས་ལ་མ་བརྟེན་པ་ཅིག་དགོས་ཡ་གི་གལ་གནད་ཅིག་རེད་པ། དེ་འདྲ་ཞིག་ཆགས་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱུ་མཚན་གསུམ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། གདོད་མའི་གནས་སྐབས་ལ་བཟང་སྤྱོད་དེ་གཙོ་བོ་ཁྱིམ་ཚང་ནས་ཕ་མ་དང་རྒན་རབས་བརྒྱུད་ནས་ཡོང་བསྡད་ཡོད་རེད། ཨ་ནི་བར་ལམ་ཅིག་ནས་བཟང་སྤྱོད་དེ་ཆོས་ལུགས་ཀྱིས་བསླབ་ཡོད་རེད། ད་ད་ལྟའི་གནས་སྐབས་ལ་འགྲོ་བ་མིའི་མི་ཚེ་འཚར་ལོངས་དེ་ཕྲུ་གུ་ལོ་བཞི་ལྔ་ནས་ཉི་ཤུ་རྩ་གྲངས་མ་སླེབས་ཀྱི་བར་དུ་ཚང་མ་ལོ་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་ཁག་གི་ནང་ལ་འགྲོ་མཁན་ཤ་སྟག་རེད། ད་ཡར་རྒྱས་མ་ཕྱིན་པའི་རྒྱལ་ཁབ་སྐྱོ་པོ་ཞེ་པོ་དེ་འདྲའི་ནང་ལ་མི་ཚང་མ་ལོ་སློབ་གྲྭ་མ་འགྲོ་མཁན་དེ་འདྲའི། ཕྲུ་གུ་ཚང་མ་སློབ་གྲྭ་མ་འགྲོ་མཁན་དེ་འདྲའི་ཡོད་སྲིད་པ་རེད། དཔེར་ན་རྒྱ་གར་ནང་ལ་ཡིན་པ་ཡིན་ནའི། ཕྲུ་གུ་ཤེས་ཡོན་སློབ་སྦྱོང་གོ་མ་ཐུབ་དེ་འདྲ་རེ་གཉིས་ཙམ་རེ་གཉིས་ཙམ་རབ་རེད། ཕྲན་བུ་ཡོད་རེད། ད་བརྒྱ་ཆ་བརྒྱ་ཆ་མ། གང་ལྟར་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན། ཚང་མ་ལོག་གི་མི་ཚེའི་མདུན་ལམ་འགོ་བཙུགས་ས་དེ་སྔོན་འགྲོའི་འཛིན་གྲྭ་ནས་བཟུང་བ་ཅིག་གིས་གཙུག་ལག་སློབ་ཁང་གི་འཛིན་གྲྭའི་བར་དུ་ད་མི་ཚེའི་བཞི་ཆ་འདྲ་བོ་ཅིག་རྒྱ་གར་ནང་ལ་ཡིན་ན་སྔས་མ་ཡང་ད་ག་རེད། ལོ་25་བར་དུ་སློབ་སྦྱོང་བྱེད་ཡག་གོ་སྐབས་རེད། འོ་ད་མི་ཚེ་བཞི་ཆ་འདྲ་བོ་ཅིག་སློབ་སྦྱོང་བྱེད་ཡག་གི་ནང་སྤྱད་ཀྱི་ཡོད་པ་ཡིན་ཙང་། ད་ད་ལྟ་བཟང་སྤྱོད་དང་ངན་སྤྱོད་ག་རེ་ཡོང་དང་མ་ཡོང་དེ། ཤེས་ཡོན་སློབ་སྦྱོང་གི་ལྟེ་གནས་ཚོ་དང་ཤེས་ཡོན་སློབ་སྦྱོང་གི་ཁོར་ཡུག་ཤེས་ཡོན་སློབ་སྦྱོང་གི་སློབ་ཚན་སྤྲད་སྟངས་དེ་ནས་ཡོང་གི་ཡོད་པ་ཡིན་དུས་སྐབས་ལ་ཡ། དེའི་ཆ་ནས་ཡང་ཆོས་ལུགས་ལ་མ་བརྟེན་པ་ཅིག་དགོས་ཡ་གལ་ཆེན་པོ་རེད། ཤེས་ཡོན་སློབ་སྦྱོང་གི་ལྟེ་གནས་འདི་ཚོར་ཆ་མཚོན་པ་ཡིན་ན། ཆོས་ལུགས་རིས་མེད་ཡིན་ཟེར་མཁན། སེ་ཀུ་ལར་ཡིན་ཟེར་མཁན་རྒྱལ་ཁབ་དེ་ཚོ་ནང་ལ། རྒྱལ་ཁབ་དེ་ཚོས་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་གི་ནང་ལ་ཆོས་ཀྱི་སློབ་ཁྲིད་བྱེད་ཆོག་གི་ཡོད་མ་རེད། སེ་ཀུ་ལ་རི་ཛམ་གྱི་ག་རེ་ཟེར་དགོས་རེད། རབ་དེའི་དབང་གིས་ཆོས་ཀྱི་ལྟ་གྲུབ་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་ནང་ལ་སྤྲད་མི་ཆོག་པ་ཞིག་རེད། དེ་མ་ཡིན་པའི་ཆོས་བརྒྱུད་ཁག་དང་སྒེར་གྱིས་འཛིན་སྐྱོང་བྱས་པའི་སློབ་གྲྭ་རབ་ཅིག་ཡིན་པའི་དབང་དུ་བཏང་ན་ཡང་། དེ་ནང་ལ་དགེ་རྒན་ནང་ལ་ཆོས་ལུགས་འདྲ་མིན་སྣ་ཚོགས་ཡོང་སྲིད་པ་ཞིག་རེད། དགེ་ཕྲུག་ནང་ལ་ཆོས་ལུགས་འདྲ་མིན་སྣ་ཚོགས་ཡོང་སྲིད་པ་ཞིག་རེད། ད་ལྟ་འཇིག་རྟེན་འདིའི་ནང་ལ་ཆོས་ལུགས་ཁག་གིས་འཛིན་སྐྱོང་བྱས་པའི། དཔེར་ན། ཡེ་ཤུའི་ཆོས་ལུགས་ཀྱིས་འཛིན་སྐྱོང་བྱས་པའི་སློབ་གྲྭ་མང་པོ་ཡོད་རེད་དེ། དེ་ནང་ལ་སློབ་ཕྲུག་བཅུག་པའི་སྐབས་ལ་ཡ། ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་མ་གཏོགས་བཅུག་གི་མེད་ཟེར་ནས་ལབ་པ་ཡིན་ན། རྒྱ་གར་ལྟ་བུ་ཡིན་ན་ཡུལ་ཁྲིམས་དང་འགལ་འགྲོ་གི་རེད། དེ་ཚོ་ལབ་ས་ཡོད་མ་རེད། དེ་འདྲ་གི་དབང་གིས་ཡང་། ཤེས་ཡོན་སློབ་སྦྱོང་དང་མཉམ་དུ་བཟང་སྤྱོད་ཀྱི་སློབ་སྦྱོང་ཅིག་སྤྲད་དགོས་བྱུང་ན། ཆོས་ལུགས་ལ་མ་བརྟེན་པ་ཅིག་མེད་པ་ཡིན་ན། སློབ་ཚན་ནང་ལ་ཚུད་ཡ་དང་སློབ་གྲྭའི་ནང་འཁྱེར་ཡོང་ཡ། དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་དེ་རྗེས་དེ་དངོས་ཡོད་ཀྱི་ལག་ལེན་ལ་བསྟར་བའི་སྐབས་ལ་དཀའ་ངལ་ཡོང་ཡག་གི་གནས་སྟངས་བྱས། སྐྱབས་མགོན་རིན་པོ་ཆེས་ཆོས་ལུགས་ལ་མ་བརྟེན་པ་གསུང་དགོས་ཡག་གི་རྒྱུ་མཚན་གཙོ་ཆེ་བ་གཅིག་ག་རེ་རེད་ཟེར་ན། ད་ལྟ་སའི་གོ་ལ་འདིའི་ཐོག་ལ་འགྲོ་བ་མིའི་སྤྱི་ཚོགས་ཀྱི་མི་འབོར་ལྟ་བུར་ཆ་མཚོན་པ་ཡིན་ན། དུང་ཕྱུར་70་ཡས་མས་ཅིག་ཡོད་ཟེར་གྱི་ཡོད་རེད། དུང་ཕྱུར་70་ཡས་མས་ཅིག་ཡོད་པ་དེ་ནང་ལ་ཧ་ལམ་དུང་ཕྱུར་གཉིས་གསུམ་ཅིག་བརྒྱ་ཆ་ར་བ་བརྩིས་པ་ཡིན་ན། བརྒྱ་ཆ་8 9 ཅིག 10་ཡས་མས་ཅིག་ཆོས་ལུགས་མེད་མཁན་རེད། ཆོས་ལ་དད་པ་མེད་མཁན། ཨེ་ཐི་ཨིསྟ་ཡིན་ཟེར་ནས་ཁོ་རང་བཞིན་གྱིས་ང་ཆོས་ལུགས་གང་ལ་དད་པ་མེད་ཟེར་མཁན་ཅིག་རེད། བཟང་སྤྱོད་ཁོ་ཚོ་ལ་དགོས་པ་རེད། ད་ཆོས་ལ་བརྟེན་པའི་བཟང་སྤྱོད་ཅིག་བསླབ་པ་ཡིན་ན། ཆོས་ལ་དད་པ་མེད་མཁན་གྱི་འགྲོ་བ་མིའི་མི་འབོར་མང་པོ་ཅིག་ཡོད་པ་དེ་ཟུར་དུ་ཐོན་འགྲོ་ཡ་རེད། འགྲོ་བ་མི་རིགས་ཡོངས་སུ་རྫོགས་པ་ལ་ཡ། ཨིན་ཇི་སྐད་ལ་Ethics for Whole World གསུང་ཡག་གི་རྒྱུ་མཚན་དེ། འགྲོ་བ་མིའི་རིགས་ཀྱི་ཡིན་ཕྱིན་ཆད་ཚང་མས་གཅིག་གྱུར་ལ་ཉམས་ལེན་བྱེད་ཐུབ་ཡ། བསླབ་ཐུབ་ཡ། ལག་ལེན་ལ་བསྟར་ཐུབ་ཡ་དེ་འདྲས་ཀྱི་གནས་བབ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། འདི་ཆོས་དང་ཆོས་ལུགས་ལ་མ་བརྟེན་པ་དགོས་ཡ་གི་གནས་ཚུལ་གལ་ཆེན་པོ་ཆགས་སྟངས་དེ་དེ་འདྲས་རེད། བྱས་ཙང་རྒྱུ་མཚན་དེ་ཚོ་ལ་བརྟེན་ནས། ཕྱོགས་གཅིག་ནས་ཆོས་ལུགས་ཀྱི་ནུས་པས་མ་འདང་པ། ཕྱོགས་གཞན་པ་གཅིག་ནས་འགྲོ་བ་མིའི་སྤྱི་ཚོགས་ཚང་མ་ལོ་ཆོས་ལ་ཡིད་ཆེས་ཡོད་མཁན་མིན་པ། ད་དུང་ཆོས་ལ་ཡིད་ཆེས་ཡོད་ཟེར་མཁན་གྱི་སྤྱི་ཚོགས་དེ་ཚོ་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་བཙལ་བ་ཡིན་ན། ཆོས་ལ་རྒྱུ་མཚན་ཤེས་ནས་ཡིད་ཆེས་བྱེད་མཁན་དེ་དཔེ་ཉུང་ཉུང་། ད་ལྟ་ང་ཚོས་འདུག་ཧབ་ཏ་ཁ་ལབ་པའི་སྐབས་ལ་ཡ། མི་དུང་ཕྱུར་70ནང་ནས་ཆོས་མེད་ཟེར་མཁན་དེ་བརྒྱ་ཆ་89ཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་གཞན་པ་ཆོས་ཡོད་ཟེར་མཁན་དེ་དེ་དངོས་གནས་དྲང་གནས་ཆོས་པ་ག་ཚོད་རེད་དོ། ནང་པ་ཡིན་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་རང་གི་རྒྱུད་ལ་སྐྱབས་འགྲོ་ཡོད་མཁན་ག་ཚོད་འདུག་བལྟས་པ་ཡིན་ན། བརྒྱ་ཆ་1-2ཡང་རག་ཡ་ཁག་པོ་ཡིན་གྱི་རེད། འདི་ཚོའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་གནས་སྐབས་ལ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡོངས་སུ་ཁྱབ་པའི་སློབ་གསོ་ཅིག་སྤྲད་དགོས་ཡོད་ན། དེ་ཆོས་ལུགས་ལ་མ་བརྟེན་པ་ཅིག་དགོས་ཡ་དེ་ཐུགས་གལ་ཆེན་པོ་གཟིགས་བྱས་འདུག་སེ་རེད། ད་དེ་ཆོས་ལུགས་ལ་མ་བརྟེན་པ་དགོས་ཡ་དང་དེ་བྱུང་རིམ་རབ་ད་མདོར་བསྡུས་བྱས་པ་ནི་དེ་འདྲ་རེད་ཟེར། ད་ད་ལྟ་སློབ་གསོ་འདི་ཡིས་ག་འདྲས་བྱས་ནས་དགོངས་པ་ལ་འཁོར་རེད། འདིའི་རྒྱབ་ལྗོངས་ཀྱི་དངོས་ཡོད་ཀྱི་གནས་ཚུལ་ག་རེ་རེད། ད་ང་ཚོས་མཚན་ཉིད་པའི་སྐད་ཆ་བཤད་སྟངས་རབ་བྱས་པ་ཡིན་ན། གཞི་རིམ་གྱི་ལྟ་གྲུབ་ག་རེ་རེད། སྐྱབས་མགོན་རིན་པོ་ཆེས་ནམ་རྒྱུན་བཀའ་གནང་ཡ་དེ། དངོས་ཡོད་ཀྱི་གནས་ཚུལ་ག་རེ་རེད། The reality, the present reality. ལོ་བརྒྱ་ཕྲག་ཁ་ཤས་ཀྱི་སྔོན་གྱི་སྤྱི་ཚོགས་ནང་གི་དངོས་ཡོད་ཀྱི་གནས་སྟངས་དང་། ད་ལྟའི་སྤྱི་ཚོགས་ནང་གི་དངོས་ཡོད་ཀྱི་གནས་སྟངས་གཉིས་པོ་དེ་ཕྲན་བུ་མི་འདྲ་བ་ཆགས་ཡོད་རེད། དེ་ཡིན་ནའི་གཞི་རིམ་གྱི་ཆ་ནས་དངོས་ཡོད་གནས་སྟངས་ཁ་ཤས་གཏན་དུ་བསྡད་ཡ་མ་གཏོགས་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་གི་གནས་སྟངས་ཅིག་ཡོད་བསྡད་པ་ཅིག་རེད། བྱས་ཙང་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། ཤེས་ཡོན་སློབ་གསོ་བྱས་པ་ཡིན་ནའི་འདྲ་འདུག་ལྟ་གྲུབ་གང་ཡང་རུང་བ་ཅིག་ལག་ལེན་བསྟར་བ་ཡིན་ནའི་འདྲ་འདུག་དེ་ཡིས་དངོས་ཡོད་ཀྱི་གནས་ཚུལ་དང་མ་མཐུན་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་ལམ་འགྲོ་རྒྱུག་ཡ་ཡོད་མ་རེད། ལག་ལེན་འཁེལ་ཡ་ཡོད་མ་རེད། བྱས་ཙང་རྒྱ་མི་གུང་ཁྲན་གྱིས་དངོས་ཐོག་བདེན་འཚོལ་ཟེར་ནས་ཚིག་ཅིག་བཟོས་འདུག་ད་ཁོ་རང་ཚོ་ལག་ལེན་བསྟར་གྱི་ཡོད་མ་རེད་མ་གཏོགས། དངོས་ཐོག་བདེན་འཚོལ་ཟེར་དེ་དངོས་ཡོད་ཀྱི་གནས་ཚུལ་ལ་ལྟོས་ནས་བྱ་བ་ཞིག་བྱས་པ་ཡིན་ན། དེ་ལག་ལེན་ལ་འཁེལ་ཡ་ཡོད་པ་ཞིག་དང་། དངོས་ཡོད་ཀྱི་གནས་ཚུལ་དང་མི་མཐུན་པ་ཅིག་ལས་ཀ་བྱས་པ་ཡིན་ན་དེ་འགྲུབ་ཡ་མེད་པ་ཅིག་དཔེར་ན་ཆ་བཞག་ན། ང་ཚོ་འགྲོ་བ་མིའི་སྤྱི་ཚོགས་དེ་རང་བཞིན་གྱིས་བཅོས་སུ་མེད་པ་ཅིག་ཁོ་རང་གི་རང་བཞིན་གྱི་ཆ་ནས་ངན་སྤྱོད་དང་འབྲེལ་བ་ཅིག་འཚེ་བ་ཅན་ཅིག་ཡིན་པ་ཡིན་ན་བཟོ་ཡ་གལ་ཡོད་མ་རེད། དཔེར་ན་གཅན་གཟན་ཁ་ཤས་ཁོ་སྤྱི་ཙམ་ཉིད་ནས་ཁོ་རང་ཚོའི་འཚོ་ཐབས་དེ་སྲོག་ཆགས་གཞན་པ་བསད་ནས་ཟ་ཡ་མ་གཏོགས་རྩྭ་དང་ལོ་མ་ལ་སོགས་པའི་འཚོ་མི་ཐུབ་པ་དེ་འདྲ་དེ། ད་དེ་བཅོས་ནས་འཚེ་བ་མེད་པའི་བཟོ་ཐུབ་ཀྱི་རེད་པས་ཟེར་ན། བརྒྱ་ཆ་100ཐམ་པ་བཟོ་ཐུབ་ཀྱི་མ་རེད་དེ་ལབ་ཐུབ་ཀྱི་མ་རེད། དེ་རིང་སང་ཉིན་ད་སྦྱོང་བརྡར་སྤྲད་སྟངས་ཀྱི་ཐབས་ལམ་མང་པོ་ཡོད་བསྡད་པ་ཅིག་རེད་དེ། མང་ཆེ་བ་ཅིག་རང་བཞིན་གྱི་འདུག་སེ་ཡིན་པ་ཡིན་ན་བཅོས་ཡ་ཁག་པོ་རེད། འགྲོ་བ་མིའི་རང་བཞིན་གྱི་གནས་སྟངས་དེ། ང་ཚོ་མཚན་ཉིད་པའི་བཤད་སྟངས་བྱས་པ་ཡིན་ན། སེམས་ཀྱི་རང་བཞིན་ལ་དྲི་མས་མ་ཞུགས་ཟེར་ཡ་དེ་རེད། སེམས་ཀྱི་རང་བཞིན་ལ་དྲི་མས་མ་ཞུགས་པའི་རྒྱུ་མཚན་གྱིས་ཐར་པ་ཐོབ་ཡ་ཡོད་རེད་ཞེས་བཤད་དགོས་རེད། སེམས་ཀྱི་རང་བཞིན་ལ་དྲི་མས་ཞུགས་པ་ཡིན་ན་ཐར་པ་ཐོབ་ཡ་ཟེར་དེ་མེད་པ་ཆགས་འགྲོ་གི་རེད་བ། དེ་ཚེ་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཆགས་འགྲོ་གི་རེད་བ། བྱས་ཙང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གཞི་རྩ་བཞག་ས་ཀྱི་དངོས་ཡོད་གནས་ཚུལ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་དངོས་ཡོད་གནས་ཚུལ་དང་པོ་དེ། འགྲོ་བ་མི་ཡོངས་སུ་རྫོགས་པ་དེ་རྒྱུ་མཚན་གསུམ་གྱི་ཐོག་ནས་འདྲ་མཉམ་ཆགས་ཀྱི་ཡོད་རེད། འདྲ་མཉམ་ཆགས་ཡག་གི་རྒྱུ་མཚན་གསུམ་པོ་དེ་ག་རེ་རེད་ཟེར་ན། འགྲོ་བ་མི་གཅིག་ཡིན་ཕྱིན་ཆད་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཅིག་ད་ང་སྡུག་བསྔལ་དགོས་ཀྱི་འདུག་ཟེར་ལབ་མཁན་གཅིག་ཡོད་མ་རེད། ང་ལ་བདེ་བ་དགོས་ཀྱི་མི་འདུག་ཟེར་ལབ་མཁན་གཅིག་ཡོད་མ་རེད། འགྲོ་བ་མི་ཕར་བཞག་ནས་སྲོག་ཆགས་གྲོག་མ་ཡན་ཆད་ཅིག་རྒྱུག་བསྡད་དེ་བདེ་བ་ཅིག་བཙལ་གྱི་ཡོད་རེད། སྡུག་བསྔལ་ཅིག་ལ་གཡོལ་གྱི་ཡོད་རེད། ཁོ་དངོས་ཡོད་ཀྱི་རང་གཤིས་སུ་གྲུབ་པའི་གནས་སྟངས་ཅིག་རེད། མི་སུ་འདྲ་ཅིག་ལ་རིགས་ཀྱི་དབྱེ་བ་ཕྱེ་ཡ་མི་འདུག་རྒྱལ་ཁབ་ཀྱི་དབྱེ་བ་ཕྱེ་ཡ་མི་འདུག་སློབ་སྦྱོང་ཡོད་མེད་ཀྱི་དབྱེ་བ་ཕྱེ་ཡ་མི་འདུག་མི་གཅིག་ཡིན་ཕྱིན་ཆད་ལ་སྲོག་ཆགས་གཅིག་ཡིན་ཕྱིན་ཆད་ལ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་དེ་ རང་བཞིན་གྱི་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་སུ་གང་གིས་དེ་ལ་ཡ་འགལ་ཟླ་བྱེད་ཐུབ་ཡ་ཡོད་པ་དེ་དངོས་ཡོད་གནས་སྟངས་ད་ག་རང་རེད། སུ་ལ་བལྟས་པ་ཡིན་ནའི་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཅིག་མ་གཏོགས་མེད་པ་རེད། དེ་དང་ཆབས་ཅིག་ཏུ་ཐོབ་ཐང་གི་ཆ་ནས་བཤད་པ་ཡིན་ན་རྒྱུ་མཚན་གཉིས་པ་དེ། སྲོག་ཆགས་ཅིག་ཡིན་ཕྱིན་ཆད། ལྷག་པར་དུ་འགྲོ་བ་མི་ཅིག་ཡིན་ཕྱིན་ཆད། རང་བཞིན་གྱིས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སྤོང་ཡག་གི་ཐོབ་ཐང་དེ་གཅིག་པ་རེད། མིའི་སྐྱེ་བོ་སུ་ར་གཅིག་ལས་ཁོ་ལ་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་མ་རེད། ཁོ་ལ་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ལབ་ཡག་ཡོད་མ་རེད། སུ་དང་སུ་ར་བྱས་ནས། ད་ཐོབ་ཐང་དེ་བརྡལ་བཤིག་ལ་གཏོང་མཁན་དང་ཐོབ་ཐང་དེ་འཕྲོག་པ་དེ་འདྲ་ཡོད་རེད་མ་གཏོགས། བརྡལ་བཤིག་ལ་བཏང་བ་དང་འཕྲོག་པའི་དབང་གིས་ཐོབ་ཐང་མེད་པ་ཟེར་ཆགས་ཀྱི་ཡོད་མ་རེད་པ། ཡོད་པ་ཅིག་བརྡལ་བཤིག་དང་འཕྲོག་དེ་མ་གཏོགས་པའི་ཐོབ་ཐང་གི་ཆ་ནས་བྱས་པ་ཡིན་ན། ཚང་མ་ལོག་ལ་ཡ། བདེ་བ་སྒྲུབ་པའི་ཐོབ་ཐང་ཡོད་རེད། སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་རེད། དེའི་ཆ་ནས་འདྲ་མཉམ་དེ་རེད། འདྲ་མཉམ་གྱི་གནས་ཚུལ་གསུམ་པ་དེ། སྲོག་ཆགས་ཅིག་ཡིན་ཕྱིན་ཆད། སེམས་ཅན་ཅིག་ཡིན་ཕྱིན་ཆད། མཐར་ཐུག་པའི་བདེ་བ་སྒྲུབ་ཡག་དང་། སྡུག་བསྔལ་ཐམས་ཅད་སྤང་ཡག་གི་ནུས་པ་ཡོད་པ་དེ་གཅིག་པ་རེད། ད་ཆོས་སྐད་ཆ་མ་བཤད་པ་བྱས་འདུག་སེ་བྱས་པ་ཡིན་ན། སོ་སོའི་མི་ཚེ་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། རང་གི་འདོད་པ་ཡོད་པའི་བདེ་བ་སྒྲུབ་ཡག་གི་ནུས་པ་དེ་ཚང་མ་ལོག་ལ་ཡོད་རེད། ཡོད་དུས་གནས་སྐབས་ཀྱི་དབང་གིས་ནུས་པ་དེ་མངོན་གསལ་དོད་མ་ཐུབ་པ་དེ་འདྲའི་བར་ཆད་ཡོང་སྲིད་ཀྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ནས་བྱས་པ་ཡིན་ན་སུ་དང་སུ་ར་ཅིག་ཡིན་པ་ཡིན་ནའི། བདེ་བ་སྒྲུབ་པའི་ནུས་པ་ཡོད་རེད། སྡུག་བསྔལ་སེལ་བའི་ནུས་པ་ཡོད་རེད། ནང་པའི་ཆོས་ལུགས་ཀྱི་ཐོག་ལ་བཤད་དུས་སྐབས་ལ། སེམས་ཅན་ཅིག་ཡིན་ཕྱིན་ཆད། སངས་རྒྱས་ཡག་གི་ནུས་པ་ཡོད་པ་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ནུས་པ་ཡོད་པ་གཅིག་པ་རེད། ཅེས་ནས་ལབ་དགོས་རེད་པ། རིགས་ཀྱི་ཆ་ནས་བཤད་དུས་སྐབས་ལ། དེ་ཡིས་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་བཤད་ཀྱི་ཡོད་མ་རེད། ད་དེ་ཕར་ཟུར་དུ་བཞག་པ་ཡིན་ན། ང་རང་ཚོ་དངོས་ཡོད་གནས་ཚུལ་དེ་ཐོག་ནས་བཞག་པ་ཡིན་ན། དཔེར་ན་སློབ་གྲྭ་གཅིག་གི་ནང་ལ་སློབ་ཕྲུག་1000་ཡོད་པ་ཡིན་ན། སློབ་ཕྲུག་1000་པོ་དེ། རིག་པ་ཡག་ཉེས། སློབ་སྦྱོང་ཡག་ཉེས། གཟུགས་པོ་ཆེ་ཆུང་། གཟུགས་པོ་རྩལ་དོད་ལོས་དེ་འདྲ་ཁྱད་པར་ཞེ་དྲག་ཡོད་རེད་དེ། དངོས་སུ་དེའི་སེམས་ཀྱི་ནང་ལ་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ནུས་པ་དེ་ཚང་མ་དང་གཅིག་གྱུར་བྱས་ནས་ཡོད་རེད་པས་ཟེར་ན། གང་ག་ལ་ཡོད་རེད་མ་གཏོགས་ནུས་པ་མེད་མཁན་ཅིག་ཡོད་མ་རེད། ད་ནུས་པ་དེ་སྟོན་ཐུབ་དང་མ་ཐུབ་དང་གསལ་པོ་བཟོ་ཐུབ་དང་མ་ཐུབ་ཀྱི་གནས་ཚུལ་ལོགས་ཀ་རེད། དེ་ཕྱིའི་རྐྱེན་ལ་ལྟོས་པ་ཅིག་རེད། བྱས་ཙང་རྒྱུ་མཚན་དེ་གསུམ་པོ་དེ་འགྲོ་བ་མིའི་སྤྱི་ཚོགས་ཚང་མ་ལ་འདྲ་མཉམ་ཡིན་པས། རྒྱུ་མཚན་དེ་གསུམ་པོ་དེ་ད་ལྟ་ང་ཚོས་༸སྐྱབས་མགོན་ཆེན་པོས་གསུང་ཡག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྦྱོང་བྱེད་ཡག་གི་ག་རེ་ཞུ་དགོས་རེད། དངོས་ཡོད་ཀྱི་གཞི་རིམ་གྱི་དངོས་ཡོད་ཀྱི་གནས་སྟངས་དེའི་ཐོག་ལ། དེའི་ཐོག་ལ་ད་དགོངས་པ་བཞེས་ནས་བསྐྲུན་པ་ཅིག་རེད། ད་དེ་འདྲ་མཉམ་གྱི་གནས་སྟངས་གསུངས་རྗེས། ད་དེའི་རྗེས་ལ་ཡང་ད་དུང་དེ་ལས་གལ་ཆེ་བ་ཅིག་གི་དངོས་ཡོད་གནས་ཚུལ་བཞི་པ་དེ་ག་རེ་ཡོད་རེད་ཟེར་ན། འགྲོ་བ་མིའི་དངོས་ཡོད་ཀྱི་རང་གཤིས་དེ་བྱམས་བརྩེའི་རང་བཞིན་ཅན་ཡིན་པ། འཚེ་བ་མེད་པ་ཡིན་པ། མི་ལ་ཕན་ཐོགས་མཁན་ཡིན། གཞན་དག་ལ་ཕན་ཐོགས་བྱེད་མཁན་ཡིན་པ། དེ་འདྲས་དེ་རང་གཤིས་ལ་ཡོད་པ་ཅིག་རེད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། འགྲོ་བ་མིའི་རང་གཤིས་དེ། དཔེར་ན་མི་ཡི་རང་གཤིས་དེ་ཚ་ཞིང་བསྲེགས་པ་རེད། མི་ཡི་རང་གཤིས་ཚ་ཞིང་བསྲེགས་པ་ཡིན་ཙང་མི་དེ་དྲང་མོ་བཟོ་ཡ་ཡོད་མ་རེད། ཆུ་ཡི་རང་བཞིན་དེ་བརླན་ཞིང་གཤེར་བ་རེད། ཆུ་ཡི་རང་བཞིན་བརླན་ཞིང་གཤེར་བ་ཡིན་ཙང་ཆུ་ཡི་རང་བཞིན་མེད་པ་བཟོས་པ་གནས་ཚུལ་ལོགས་ཀ་རེད་མ་གཏོགས། ཆུ་ཡིན་བཞིན་དུ་ཨ་ནི་དེ་བརླན་གཤེར་བ་མ་ཡིན་པ་བཟོ་ཡ་ཡོད་མ་རེད། བྱས་ཙང་མིའི་རང་བཞིན་དེ་སྤྱོད་ངན་ཅན་ཅིག་ཡིན་པ་ཡིན་ན་ཨ་ནི་བཟང་སྤྱོད་ཅན་བཟོ་ཐུབ་ཡ་ཡོད་མ་རེད། མིའི་རང་གཤིས་དེ་སྤྱོད་ངན་ཅན་མ་ཡིན་པ་བཟང་སྤྱོད་ཅན་ཡིན་པ་དེ་དངོས་མཐོང་ངག་སྒྲོག་རབ་ཅིག་རེད། འགྲོ་བ་མིའི་སྤྱི་ཚོགས་བྱུང་བ་ནས་བཟུང་སྟེ་ད་ལྟ་བར་དུ་འགྲོ་བ་མིའི་རིགས་རྒྱུན་མ་ཆད་པ་བྱས་ནས་མིའི་རིགས་རྒྱུད་གནས་ཐུབ་པ་དེ་ག་རེ་ཐོག་ནས་བྱུང་ཡོད་རེད་ཟེར་ན། བྱམས་བརྩེ་གི་ཐོག་ནས་བྱུང་ཡོད་རེད། བྱམས་བརྩེ་མེད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། མིའི་སྤུ་གུ་སྐྱེས་མ་ཐག་པ་ཅིག་ཨ་མས་བྱམས་བརྩེ་མ་བྱས་པ་བྱས་ནས། ཕྱི་ལོགས་ལ་གཡུག་བཞག་པ་ཡིན་ན། ལམ་སང་ཤི་འགྲོ་གི་རེད་མ་གཏོགས་ཁོས་འཚོ་ཐུབ་ཡག་གི་ ནུས་པ་མེད་པ་གསལ་པོ་ཞིག་རེད། སྲོག་ཆགས་དུད་འགྲོ་ཁ་ཤས་ཨ་མའི་སྒོ་ང་བཏང་ཨ་ནི་རྦད་དེ་གཡུག་བཞག་ན་ཁོ་རང་ཁོ་རང་རང་མགོ་ཐོན་པ་དེ་ཆགས་མཁན་ཡོད་རེད་བ། འགྲོ་བ་མིའི་སྤྱི་ཚོགས་དེ་འདྲ་ཅིག་ཡོད་མ་རེད། མངལ་ལས་སྐྱེས་པ་ཡིན་ཙང་ཕ་མའི་བྱམས་བརྩེ་ལ་མ་བརྟེན་པ་ལ་ཡ་འགྲོ་ཐབས་མེད་པ་ཞིག་རེད། ཕ་མའི་བྱམས་བརྩེ་གིས་སྤུ་གུ་གསོས། དེ་ནས་ནང་ལ་ཡ་བྱམས་བརྩེ་གིས་ཁྱིམ་ཚང་དེ་འཚོ། དེའི་ཁྱིམ་ཚང་དེ་ཁྱིམ་ཚང་གཞན་པ་དང་མཉམ་དུ་ལ་བྱམས་བརྩེ་གི་འབྲེལ་བ་ཆགས་ནས་སྤྱི་ཚོགས་ཆགས། ཨ་ནི་དེ་ལ་བརྟེན་ནས་མིའི་སྤྱི་ཚོགས་ཟེར་ཡ་དེ། ལོ་ས་ཡ་མང་པོ་ནས་ད་ལྟ་བར་དུ་མ་ཉམས་པ་ཞིག་འདུག་སེ་མ་ཡོང་བསྡད་ཡ་ཅིག་ཡིན་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མིའི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་ཅིག་མཚོན་གྱི་ཡོད་རེད། བདག་ཉིད་བཤེས་གཉེན་ཁོ་ཚོའི་ཚན་རིག་པ་ཚོས་བརྟག་དཔྱད་བྱས་པའི་རིམ་པའི་ནང་ལ་ད་བརྟག་དཔྱད་མང་པོ་བྱས་ཡོད་རེད། ད་དེ་ནང་ནས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། ཕྲུ་གུ་གཅིག་ནས་ཟླ་བ་4་ཕྱིན་པ་དེ་འདྲས་ད་ད་ལྟ་གས་ཞེ་པོ་ཅིག་ངོས་ཟིན་ངོ་ཤེས་བྱེད་ཡག་གི་ནུས་པ་ཡོད་མ་རེད། ཕྲུ་གུ་གཅིག་ནས་ཟླ་བ་4་ནས་ཟླ་བ་6་བར་སོན་པ་དེ་ཚོའི་མདུན་ལ་ཡ། གློག་བརྙན་བསྟན་ནས། ཕྲུ་གུ་ནང་ཕན་ཚུན་རྒྱབ་འདྲེ་བརྒྱབ་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡ་གཞུ་རེས་བཏང་བསྡད་པ་ཅིག་ངུས་བསྡད་པ་ཅིག་དེ་འདྲ་བསྟན་པའི་སྐབས་ལ་ཡ། ཕྲུ་གུ་ཆུང་ཆུང་འདི་ཚོ་ཁ་ཕར་ཀྱོག་འགྲོ་གི་འདུག་ཡང་མིན་མིག་བཙུམ་འགྲོ་གི་འདུག་ཨ་ནི་ཕྲུ་གུ་གཅིག་གིས་གཅིག་ལ་བྱམས་པོ་བྱེད་མཁན་དང་གཅིག་རོགས་པ་བྱེད་མཁན་དེ་འདྲས་ཀྱི་གློག་བརྙན་བསྟན་པའི་སྐབས་ལ་ཨ་ནི་ཡག་པོ་བྱས་བལྟས་གད་མོ་བཞད། ཨ་ནི་དེ་མདུན་ལ་ཕར་འགྲོ་ཡག་གི་ཐབས་ཤེས་བྱས་ནས་ཅིག་ལག་པ་ཕར་བརྐྱང་ཡག་དེ་འདྲ་བྱེད་ཀྱི་འདུག་ད་དེ་ཚོ་དེང་རབས་ཀྱི་ཚན་རིག་གི་ལམ་སྲོལ་གྱི་ཐོག་ནས་བརྟག་དཔྱད་བཏང་རེད་པ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཕྲུ་གུ་ཆུང་ཆུང་དེའི་བསམ་བློ་ནང་ལ་བྱམས་བརྩེའི་རང་བཞིན་ཅིག་ཡོད་རེད་མ་གཏོགས། ཁོང་ཁྲོ་དང་འཚེ་བའི་རང་བཞིན་ཅིག་མེད་པ་རེད། ཡོད་པ་ཡིན་ན། འཚེ་བའི་གཟུགས་བརྙན་དེ་བྱས་དེ་ལ་དགའ་པོ་བྱེད་དགོས་རེད་ཅེས་དང་། བྱམས་བརྩེའི་གཟུགས་བརྙན་དེ་ལ་ཡང་མི་དགའ་བ་བྱེད་དགོས་བཟོ་འདྲ་ཡོད་རེད་དེ། ཕྲུ་གུ་ད་ལྟ་ག་གེ་ཁ་གྲག་ཤེས་ཀྱི་ཡོད་མ་རེད། དངོས་པོ་ངོ་ཤེས་ནས་ཅིག་གི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་མིག་གི་ལམ་ལ་ཡ་དེ་འདྲ་ཅིག་མཐོང་བའི་སྐབས་ལ། ཁོ་ཚོས་ཚུར་ལན་སྤྲད་སྟངས་དེ་ག་འདྲ་ཞིག་ཏུ་བལྟས་ཡོང་དུས། འོ་དེའི་ཐད་ནས་འགྲོ་བ་མིའི་རང་བཞིན་གྱི་གནས་སྟངས་དེ་བྱམས་བརྩེ་ལྡན་པ་ཡིན་པ་ཞིག་དང་བཟང་སྤྱོད་ལྡན་པ་ཡིན་པ་ཞིག་མཚོན་ཐུབ་པ་ཡིན་ཙང་། རང་བཞིན་དེ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་བཟང་སྤྱོད་ཡོང་ཡག་གི་ཐབས་ལམ་ཅིག་བཙལ་བ་ཡིན་ན། བཙལ་ཐུབ་ཡག་གི་གནས་སྟངས་ཆགས་ཡོད་རེད། ད་བཟང་སྤྱོད་དགོས་ཡག་གི་རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། འགྲོ་བ་མི་ལ་བཟང་སྤྱོད་དང་ངན་སྤྱོད་གཉིས་ཆ་ཡོད་རེད། བཟང་སྤྱོད་དགོས་ཡག་གི་རྒྱུ་མཚན་ག་རེ་རེད། ངན་སྤྱོད་ལ་ག་པར་འགྲོ་གི་ཡོད་ན་བཏང་བཞག་པ་ཡིན་ན་འགྲིག་གི་མ་རེད་པས་ཟེར་ལབ་ཡིན་ན། ད་དེ་འགྲིག་གི་ཡོད་མེད་དེ་ད་ལྟའི་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོའི་དངོས་མཐོང་ལག་ཟིན་གྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད་པ། ད་ལྟ་འཇིག་རྟེན་འདིའི་ནང་ལ། གསོད་རེས་ག་ཚོད་བཏང་གི་ཡོད་རེད། མི་བསད་ཁྲག་སྦྱོར་ག་ཚོད་བྱེད་ཀྱི་ཡོད་རེད། དམག་ག་ཚོད་རྒྱག་གི་ཡོད་རེད། འཇིགས་སྐུལ་རིང་ལུགས་པ་ག་ཚོད་ཡོང་གི་ཡོད་རེད། དྲང་བདེན་མ་ཡིན་པའི་རྐུ་མ་རྐུ་སྐྱག་རྫུན་བཤད་ལྐོག་ཟ་རུལ་སུངས་བྱས་པ་ག་འདྲས་ཡོང་གི་ཡོད་རེད། གཅིག་གིས་གཅིག་ལ་གཉའ་གནོན་བཤུ་གཞོག་གི་ཐོག་ནས་སྡུག་པོ་བཏང་བ་ག་ཚོད་ཡོང་གི་ཡོད་རེད། ད་དེ་ཞེ་པོ་ཅིག་རྒྱ་ཁྱབ་ཆེན་པོ་བྱས་ནས་ཁྱབ་བསྡད་ཡོད་རེད། ད་དེ་ཚོ་ལ་བརྟེན་ནས་འགྲོ་བ་མི་ལ་བདེ་སྐྱིད་ཡོང་གི་ཡོད་རེད། སྡུག་བསྔལ་ཡོང་གི་ཡོད་རེད་ཟེར་ན། འགྲོ་བ་མི་ལ་སྡུག་བསྔལ་ཡོང་གི་ཡོད་རེད་མ་གཏོགས་བདེ་སྐྱིད་ཡོང་གི་ཡོད་མ་རེད། ད་སྡུག་བསྔལ་དེ་ཚོ་ཚང་མ་ལོ། ཕྱིའི་འབྱུང་བའི་འཇིགས་པར་བརྟེན་ནས་འབྱུང་བ་ཅིག་མ་རེད། ད་ལྟ་ང་ཚོ་མིའི་སྤྱི་ཚོགས་ལ་ཡོད་པའི་སྡུག་བསྔལ་ཚང་མ་ལོ། དཔེར་ན་ཆ་བཞག་ན། ཆུ་ལོག་རབ་ཅིག་བརྒྱབ། ཐན་པ་རབ་ཅིག་བཏང་། འདུག་ཟེར་ནས་འབྱུང་བའི་གནོད་པ་རེད་ཟེར་ནས་ང་ཚོས་ལབ་ཀྱི་ཡོད་རེད་པ། འབྱུང་བའི་གནོད་པ་སྔ་མ་ཁྱོན་ནས་ཡོང་གི་མེད་པ། ད་ལྟ་ཡོང་བསྡད་ཡ་དེ་མིས་བཟོས་པ་རེད་མ་གཏོགས་འབྱུང་བ་རང་གི་ཐད་ནས་བྱུང་བ་ཅིག་མ་རེད་པ། ཁྱེད་རང་ཚོ་ལ་དྭགས་ལ་བསྡད་ཀྱི་ཡོད་རེད། ལ་དྭགས་སྐྱ་པ་ཆ་བཞག་པ་ཡིན་ན། ལ་དྭགས་བསྐལ་པ་ཆགས་པ་ནས་བཟུང་སྟེ། ཉེ་བའི་ཆར་གྱི་བར་དུ། ས་སྐམ་པོ་འདི་ལ་ཡ་ཆུ་ལོག་བརྒྱབ་པ་ཟེར་ཅིག་ད། བྱུང་རབས་ཀྱི་ནང་ལ་གོ་ཡ་ཁྱོན་ནས་མི་འདུག་བ། བྱུང་རབས་ནང་ལ་གོ་ཡ་ཁྱོན་ནས་མེད་པ་ཅིག་ད་ལྟ། ཕྱི་ལོ་བརྒྱ་ཕྲག་21་པའི་ནང་དེ་འདྲ་ཡོང་ཡ་དེ་ག་རེ་བྱས་པ་རེད་ཟེར་ན། མིའི་ལས་ཀ་བྱེད་སྟངས་མ་འགྲིག་པ་བྱས་ནས་ཁོར་ཡུག་ལ་ཉམས་ཆག་བཏང་བའི་དབང་གིས། ཨ་ནི། དུས་ཀྱི་འགྱུར་བ་དེ། Climate Change ཟེར་ཏེ། དུས་བཞིའི་འགྱུར་བ་དེ་ཞེ་པོ་ཅིག་མི་འདྲ་བ་ཅིག་ལ་ཕྱིན། དེ་ཙམ་དུ་མ་ཟད་པའི་སའི་གོ་ལ་འདིའི་དྲོད་ཚད་ཇི་ཙམ་དགོས་པ་དེ་ལས་ལྷག་པ། Global Warming ས་ཡི་དྲོད་ཚད་རྒྱས་པའི་དེ་འདྲ་ལ་བརྟེན་ནས་འགྱུར་བ་གཉིས་པ་ཡོང་གི་ཡོད་རེད། ག་པར་ཡིན་ནའི་འགྱུར་བ་གཉིས་པ་དེ་རིང་སང་ཉིན་ཡོང་བསྡད་ཡ་དེ་རྒྱ་མཚོའི་འགྲམ་ལ་ཡིན་པའི་འདྲ་འདུག་རི་རྩེ་ལ་ཡིན་ནའི་འདྲ་འདུག་ཚང་མ་ལོ་ཁོར་ཡུག་ཉམས་ཆག་ཕྱིན་པའི་རྒྱུ་མཚན་གྱིས་ཡོང་བསྡད་པ་ཅིག་རེད་པ། འོ་དེ་ཚོ་ཚང་མ་ལ་སུས་བཟོས་པ་རེད་ཟེར་ན། སྲོག་ཆགས་དུད་འགྲོ་རི་དྭགས་གཅན་གཟན་དེ་ཚོས་བཟོས་ཡོད་མ་རེད། དཀོན་མཆོག་གིས་བསྐོས་པ་ཅིག་མ་རེད། འབྱུང་བ་རང་གི་ཆ་ནས་ཡོང་པ་ཅིག་མ་རེད། འགྲོ་བ་མི་ཡི་རང་བཞིན་འབྱུང་བ་དང་མཉམ་དུ་ལ་འབྲེལ་བ་བཞག་སྟངས་དེ་བཟང་སྤྱོད་དང་ལྡན་པ་ཅིག་མ་བྱུང་བ་ཡིན་ཙང་། སོ་སོའི་འདོད་རྔམ་ཁོ་རང་གི་ནང་ནས་ཕྱིན་པའི་གནས་བབ་ཅིག་ལ་བརྟེན་ནས་གནས་ཚུལ་བཙལ་རྒྱུ་འགོར་རེད། བྱས་ཙང་ད་ལྟའི་གནས་སྐབས་ལ་ང་ཚོས་འཇིག་རྟེན་འདིའི་ནང་ལ་ཡོད་པའི་དཀའ་ངལ་དེ་ཚོ་སྡོམ་རབ་རྒྱབ་ཀྱི་ཡིན་ན། དཀའ་ངལ་དང་པོ་དེ་འཚེ་བ་དེ་རེད། ག་དུས་ཡིན་ནའི་ད་ལྟ་ང་ཚོས་འཇིག་རྟེན་འདིའི་ཐོག་ལ་ཞེ་པོ་ཅིག་ཡར་རྒྱས་འགྲོ་དགོས་ཟེར་གྱི་ཡོད་རེད་དེ། མི་སུ་གང་ཅིག་ག་པ་ལས་ད་འདི་ང་ཉེན་ཁ་མེད་པ་ཡིན་བསམ་བསྡད་ཐུབ་མི་འདུག་བ། ག་པ་ཡིན་ནའི་འཇིགས་སྣང་ཅན་རེད། ལྷག་པར་དུ་ཕར་ཚུར་གནམ་གྲུ་ནང་ཕྱིན་པའི་སྐབས་ལ་གནམ་ཐང་ལ་ཚང་མ་ལོ་འཇིགས་སྐུལ་རིང་ལུགས་པ་ཡིན་པའི་བཟོ་འདྲ་ཅིག་ད་རྒྱ་གར་ཕྲན་བུ་འདྲ་བ་རེད། ནུབ་ཕྱོགས་དེ་པ་ཡིན་ན་ཧང་གོག་ཕུད་དགོས་རེད། ཞྭ་མོ་ཕུད་དགོས་རེད། མགོ་ལ་ཐོད་དཀྲིས་ཡོད་ན་ཕུད་དགོས་རེད། ངས་ཁོ་ཚོ་ལ་ཡ་ཅག་ཅན་ལབ་ཀྱི་ཡོད། ནུབ་ཕྱོགས་དེ་ཁྱད་མཚར་པོ་འདུག་ལྷ་ཁང་ནང་འགྲོ་དུས་ཅར་ཆི་ནང་འགྲོ་དུས་ཧང་གོག་ཕུད་དགོས་ཀྱི་མི་འདུག་གནམ་གྲུ་ནང་འཛུལ་དུས་ཧང་གོག་ཕུད་བཅུག་གི་འདུག་དེའི་ཚུར་ད་ག་དུས་ཡིན་ནའི་པའི་འཇིགས་རྔམ་ཅིག་དང་ཐེ་ཚོམ་ཅིག་ངང་བསྡད་དགོས་ཡ་དེ་འགྲོ་བ་མིས་བཟོས་པའི་ད་འཚེ་བའི་གནས་སྟངས། དགུ་11་གི་དོན་རྐྱེན་ལ་སོགས་ཚོ་ད་མཚོན་བྱེད་ཙམ་ཅིག་རེད། ག་དུས་ཡིན་ན་འདི་འདྲའི་གི་གནས་སྟངས་ཅིག་ཡོང་བསྡད་དེ་ཚང་མ་ལ་འགྲོ་བ་མིའི་བཟང་སྤྱོད་ཉམས་པའི་གནས་སྟངས་ཅིག་ད་དེ་དང་ཕྱོགས་མཚུངས་པའི་དབུལ་ཕྱུག་མ་སྙོམས་པའི་ད་འཇིག་རྟེན་ཁོ་རང་ཡང་འཇིག་རྟེན་གསུམ་པ་དང་འཇིག་རྟེན་བཞི་པ་དང་འཇིག་རྟེན་དང་པོ་བཅས་འདུག་དབྱེ་བ་ཕྱེ་ནས་ཡར་རྒྱས་ཕྱིན་པའི་འཇིག་རྟེན། ཡར་རྒྱས་འགྲོ་བཞིན་པའི་འཇིག་རྟེན། ཡར་རྒྱས་མ་ཕྱིན་པའི་འཇིག་རྟེན། དེའི་དབང་གིས་ཨ་ནི་དབུལ་ཕྱུག་གི་ཁྱད་པར་དང་ཁྱད་པར་དེའི་དབང་གིས་གཅིག་གིས་གཅིག་ལ་གཉའ་གནོན་བཤུ་གཞོག་བྱེད་ཡ་གནས་སྟངས་བཅས་ཡོང་བསྡད་ཀྱི་འདུག་དབུལ་ཕྱུག་གི་ཁྱད་པར་ཉིན་རེ་ཉིན་རེ་ཆེ་རུ་འགྲོ་ཡ། ཁོར་ཡུག་ཉམས་ཆག་ཕྱིན་ནས་ད་རང་བཞིན་འབྱུང་བ་སུས་ཀྱང་བདག་ཏུ་མ་བཟུང་བ་དེ་ཚོ་ཡང་སྲོག་ཆགས་བྱས། མི་ཡི་སྲོག་འཚོ་བའི་དགོས་མཁོ་མེད་དུ་མི་རུང་བ་ཆུ་གཙང་མ་ཅིག་འཐུང་ཡ་ཡང་རག་གི་ཡོད་མ་རེད། ད་ཆུ་ཡི་རིན་པ་སྤྲད་ནས་ཉོ་དགོས་པ་རེད། བརྒྱ་ཕྲག་20་པའི་སྔོན་ལ་ཕལ་ཆེར་ཆུ་རིན་པ་སྤྲད་ནས་ཉོ་དགོས་ཟེར་ཧ་ལམ་གོ་མྱོང་གི་མ་རེད། ས་དང་ཆུ་དང་མེ་དང་རླུང་ཟེར་ཡ་དེ་རང་བཞིན་གྱི་འབྱུང་བ་འཇིག་རྟེན་ཐམས་ཅད་ལ་དབང་བ་ཅིག་མ་གཏོགས་དེ་སུས་བདག་ཏུ་མ་བཟུང་བ་རེད། ད་ད་ལྟའི་གནས་སྐབས་ལ་ཚང་མ་རྒྱ་མཚོ་ཡི་བགོ་བཤའ་བརྒྱབ་ཚར་བ་རེད། ནམ་མཁའ་ཡི་བགོ་བཤའ་བརྒྱབ་ཚར་བ་རེད། ཚང་མ་ལ་ས་ཚིགས་འཐེན་ནས་འདུག་བྱེད་དུས་སྐབས་ལ་ཡ། སྲོག་འཚོ་བ་ལ་མེད་དུ་མི་རུང་བའི་ཆུ་གཙང་མ་འཐུང་ཡ་ཅིག་རག་ཁག་པོ་དང་། སྲོག་འཚོ་བ་ལ་དེ་བས་ཀྱང་མེད་དུ་མི་རུང་བའི་རླུང་གཙང་མ་ཅིག་རྔུབ་ཡ་ལས་དཀའ་ལས་ཁག་པོ་ཆགས་པ། རྒྱལ་ས་དེ་ཚོ་ནང་ལ་མཚོན་པ་ཡིན་ན་པེ་ཅིན་དང་ལྡི་ལི་ལྟ་བུར་ཆ་བཞག་པ་ཡིན་ན། རླུང་གི་ནང་ལ་འབག་བཙོག་ཧ་ཅང་ཆེན་པོ་ཆགས་པའི་ཉེར་ལེན་གྱིས་མི་གང་ག་ལོ། དུས་མ་ཡིན་པའི་འཆི་བ་ན་ཚ་མི་འདྲ་སྣ་ཚོགས་ཡོང་བསྡད། ད་ཉི་ཧོང་གི་ལུང་པ་ཁ་ཤས་ནང་དབུགས་རྔུབ་ཡག་གི་སྲོག་དབུགས་རྔུབ་ཡག་གི་སྒམ་ཆུང་དེ་འདྲས་ཁང་ཆུང་དེ་འདྲས་བྱས་དེ་ནང་འགྲོ་དགོས་ཡག་དེ་ཆགས་བསྡད་ཟེར་གྱི་འདུག་ཨ་དེ་འདྲས་སུ་ཁོར་ཡུག་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་འགྲོ་བ་མིའི་ཕན་བདེ་སྒྲུབ་པའི་ཐབས་ལམ་གཞན་དུ་མ་མཆིས་པ་ཆོས་ཡིན་པའི་སྐད་ཆ་རེད། ད་ཆོས་དེས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡག་དང་། འགྲོ་བ་མིའི་གཅིག་གྱུར་བཟོ་ཡག་གི་ཚབ་ལ་ཆོས་ལུགས་ཀྱི་སྐད་ཆ་བཤད་ནས་འཐེན་འཁྱེར་བྱས་ནས། ད་ལྟ་དཀྱིལ་ཤར་ཨེ་ཤ་ཡ་ལ་སོགས་པ་ལུང་པ་མང་པོའི་ནང་ནས་ཉི་མ་རྟག་པར་རེ་ཞིག་མི་སེར་ཁྲག་སྦྱོར་ཡོང་བསྡད་གང་ག་ཆོས་ལུགས་འཐེན་འཁྱེར་དབང་གིས་ཡོང་བསྡད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ལོ། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་རང་གཤིས་སུ་ཡོད་པའི་བཟང་སྤྱོད་དེ་ཉམས་ནས། ཨ་ནི་ཆགས་སྡང་ཕྱོགས་ལྷུང་དང་། འཁོན་རྩོད་དང་། གཅིག་གིས་གཅིག་ལ་ཡ་གཉའ་གནོན་བཤུ་གཞོག་བྱེད་ཡག་གི་ལམ་སྲོལ་འདིའི་དབང་གིས་བྱུང་བསྡད་པ་ཅིག་རེད་པ། དེ་འདྲ་ཡིན་ཙང་འགྲོ་བ་མིའི་སྤྱི་ཚོགས་ལ་ཡ་ཞི་བ་གཅིག་དང་བདེ་བ་གཅིག་དགོས་ཀྱི་ཡོད་པ་ཡིན་ན། བཟང་སྤྱོད་ཡར་རྒྱས་མ་བཏང་བ་ལ་ཐབས་མེད་པ་ཅིག་རེད། དེ་ཡིན་ཙང་བཟང་སྤྱོད་ཡར་རྒྱས་བཏང་སྟངས་དེ་མེད་དུ་མི་རུང་བའི་དགོས་མཁོ་ཞིག་བྱས། དེ་འདྲ་བའི་མེད་དུ་མི་རུང་བའི་དགོས་མཁོ་དེ་བར་ལམ་གཅིག་ལ་ཆོས་ལུགས་ཁག་གིས་ཕྲན་བུ་སྒྲུབ་ཀྱི་ཡོད་པ་ཡིན་ནའི། ད་ལྟའི་གནས་སྐབས་ལ་ཡང་ཆོས་ལུགས་ཁག་གིས་སྒྲུབ་མ་ཐུབ་པ་བྱས་ནས། དངོས་ཡོད་གནས་སྟངས་ཀྱི་ཐོག་ནས་སྒྲུབ་མ་ཐུབ་པ་ར་འཕྲོད་པ་ཡོང་བསྡད་པའི་སྐབས་འདི་ལ། ད་ཐབས་ལམ་གཞན་པ་གཅིག་ག་པར་ལྷག་དགོས་པ་རེད་ཟེར་ན། ཐབས་ལམ་གཞན་པ་གཅིག་ལྷག་ཡག་དེ་ཤེས་ཡོན་གྱི་ལམ་སྲོལ་དེ་རེད། ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུ་ལོ་གསུམ་བཞི་ལྔ་ནས་བྱུང་བ། བྱས་ནས་ང་ཚོས་སྔོན་འགྲོའི་སློབ་གྲྭ་ནང་བཅུག་བཞག་དགོས་རེད། དེ་ནས་ལོ་20་རྩ་གྲངས་ཀྱི་བར་དུ་གཙུག་ལག་སློབ་ཁང་གི་རབ་འབྱམས་པ་དང་ཉེ་བའི་རབ་འབྱམས་པ་ལ་སོགས་པ་དེ་ཚོ་ཐོན་ཐོན་གྱི་བར་དུ་ད་ཤེས་ཡོན་ནང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ལུས་དང་ངག་དང་ཡིད་ཀྱི་འཚར་ལོངས་ཀྱི་གནས་སྐབས་དེ་ཚང་མ་ལོ་མང་ཆེ་བ་ཅིག་ཤེས་ཡོན་སྡེ་ཚན་ཁག་གི་ནང་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཤེས་ཡོན་སྡེ་ཚན་ཁག་གི་ནང་ལ་ཤེས་ཡོན་གྱི་མིང་ལ་ཡ་གནས་ཚུལ་སྡོམ་རྒྱབ་སྟངས་བགོས་རྒྱབ་སྟངས་ཀྱི་རྩིས་ལ་སོགས་པ་དང་། དེ་མ་ཡིན་པའི་ད་གནས་ཚུལ་ག་རེ་ག་རེ་ཡིན་པ་ཡིན་ནའི་ད་ག་ཙམ་ཅིག་བསམ་བློ་ནང་ལ་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་གི་གནས་ཚུལ་རྐྱང་རྐྱང་ཅིག་སྤྲད་བསྡད་པ་ཡིན་ན། དེ་ཡིས་འགྲོ་བ་མིའི་འཚར་ལོངས་དེ་བཟང་སྤྱོད་དང་ལྡན་པ་ཅིག་ཡོང་ཡ་ལ་མ་ཕན་པ་བྱས་ནས། སློབ་སྦྱོང་གི་གནས་ཚད་མཐོ་པོ་རེད་ཟེར་ནས་ལག་ཁྱེར་ཆེན་པོ་དེ་འདྲ་འཁྱེར་ཡ་ཡོད་པ་ཡིན་ནའི། མི་དེ་ཨ་ནི་མི་ཐེབས་ཆག་ཅིག་ངན་སྤྱོད་ཅན་ཅིག་མ་རབས་ཅིག་འདུག་ཆགས་པ་ཡིན་ན་ཕན་ཐོགས་གང་ཡང་མ་བྱུང་བ་རེད་བ། བྱས་ཙང་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལོགས་ལ་ཡ་མ་འདང་བའི་ཆ་དེ་བྱས་ཏེ་བསལ་ནས་འདི་ནང་ལ། ཁྱོན་ཡོངས་ཀྱི་ཚན་རིག་ཡིན་ནའི་འདྲ་འདུག་སྒྱུ་རྩལ་ཡིན་ནའི་འདྲ་འདུག་སློབ་ཚན་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་བསླབ་པ་དང་མཉམ་དུ་མིའི་བཟང་སྤྱོད་གོང་འཕེལ་འགྲོ་ཡ་ཅིག་དང་མི་དེའི་བསམ་བློ་དེ་ཚད་ལྡན་པ་ཡོང་ཡ་ཐབས་ཤེས་བྱེད་དགོས་ཡ་དེ་ད། གལ་སྲིད་འཇིག་རྟེན་འདི་བདེ་སྐྱིད་དང་ལྡན་པ་ཞིག་དང་ད་ལྟ་ནང་བཞིན་གྱི་དཀའ་ངལ་དང་ཀླན་ཀ་མང་པོ་མེད་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་ངེས་པར་དུ་བཟང་སྤྱོད་ཡར་རྒྱས་གཏང་དགོས་དེ་མེད་དུ་མི་རུང་བ་ཆགས་ཀྱི་ཡོད་པ་ཡིན་ཙང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་གལ་ཆེན་པོ་འདུག་ཅེས་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་དངོས་ཡོད་ཀྱི་གནས་ཚུལ་ལ་བརྟེན་པ་ཞིག་རེད་མ་གཏོགས་དེ་ཆོས་ཁྱབ་སྤེལ་བྱེད་ཡ་གི་དོན་དག་ཡང་མ་རེད། དེ་ལས་གཞན་པའི་ང་ཚོ་བོད་པའི་དམིགས་བསལ་གྱི་དོན་དག་སྒྲུབ་ཡ་ཅིག་གང་ཡང་མ་རེད། འཇིག་རྟེན་ཁྱོན་ཡོངས་ཀྱི་འགྲོ་བ་མི་རིགས་ཡོངས་རྫོགས་ཀྱི་བདེ་དོན་དང་འབྲེལ་བ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་བཟང་སྤྱོད་ཀྱི་གནས་སྟངས་དེ་ང་ཚོས་དོ་སྣང་བྱེད་དགོས་གལ་ཆེན་པོ་འདུག་ཟེར་ནས་བཀའ་གནང་ཡ་ད་འདུག་སེ་རེད། ད་དངོས་སུ་བཟང་སྤྱོད་ཡར་རྒྱས་ག་འདྲས་སེ་བཏང་དགོས་རེད། དངོས་སུ་བཟང་སྤྱོད་ཡར་རྒྱས་བཏང་སྟངས་ཀྱི་རིམ་པ་རུ་ག་རེ་ཡོད་རེད་ཟེར་ན། ད་བཟང་སྤྱོད་དང་ངན་སྤྱོད་དེ་ག་ནས་ཡོང་གི་ཡོད་རེད། འགྲོ་བ་མི་ཡི་ལུས་ཀྱི་བྱ་བ། ངག་གི་བྱ་བ་གཉིས་ཀ་ལ་ཡོང་ས་གི་འབྱུང་ཁུངས་འདྲ་བོ་དེ་སེམས་དེ་རེད། བསམ་བློ་དེ་རེད། ཡིད་དེ་རེད། བསམ་བློའི་ནང་ལོགས་ལ་གནས་ཚུལ་གང་ཡང་རུང་བ་ཅིག་བསམ་བློ་འཁོར། དེ་འདྲ་བའི་བསམ་བློ་འཁོར་བའི་བློ་དེ། ང་ཚོ་ཆོས་སྐད་བྱས་ནས་བཤད་པ་ཡིན་ན། ཉོན་མོངས་པའི་བློ་དང་། ཉོན་མོངས་ཅན་མ་ཡིན་པའི་བློ་གཉིས་ལ་ཡང་དབྱེ་བ་ཕྱེ་ཡ་རེད། ད་དེང་རབས་སྐད་ཆ་བཤད་སྟངས་བཤད་པ་ཡིན་ན། བསམ་པ་བཟང་པོ་གཅིག་དང་བསམ་པ་ངན་པ་གཅིག་དེའི་ནང་ནས་ཚོར་བ། ཚོར་བའི་བསམ་པ་བཟང་པོ་གཅིག་དང་ཚོར་བའི་བསམ་པ་ངན་པ་གཅིག Positive emotion, negative emotion. ལུས་དང་ངག་གི་བྱ་བ་ཚང་མ་ལོ། བསམ་བློའི་ནང་གི་སེམས་ཀྱི་ཚོར་བའི་འགྱུར་བ་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། བསམ་བློའི་སེམས་ཀྱི་ཚོར་བའི་འགྱུར་བ་འགྲོ་སྟངས་དེ་ལ། འགྱུར་བ་ཅིག་བཏང་མ་ཐུབ་ན། བཟོ་བཅོས་ཅིག་བཏང་མ་ཐུབ་ན། ཡར་རྒྱས་ཅིག་བཏང་མ་ཐུབ་པ་ཡིན་ན། ལུས་དང་ངག་གི་བྱ་བ་རྐྱང་རྐྱང་ལ་ང་ཚོས་ག་རེ་ཟེར་བ། སྒྲིག་ལམ་རབ་བཟོས་རྗེས་མ་གནས་བཞག་པའི་ཕན་ཐོགས་གང་ཡང་ཡོད་མ་རེད། ལུས་ངག་གི་བྱ་བ་དེ་ཡིད་ཀྱི་འགྱུར་བག་གི་འབྲས་བུ་ཡིན་ཙང་། ཡིད་ཀྱི་འགྱུར་བག་དེ་དོན་དང་མཐུན་པའི་ཕྱོགས་ལ་འགྲོ་ཐུབ་པ་ཅིག་བཟོས་པ་ཡིན་ན། ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་རེད། དེའི་ཐོག་ནས་དེ་ག་རེ་ཟེར་བ་རེད། རྒྱུན་གནས་ཐུབ་པའི་འགྱུར་བ་བཟང་པོ་ཅིག་འགྲོ་ཐུབ་ཡ་གི་རེ་བ་རྒྱག་ཡ་ཡོད་རེད། བྱས་ཙང་དེ་འདྲ་སོང་བ་ཡིན་ཙང་ཐོག་མ་རང་གི་བསམ་བློ་ལ་རང་གིས་བརྟག་དཔྱད་བྱས་ནས། སོ་སོའི་བསམ་བློ་ནང་ལ་སེམས་ཀྱི་ཚོར་བ་མི་འདྲ་བ་སྣ་ཚོགས་ཤིག་བྱུང་བའི་སྐབས་ལ་ཡ། སེམས་ཀྱི་ཚོར་བ་དེ་བཅས་དེ་ག་འདྲས་སེ་རེད་དོ། དངོས་ཡོད་ཀྱི་གནས་ཚུལ་ལ་བརྟེན་པ་ཅིག་རེད་འདུག་གས། ཡང་ད་ག་སེ་རྣམ་རྟོག་གིས་སྒྲོ་བཏགས་པ་ཅིག་ལ་བརྟེན་པ་ཅིག་རེད་འདུག་གས། དེ་ཞིབ་འཇུག་བྱེད་སྟངས། སྐྱབས་མགོན་རིན་པོ་ཆེས་སློབ་གྲྭ་ཁག་གི་ནང་ལ་རིགས་ལམ་བསླབ་དགོས་རེད་ཟེར་ནས་ཞེ་པོ་ཅིག་གསུང་ཡག་དེ། ཐ་མ་ཐུག་ས་དེ་རེད། རིགས་ལམ་ཡོད་པ་ཡིན་ན། རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་ རང་གི་བསམ་བློ་དེ་དོན་དང་མཐུན་པ་ཅིག་རེད་པས། དོན་དང་མི་མཐུན་པ་ཅིག་རེད་པས། པོ་ཟི་ཊིབ་རེད་པས། ནེ་གེ་ཊིབ་རེད་པས། དེ་དབྱེ་བ་དེ་རང་ཉིད་ཀྱིས་ཕྱེ་ཐུབ་པ་ཅིག་ཆགས་ཡག་དེ་དོན་དག་དེ་རེད། དེ་རིགས་པའི་ལམ་ནས་རེ་ཤ་ནལ་ལི་དབྱེ་བ་མ་ཕྱེ་བ་ཡིན་ན། ད་ག་ཚོད་རྨོངས་དད་བྱས་ནས། ལྐུགས་པ་ཨུ་ཚུགས་བྱས་ནས་འདི་ཡག་པོ་ཡིན། འདི་སྡུག་ཅག་ཡིན་བསམ་དྲན་བསྡད་པས། འདི་ཏག་ཏག་ངོས་འཛིན་ཐུབ་ཡག་གི་ངེས་པ་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ཚང་མ་ལོག་ལ་ཡ། དཔེར་ན། རིགས་ལམ་ཡག་པོ་ཅིག་ཤེས་ཡག་དེ་གལ་ཆེན་པོ་བརྩི་གནང་ཡག་དེ། མི་དེ་རིགས་པའི་རྗེས་འབྲང་ཅིག་དབྱིན་ཇི་སྐད་ལ་བྱས་པ་ནི་རེ་ཤ་ནལ་ཅིག Blind faith མི་བྱེད་མཁན་ཅིག་རྨོངས་དད་མི་བྱེད་མཁན་ཅིག་རིགས་པའི་རྗེས་འབྲང་ཅིག་བཟོ་ཡག་རེད། རིགས་པའི་རྗེས་འབྲང་གི་མི་ཞིག་ཆགས་པ་ཡིན་ན། ཨ་ནི་མི་ཁོ་རང་གིས་ཆོས་ལུགས་ལ་མ་བརྟེན་པ་བྱས། དགེ་རྒན་ལ་མ་བརྟེན་པ་བྱས། གྲོགས་པོ་ལ་མ་བརྟེན་པ་བྱས། རང་གིས་བླང་བར་བྱ་བའི་དོན་དག་དང་དོར་བར་བྱ་བའི་དོན་དག་བྱས་ཏེ་རང་སྟོབས་ཀྱིས་འབྱེད་ཐུབ་པ་བྱས། བླང་དོར་གྱི་གནས་ལ་རང་སྟོབས་ཀྱིས་འབྱེད་པའི་ཤེས་རབ་ཟེར་ལབ་ཀྱི་འདུག་བ། ཤེས་རབ་ཟེར་ཡ་དེ་ཤེས་པའི་ནང་ནས་རབ་ཏུ་གྱུར་པ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། འོས་ཤིང་འཚམ་པ་ག་རེ་རེད། མ་འོས་ཤིང་མ་འཚམ་པ་ག་རེ་རེད། བྱེད་རུང་བ་ག་རེ་རེད། བྱེད་མི་རུང་བ་ག་རེ་རེད། དེ་མི་གཞན་པ་ལ་སྐད་ཆ་དྲི་མ་དགོས་པར་རང་གི་རྒྱུ་མཚན་དྲངས་པའི་ཐོག་ནས་སོ་སོ་སོའི་དབྱེ་བ་ཕྱེ་ཐུབ་པ་བྱུང་བ་ཡིན་ན། ཨ་ནི་མི་དེས་ནོར་འཁྲུལ་བྱེད་ཡ་དང་སྡུག་ཅག་བྱེད་ཡ་གི་གོ་སྐབས་ཞེ་དྲག་ཉུང་ཉུང་རེད། ཧ་ལམ་བྱེད་ཀྱི་མ་རེད་ཟེར་ལབ་ན་འགྲིག་ཡ་རབ་ཅིག་རེད། ད་ལྟ་ང་ཚོ་མང་ཆེ་བ་ཅིག་བསམ་བློའི་ཚོར་བའི་རྗེས་ལ་རྒྱུག་བྱས། ཨ་ནི་དེ་འགྲོ་གི་རེད་པ། ད་བསམ་བློ་ཚོར་བ་དེ་དངོས་ཡོད་ཀྱི་གནས་ཚུལ་ལ་བརྟེན་པ་ཞེ་དྲག་ཉུང་ཉུང་རེད། བྱས་ཙང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་བྱ་འགོ་བཙུགས་ས་ར་བ་དེ་རང་གི་སེམས་ཚོར་ལ་ཡ་ཞིབ་འཇུག་བྱས་ནས་སེམས་ཚོར་ག་འདྲ་ཞིག་བྱུང་པ་ཡིན་ནའི། དེ་ཨ་ལས་ངས་ལ་ཞིབ་འཇུག་བྱེད་ཡ་ལ་བཞག་ད་ང་ཚོ་དབྱིན་ཇི་སྐད་ལ་ཡ་དེ་ཁོ་རང་ཡང་ཚིག་ཅིག་བཟོས་ཡོད་རེད། Emotional mind pain། ཨི་མོ་ཤན་རེ་རེ་བྱུང་བའི་སྐབས་ལ་ཡ། དགེ་བཤེས་འབན་གུང་རྒྱལ་གྱིས་བྱས་པ་ནང་བཞིན། དེ་སོ་སོའི་ས་བཀྲ་གི་བཟོ་འདྲ་ཞིག་བཟོས་བྱས། ད་ཨི་མོ་ཤན་འདི་འདྲ་ཞིག་འདི་འདྲ་འདི་འདྲ་སླེབས་སོང་ཙང་། ད་དེ་སླེབས་དུས་སྐབས་ལ་ཡ་དེ་ཡང་དག་པ་རེད་འདུག་ཡང་དག་པ་རེད་མི་འདུག་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ལྟ་ཡག་འགོ་བཙུགས་ཡ་དེ། ལྟ་ཡག་བསླབ་ཡ་དེ། ད་བཟང་སྤྱོད་ཀྱི་སློབ་སྟོན་གྱི་མགོ་ལྟ་བུ་དེ་རེད། ཀ་ཁ་ལྟ་བུ་དེ་རེད། རང་གི་བསམ་བློ་ལ་རང་གིས་ཞིབ་འཇུག་བྱེད་ཡག་གི་གཤིས་ཀ་བཟོ་ཡག་དེ། རང་གི་བསམ་བློ་ལ་རང་གིས་ཞིབ་འཇུག་བྱས་ནས། དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། དཔེར་ན། མི་གཞན་པ་གཅིག་ལ་ཡང་ཁོང་ཁྲོ་ཤུགས་དྲག་པོ་ཅིག་སྐྱེས་པའི་སྐབས་ལ། ཁོང་ཁྲོ་ཟ་ས་གི་མི་དེ་ལ་ཡང་སྐྱོན་མང་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ཁོང་ཁྲོ་ཟ་ས་གི་མི་དེ་ལ་སྐྱོན་མང་པོ་ཞེ་པོ་ཅིག་མཐོང་བ་དེ། དངོས་གནས་སྐྱོན་དེ་ཁོང་ཁྲོ་ཟ་སའི་མིའི་ཐོག་ལ། དངོས་ཡོད་གནས་ཚུལ་ཐོག་ནས་ཡོད་པ་ཅིག་རེད་དོ། སོ་སོའི་ཁོང་ཁྲོ་ཟ་བའི་དབང་གིས་རང་གི་རྣམ་རྟོག་གིས་སྒྲོ་བཏགས་པ་ཅིག་རེད་དོ། དེ་དབྱེ་བ་ཕྱེ་ཤེས་པ་ཡིན་ན། ཨ་ནི་ཁོང་ཁྲོ་དེ་ཟ་དགོས་ས་རེད། ཟ་དགོས་ས་མ་རེད། དེ་དབྱེ་བ་ཕྱེ་ཐུབ་པ་རེད། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། ཁོང་ཁྲོ་ཟ་བའི་སྐབས་ལ་ཕ་རོལ་པོའི་སྐྱོན་ཟེར་ཚང་མ་ལོ་རྣམ་རྟོག་གིས་སྒྲོ་བཏགས་པ་རེད་ཟེར་ནས་གནའ་སྔ་མོ་ནས་བཤད་ཡོད་རེད། ད་དེ་རིང་སང་ཉིན་ཚན་རིག་པས་ག་རེ་ལབ་པ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་ཆོས་ནང་དེ་བཀའ་སློབ་གནང་བའི་ཅང་ཅིག་བྱས་ན་གསན་ཡོད་ཤག་ཨ་རི་གི་སེམས་ཁམས་རིག་པའི་སྨན་པ་རྒན་པོ་ཅིག་སེམས་ཁམས་རིག་པའི་སྨན་པ་རྒན་གོག་ད་ལྟ་ལོ་99་གྲངས་སླེབས་པ་ཅིག་རེད། ཁོང་ད་མི་ཚེ་ཁོ་རང་སེམས་ཁམས་རིག་པའི་སྨན་པ་བྱས་ནས་མི་དེ་ཚོའི་psychological or psychic treatment གནང་མཁན་ཅིག་རེད། བྱས་ཙང་ཁོ་རང་གིས་ལོ་40་50་སེམས་ཁམས་རིག་པའི་སྨན་བཅོས་བྱེད་མཁན་གྱི་ཕྱག་ལས་གནང་བའི་ཉམས་མྱོང་གི་སྡོམ་འདྲ་བོ་དེ་ལ། ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་པའི་ཉམས་མྱོང་སྡོམ་འདྲ་བོ་དེ་ལ་ག་རེ་འདུག་ཟེར་ན། མི་གཞན་པ་གཅིག་ལ་ཁོང་ཁྲོ་ཟ་བའི་སྐབས་ལ། ཁོང་ཁྲོ་ཟ་ཡུལ་གྱི་མི་དེ་ལ་མཐོང་བའི་སྐྱོན་དེ་ནང་ནས། བརྒྱ་ཆ་80་ལས་ལྷག་ཅིག་ཁོང་ཁྲོ་ཟ་མཁན་གྱི་མི་དེ་གི་རྣམ་རྟོག་གིས་སྒྲོ་བཏགས་པ་རེད་ཤག་བརྒྱ་ཆ་20་ལས་ཉུང་བ་ཅིག་མི་དེ་སྒང་ལ་དངོས་ཡོད་སྐྱོན་དེ་ཡོད་སྲིད་པ་ཅིག་རེད་ཤག་ད་དེ་ཆོས་ཀྱི་སྐད་ཆ་མ་རེད། ག་གེ་མ་རེད། དངོས་གནས་དང་ནད་པ་ལ་བརྟག་དཔྱད་བྱས་ནས་དེ་བྱས་པའི་སྐབས་ལ་ཡ། ད་ཁོང་ཁྲོ་དེ་མཚོན་པ་ཙམ་གྱིས་རེད། འདོད་ཆགས། ཕྲག་དོག་ང་རྒྱལ་ག་འདྲ་ཕྱིན་པ་ཡིན་ནའི། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། ནེ་ག་ཊིབ་ཨི་མོ་ཤུན་གཅིག་གིས་གང་མཐོང་བསྡད་པ་ཅིག་ཚང་མ་ལོ་དངོས་ཡོད་གནས་སྟངས་ལ་མེད་པ་ཅིག་མང་མཐོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་སྟངས་ལ་ཡོད་པ་ཅིག་ཉུང་བ་མཐོང་གི་ཡོད་རེད། བྱས་ཙང་རང་གི་སེམས་ལ་རང་གིས་བརྟག་དཔྱད་བྱས་པའི་ཐོག་ནས། སོ་སོའི་སྣང་བ་དེ་སྣང་བ་ལྟར་དུ་གྲུབ་པ་ཅིག་རེད་འདུག་སོ་སོའི་སྣང་བ་དེ་རང་གིས་སྒྲོ་བཏགས་པ་ཅིག་མ་གཏོགས་སྣང་བ་ལྟར་དུ་མ་གྲུབ་པ་ཅིག་རེད་འདུག་དེ་དབྱེ་བ་དེ་ཆོད་ཤེས་པ་ཡིན་ན། ཧ་ལམ་ད་བཟང་སྤྱོད་ངན་སྤྱོད་ཀྱི་ལམ་ཕྱོགས་རབ་དེ་བརྒྱ་ཆ་60་70་ཅིག་གསལ་པོ་ཆགས་ཚར་བ་ཅིག་རེད། བྱས་ཙང་དེ་ཡི་ངའི་དང་པོ་དེ། To make these dreams rational. ད་ག་ཚོད་ཅིག་མིས་ལབ་པ་དང་རང་གིས་མཐོང་བ་ཙམ་ལ་ཆ་བཞག་ནས་སོ་སོའི་མདོག་ཁ་དོག་སྔོ་པོ་ཅིག་མཐོང་གི་ཡོད་པ་ཡིན་ནའི་ཁ་དོག་སྔོ་པོ་དེ་དངོས་གནས་ཕ་གི་གཞིའི་སྟེང་ལ་འདུག་ང་རང་གི་མིག་སྐྱོན་བྱས་པ་ཡིན་ནའི་རེད། ང་རང་གི་མིག་ཤེལ་གྱི་ཁ་དོག་ཡིན་ནའི་རེད། དེ་འདྲས་ཅིག་འགྱུར་བ་རེད་འདུག་དེ་བརྟག་དཔྱད་བྱེད་བཞིན་པ་ཅིག་བྱུང་བ་ཡིན་ན། ཨི་མོ་ཤི་ནལ་མའིན་ཌིང་བྱེད་ཤེས་མཁན་བྱུང་བ་ཡིན་ན། ཨ་ནི་དེ་ཡི་བཟང་སྤྱོད་ཀྱི་གཞི་རྩ་རུ་དེ་དེ་ནས་ཚུགས་དགོས་རེད། ད་དེའི་ས་བཅད་དུ་མ་སོང་ནས་དང་པོ་དེ་བྱས། ད་དེའི་རྗེས་ལ་ཡ་གོམ་པ་རྒྱབ་སྟངས་རབ་དེ་རིམ་པ་གསུམ་རིམ་པ་བཞི་རབ་དེ་རེད། ད་ལྟ་ང་ཚོ་རིམ་པ་གསུམ་ལ་ཆ་བཞག་པ་ཡིན་ན། བཟང་སྤྱོད། ངན་སྤྱོད་སྤངས་པའི་བཟང་སྤྱོད་ཅིག་བྱས། ཡོན་ཏན་ཡར་རྒྱས་ཀྱི་བཟང་སྤྱོད་ཅིག་བྱས། རབ་ཏུ་རྣམ་འབྱེད་ཀྱི་བཟང་སྤྱོད་ཅིག་བྱས། ཨ་ནི་བྱམས་བརྩེའི་བཟང་སྤྱོད་ཅིག་བྱས། ཁོ་ཏོག་ཙམ་བང་རབ་འབྲི་དུས་ག་ལ་རིམ་པ་བཞི་བྱས་འགྲོ་གི་རེད། ང་ཚོའི་ཆོས་སྐད་ནང་ལ་བཤད་པ་ཡིན་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་འདུག་ཟེར་བ་རེད། ད་དེ་ད་ག་ཚོད་ངས་ལབ་ཡིན་མ་གཏོགས་ང་ཚོ་དེ་ལ་བརྟེན་ནས་ཆོས་ལུགས་བརྟེན་ནས་གལ་ཤེས་ཀྱི་ཡོད་མ་རེད། ད་ནི་ང་ཚོ་བཤད་ཡ་དེ་དངོས་ཡོད་གནས་ཚུལ་ཐོག་ལ་བྱེད་དུས་ག་ལ། Ethics of restraint, ethics of virtues, ethics of discerning, ethics of compassion. ད་འདུག་སེ་མ་ཕྱིན་པ་ཡིན་ན་ཨ་ནི་དེ་རིམ་པ་ཞིག་གི་སློབ་ཚན་ག་རེ་ནང་ལ་ཡིན་པ་ཡིན་ནའི། ཨེ་ཐིག་སི་ཟེར་ཡ་དེ་བཟང་སྤྱོད་ཟེར་ཡ་དེ་སློབ་ཚན་གཅིག་ཟུར་དུ་ལབ་ཡ་ཅིག་མ་རེད། ཨང་རྩིས་ལབ་གི་ཡོད་པ་ཡིན་ནའི་འདྲ་འདུག་ས་ཁྲ་ལབ་གི་ཡོད་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་ཚན་རིག་ལབ་གི་ཡོད་པ་ཡིན་ནའི་འདྲ་འདུག་དཔལ་འབྱོར་ཚན་རིག་ལབ་གི་ཡོད་པ་ཡིན་ནའི་དེ་ཚོ་ཚང་མའི་ནང་ལོགས་ལ། སློབ་ཚན་དེའི་མཉམ་ཐོག་ལ་ཡ་ད་ལྟ་ངས་ཞུ་ཡག་གི་ང་ཚོས་ངན་སྤྱོད་སྤང་དགོས་ཡག་གི་གནས་སྟངས་ག་འདྲ་ཞིག་འདུག་བཟང་སྤྱོད་སྤེལ་དགོས་ཡག་གི་གནས་སྟངས་ག་འདྲ་ཞིག་འདུག་སྤང་བླང་དེ་གཉིས་ཀྱི་རྒྱབ་ལོགས་ལ་ཡ་རྣམ་པར་འབྱེད་དགོས་ཡག་གི་ཆོས་རབ་རྣམ་འབྱེད་ཤེས་རབ་ཀྱི་ལས་ཀ་བྱེད་དགོས་ཡག་ག་ཚོད་ཅིག་འདུག་ད་དེ་ཚོ་ཚང་མའི་མཐའ་མའི་འབྱུང་ཁུངས་རབ་དེ། ཐོག་མའི་འབྱུང་ཁུངས་རབ་དེ། བྱམས་བརྩེའི་སེམས་ལ་ཐུག་པ་ཡིན་ཙང་ཨ་ནི་བྱམས་བརྩེ་ག་འདྲས་བྱས་ནས་གོང་འཕེལ་བཏང་དགོས་འདུག་ཨ་འདུག་བྱས་ནས་ཁོ་ང་བང་སྒྲིག་སྟངས་རབ་འདུག་བྱས་འགྲོ་བ་རེད། ད་ཐོག་མ་ངན་སྤྱོད་སྤངས་པའི་བཟང་སྤྱོད་ནང་ལ་ག་རེ་དགོས་ཡོད་རེད་ཟེར་ན། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲ་ཕྱིན་པ་ཡིན་ནའི། རང་ལས་གཞན་པའི་མི་གཅིག་ལ་ཡ། དངོས་སུ་གནོད་ཀྱི་འདུག་པས། བརྒྱུད་ནས་གནོད་ཀྱི་འདུག་པས། ད་ལྟ་མ་གནོད་པ་ཡིན་ནའི་མ་འོངས་པ་ལ་གནོད་ཡག་གི་རྒྱུ་རྐྱེན་རབ་བྱེད་ཀྱི་འདུག་པས་དེ་ལྟ་ཡག་དེ། Directly, indirectly or structurally violence ཡོང་གི་འདུག་མི་འདུག་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ན་དེ་འདྲ་བའི་བྱ་བའི་གཞི་ལ་མ་ཞུགས་པ་བྱས་ནས་ཞུགས་མི་དགོས་ཡག་གི་ཐབས་ཤེས་བྱས་འདུག་ཟེར་ཏེ། ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲས་ཕྱིན་པ་ཡིན་ན་ད་ཡིད་ཀྱི་སྤྱོད་ལམ་དེ་ཕྱི་ལོགས་ལ་མངོན་གསལ་དོད་པོ་གང་ཡང་ཡོད་མ་རེད། ཕྱི་ལོགས་ལ་མངོན་གསལ་དོད་ཡག་དེ་ཨེགས་སི་པི་རེ་ཤན་དེ་ག་ནས་ཡོང་གི་རེད་ཟེར་ན། ཡང་མིན་ན་ངག་གི་ཚིག་གི་ནང་ལ་ཡོང་གི་རེད། ཡང་མིན་ན་ལུས་ཀྱི་བྱ་བའི་ཐོག་ལ་ཡོང་གི་རེད། Physical action or vocal action དེ་འདྲ་གང་ཡང་རུང་ཅིག་ད་དེ་ཡོང་ས་གི་བསམ་བློའི་འགྱུར་བ་དེ་ཨི་མོ་ཤན་དེ་སྔོན་ལ། དཔེར་ན། སྐད་ཆ་གཅིག་ཚིག་བཟང་པོ་གཅིག་ཚིག་ངན་པ་གཅིག་ཁ་ནས་ཐོན་གྲབས་བྱེད་ཀྱི་འདུག་ན། དེ་ཁ་ནས་མ་ཐོན་གོང་ལ་ཡ། དེ་འདྲ་བའི་ཚིག་དེ་ལབ་དགོས་བསམ་པའི་ཀུན་སློང་དེ་ཡང་དག་པ་ཞིག་རེད་པས་ཡང་མ་དག་པ་ཞིག་རེད་པས། Negative emotion རེད་པས། Positive emotion རེད་པས། དེ་ཡི་དབྱེ་བ་ཅིག་ཡོད་ཅིག་ལག་པ་ནས་མི་གཅིག་ལ་གཅིག་གིས་འབུད་རྒྱག་བཏང་ཡ་རབ་བྱས་ནི་རེད། གཞུ་ཡ་རབ་བྱས་ནི་རེད། ཡང་མིན་ན་རོགས་པ་བྱེད་ཡ་རབ་བྱས་ནི་རེད། ལག་པའི་བྱ་བ་དེ་མ་བྱས་པའི་གོང་ན་དེ་ཀུན་ནས་བསླང་བྱེད་ཀྱི་བློ་དེ། བྱ་བ་དེ་ལ་ཡ་ཨིན་སི་ཊི་གེཊ་བྱེད་མཁན། བྱ་བ་དེ་ལ་ཡ་འབུད་རྒྱག་བཏང་མཁན་གྱི་བསམ་བློ་དེ་ཡང་དག་པ་ཅིག་རེད། ཡང་དག་པ་ཅིག་མ་རེད་པས། འདུག་ཟེར་ནས་བརྟག་དཔྱད་བྱས། གོམས་གཤིས་ལབ་ཡ་དེ་ད་དང་པོ་དེ་རེད། གོམས་གཤིས་དེའི་ཐོག་ནས་ནི་ནེ་ག་ཊིབ་ཡང་དག་པ་མ་ཡིན་པའི་བློ་གཅིག་གིས་ཀུན་ནས་བསླངས་པའི་བྱ་བ་ཅིག་རེད་ཀྱི་འདུག་ན། ཨ་ནི་བྱ་བ་དེ་ལམ་སང་མ་བྱས་པ་བྱས་ནས་བཀག་དགོས་ཡ་དེ། ངན་སྤྱོད་ལས་ལྡོག་པའི་དེ་བཀག་བྱས་མ་བྱས་པ་བྱས་བརྩོན་འགྲུས་ད་ཤུགས་ཆེན་བྱེད་དགོས། ད་དེ་དང་ཆབས་ཅིག་ཏུ་མ་འོངས་པ་ལ་ཡ་ད་ལྟ་འདི་ཡང་དག་པ་མ་ཡིན་པའི་བློ་ཡི་ཚོར་བ་ཅིག་ཡང་ཡང་སྐྱེ་གི་ཡོད་པ་ཡིན་ནའི། དེ་འདྲ་བའི་ཡང་དག་པ་མ་ཡིན་པའི་བློ་ཡི་ཚོར་བ་དེ་ཡང་ཡང་མི་སྐྱེ་ཡ་གི་དོན་དག་ལ་རང་ལ་ཡ་བཟང་ཕྱོགས་ཀྱི་ཡོན་ཏན་ག་རེ་ག་རེ་དགོས་ཀྱི་ཡོད་རེད། དེ་བསམ་བློ་བཏང་ནས་དེ་སོ་སོ་ལ་ཡོང་བ་བྱེད་ཡ། སོ་སོའི་རྒྱུད་ལ་སྨིན་ཡ། ཀལ་ཊི་ཝེཊ་བྱེད་ཐུབ་ཡ། དེ་ཐབས་ཤེས་བྱེད་ཡ་དེ། Ethics of virtue ཟེར་ཡ་དེ་བཟང་ཕྱོགས་ཀྱི་ཡོན་ཏན་གྱི་ཆ་བསྡུས་པའི་བཟང་སྤྱོད་དེ་རེད། ད་དེ་གཉིས་ཆ་ལ་མཉམ་དུ་འགྲོ་གི་རེད། ག་འདྲས་མཉམ་དུ་འགྲོ་གི་རེད་ཟེར་ན། བྱ་བ་མ་ཡིན་པ་ཅིག་སྤོང་བའི་བློ་ཅིག་སྐྱེས། མི་གཅིག་ལ་ཡ་ཚིག་ངན་པ་ཅིག་ལབ་འགྲོ་ཡོད་པ་ཡིན་ན། ད་ཚིག་ངན་པ་དེ་ལབ་རྒྱུ་མི་འདུག་བསམ་པའི་བློ་ཅིག་སྐྱེ་དུས་སྐབས་ལ་ལམ་སང་ཚིག་ངན་པ་དེ་མ་ལབ་པ་ཅིག་ཡོང་གི་རེད་དེ། ཡིན་ནའི་མ་འོངས་པ་ལ་ཡ་ཚིག་ངན་པ་དེ་འདྲ་མི་ལབ་ཡག་གི་ཨ་ཤུ་རན་སི་དེ་ཡི་ངེས་པ་རྙེད་པ་ཅིག་ག་འདྲས་སེ་ཡོང་གི་རེད་ཟེར་ན། ད་ལྟ་ཚིག་ངན་པ་ལབ་ཡག་གི་འདོད་པ་ཡོང་བའི་བློ་དེ་ག་འདྲས་སེ་བྱས་ནས་སྐྱེས་འདུག་བློ་དེ་གི་དམིགས་ཡུལ་ག་འདྲས་ཤིག་འདུག་རྐྱེན་ག་འདྲས་ཤིག་འདུག་རྐྱེན་དེ་ལ་བརྟེན་ནས་ཨ་ནི་ག་འདྲས་སེ་བློ་དེ་ཆགས་འདུག་མ་འོངས་པ་ལ་ཡང་བློ་དེ་མི་སྐྱེ་ཡག་གི་དོན་དག་ལ། རང་གི་བསམ་བློའི་ནང་ལ་ཡོན་ཏན་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་ཨོ་དེ་བལྟས་པ་དེ། Ethics of virtues འདུག་ཟེར་ཚུར་ཡོང་ཡག་དེ་རེད། ད་དེ་གཉིས་ཆ་ཡོང་ཡག་གི་གཞི་རྩའི་མ་རྩ་རེད་པ་དེ། མ་རྩ་རེད་པ་དེ་ག་རེ་དགོས་པ་རེད་ཟེར་ན། དེའི་གཞི་རྩའི་མ་རྩ་དེ་རྣམ་པར་འབྱེད་པ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་དགོས་པ་རེད། Power of discrimination. བྱས་ཙང་ethics of discerning ཟེར་ཡ་དེ་ག་རེ་བྱས་ན། ག་འདྲ་ཡིན་པ་ཡིན་ནའི་སོ་སོའི་བརྟག་དཔྱད་བྱས་ནས། ཡང་དག་པ་ཅིག་རེད། ཡང་དག་པ་ཅིག་མ་རེད། བྱ་བ་འོས་པ་ཅིག་རེད། བྱ་བ་འོས་པ་ཅིག་མ་རེད། དེ་བརྟག་དཔྱད། དེ་བརྟག་དཔྱད་བྱེད་ཡག་གི་དོན་དག་ལ། རྣམ་དཔྱོད་བཟང་པོ་ཅིག་རྣམ་དཔྱོད་དེ་ཕྱོགས་སུ་མ་ལྷུང་བ་ཅིག་གཟུ་བོར་གནས་པ་ཅིག་ང་ཚོ་ཆོས་ཀྱི་ནང་ལོགས་ལ་བློ་གཟུ་བོར་གནས་པ་དེ་ཞེ་དྲག་གལ་ཆེན་པོ་ཡིན་ཟེར་དགོས་ཡ་དེ་རེད། བློ་གཟུ་བོར་གནས་པ་ཞིག་མེད་པ་ཡིན་ན་དང་པོ་ནས་ཕྱོགས་གཅིག་ལ་ལྷུང་ཚར་བ་ཅིག་ཡིན་ན་ཨ་ནི་ད་ཅི་གལ་ཡོད་མ་རེད། ད་དེ་སྲིད་དོན་གྱི་ཤོག་ཁག་གི་བྱེད་སྟངས་དེ་གཅིག་པ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་ན་སྲིད་དོན་གྱི་ཤོག་ཁག་མང་པོ་ཡོད་པའི་ལམ་སྲོལ་གྱི་རྒྱལ་ཁབ་ཟེར་མཁན་གཅིག་གི་གྲོས་ཚོགས་ལྟ་བུར་ཆ་བཞག་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཡང་སྲིད་དོན་གྱི་ཤོག་ཁག་སོ་སོའི་གྲོས་ཚོགས་ཚོགས་མི་ག་ཚོད་ཡོད་པ་ཡིན་ནའི་སྲིད་དོན་གྱི་ཤོག་ཁག་དེའི་ལངས་ཕྱོགས་རང་ཁ་ནས་ལབ་ཡ་མ་གཏོགས་དེ་དང་མི་མཐུན་པ་ཅིག་སོ་སོའི་བསམ་བློ་ནང་དེ་ལྟར་འགྲིག་མ་སོང་བསམ་བསམ་དྲན་པ་ཡིན་ནའི་ཁ་ནས་ལབ་མ་ཐུབ་པ་ཆགས་བསྡད་ཀྱི་འདུག་ཨང་། དེ་འདྲས་ལ་ཡང་ཕྱོགས་སུ་ལྷུང་བ་ཟེར་ཡ་དེ་རེད། ད་ཕྱོགས་སུ་མ་ལྷུང་བ་ཟེར་ཡ་དེ་རང་གི་བསམ་བློ་ཡིན་ནའི་འདྲ་འདུག་རང་དང་བློ་ཐག་ཉེ་བའི་མི་གཅིག་གི་བསམ་ཚུལ་དང་བྱེད་ཚུལ་ཡིན་མིན་འདྲ་འདུག་རང་དང་འགལ་ཟླ་ཡོད་མཁན་གྱི་མི་གཅིག་གི་བྱེད་ཚུལ་ཡིན་མིན་འདྲ། དེ་ཚོ་ཚང་མ་ལོག་ལ་ཡ། ཕྱོགས་ཕྱོགས་འཐེན་མ་བྱས་པ་བྱས་ནས་དྲང་པོ་དྲང་བཞག་གི་ཐོག་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་འོས་པ་ག་རེ་རེད། མི་འོས་པ་ག་རེ་རེད། བརྟག་དཔྱད་བྱེད་ཐུབ་པ། བློ་གཟུ་བོར་གནས་པ། འོ་དེ་འདྲ་ཅིག་དགོས་ཡ་དེ། ད་དེ་གསུམ་པོ་དེ་བྱུང་བ་ཡིན་ན། Ethics of restraint, ethics of virtues, ethics of discrimination, discerning དེ་བཅས་གསུམ་དེ་བྱུང་བ་ཡིན་ན། ཨ་ནི་ཕལ་ཆེར་གང་ཟག་དེའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་མང་ཆེ་བ་ཅིག་ད་80%་90་ཅིག་ཡང་དག་པའི་ཕྱོགས་ལ་འགྲོ་ཡག་གི་རེ་བ་བྱེད་ཡ་ཡོད་རེད། ད་དུང་དེའི་སྒང་ལ་དངོས་གནས་ད་100%ཡང་དག་པའི་ཕྱོགས་ལ་འགྲོ་ཐུབ་ཡག་གི་གཞི་རྩ་རབ་དེ་ ག་ནས་ཡོང་བ་རེད་ཟེར་ན། རྣམ་འབྱེད་ཀྱི་ཤེས་རབ་ལ་ཡང་སྙིང་རྗེས་རྒྱབ་མ་ཆོག་པ་ཡིན་ན། བྱམས་པ་དང་བརྩེ་བས་རྒྱབ་མ་ཆོག་པ་ཡིན་ན། རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཅིག་བསྟན་པ་ཡིན་ན་ཡང་ལམ་སང་སེམས་ཀྱི་ཚོར་བའི་དེ་ཐོག་ལ་མ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། སེམས་ཚོར་གྱི་ཐོག་ནས་རང་བཞིན་གྱིས་རང་ལས་གཞན་པའི་སྲོག་ཆགས་སུ་དང་སུ་ལ་བྱིན་ནས་མི་ད་བཤད་མ་དགོས་པ་བྱས། སྲོག་ཆགས་གྲོག་མ་ཡན་ཆད། དུ་བ་ཡན་ཆད་ལ་ཡང་བྱམས་བརྩེའི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་བྱམས་བརྩེའི་བསམ་བློ་དེས་དྲངས་པའི་སྲོག་ཆགས་གཞན་པ་དེ་འབྲེལ་བ་བྱེད་སྟངས་དེ་འཚེ་བ་མེད་པ་ཅིག་དང་མི་གནོད་པ་ཅིག་བྱེད་ཡག་གི་ཐབས་ལམ་དེ་རང་ཤུགས་ཀྱིས་ཡོང་གི་རེད། ད་ལྟ་ང་ཚོའི་བསམ་བློའི་ནང་ལོགས་ལ་ཞེ་སྡང་དང་ཕྲག་དོག་གི་གཞི་རྩ་ཡོད་པའི་དབང་གིས། མི་གཞན་པ་གཅིག་གིས་ཡག་ག་བྱེད་ཀྱི་འདུག་ན། ལམ་སང་ཕྲག་དོག་བྱེད་ཀྱི་འདུག་ག་རྗེས་སུ་ཡི་རང་བྱེད་ཡག་གི་ཚབ་ལ། མི་གཞན་པ་གཅིག་གིས་སྡུག་པ་བྱེད་ཀྱི་འདུག་ན། ཁོ་ལ་བྱམས་བརྩེ་བྱེད་ཡག་གི་ཚབ་ལ་ཡ། ཞེ་སྡང་བྱེད་ཀྱི་འདུག་ག་ཁོང་ཁྲོ་ཟ་གི་འདུག་ག་ཨ་ལས་གཞན་པ་ཕར་བཞག་ནས། དགེ་རྒན་ཚོ་རང་གིས་དགོངས་པ་བཞེས་པ་ཡིན་ན། དགེ་རྒན་ཚོས་སྤུ་གུ་སྤྱོད་པ་ངན་པ་ཅིག་གཟིགས་པ་ཡིན་ན། སྤྱོད་པ་ངན་པ་དེ་ལ་ཡང་སྙིང་རྗེ་སྐྱེ་ཡག་གི་ཚབ་ལ། ཁོང་ཁྲོ་སྐྱེ་ཡོང་ཡག་ཅིག་རང་ཤུགས་ཡོང་གི་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་ཞོ་ཡག་དང་ཅིག་བཀའ་བཀྱོན་གནང་ཡག་ཚོ་གང་ག་དེ་རང་ཤུགས་ཡོང་བསྡད་པ་ཅིག་རེད་བ། ཐོབ་པས་ཉོན་མོངས་དགྲར་གཟིགས་ཤིང་། ཉོན་མོངས་དང་བྲལ་གང་ཟག་མེད། ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ཉོན་མོངས་ལ་ཡ་དགྲ་འདྲ་པོ་ཅིག་བལྟས་དགོས་ཡོད་པ་ཡིན་ན། ཉོན་མོངས་ཅན་གྱི་གང་ཟག་དེ་སྙིང་རྗེ་ཡོད་རེད་མ་གཏོགས་དགྲ་བལྟ་ཡོད་མ་རེད་བ། བྱས་ཙང་བདག་ཉིད་ཆེན་པོ་གྷན་དྷིས་བདེན་པའི་ཨུ་ཚུགས་སྐབས་ལ་ཡ། བྱ་བ་དང་བྱེད་པ་པོ་གཉིས་པོ་དེ་དབྱེ་བ་ཕྱེ་དགོས་རེད། ཅེས་ནས་གསུང་ཡ་དེ། སངས་རྒྱས་ཀྱིས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། གྷན་དྷིས་ཆོས་སྐད་ཆ་གང་ཡང་བཤད་ཡོད་མ་རེད། ཆབ་སྲིད་སྐད་ཆ་བཤད་ཡོད་རེད། སངས་རྒྱས་ཀྱིས་ཆོས་བཀའ་མོལ་གནང་གི་ཡོད་རེད། བྱས་ཙང་ད་ཆོས་ལུགས་དང་མ་འདྲེས་པའི་ཆོས་ལུགས་ལ་མ་བརྟེན་པའི་གནས་སྟངས་ཅིག་གི་ཐོག་ནས་བལྟས་པ་ཡིན་ན་ཡང་། བྱ་བ་མ་རུངས་པ་བྱེད་མཁན་གྱི་གང་ཟག་དེ་རང་དང་གཅིག་པ་རེད་པ། བདེ་བ་འདོད་མཁན་ཅིག་རེད། སྡུག་བསྔལ་མི་འདོད་མཁན་ཅིག་རེད། ཁོས་བྱ་བ་མ་རུངས་པ་བྱེད་ཡ་དེ་མི་ཤེས་པ་དང་བག་མེད་པའི་དབང་གིས་བྱེད་ཀྱི་ཡོད་རེད། ཁོའི་བསམ་བློ་ནང་ལོགས་ལ་ཡ། ཡང་དག་པ་མ་ཡིན་པའི་སེམས་ཚོར་ཅིག་ཡོད་པ་ཡིན་ཙང་། Negative emotion ཅིག་ཡོད་པ་ཡིན་ཙང་། དེ་འདྲ་བའི་negative emotion དེ་ཁོའི་བསམ་བློ་ནང་ལོགས་ལ་ཡ། Power of discrimination ཡག་པོ་མེད་པ་ཡིན་ཙང་། Rationality ཡག་པོ་མེད་པ་ཡིན་ཙང་ཡོང་གི་ཡོད་རེད། བྱས་ཙང་མི་དེ་སྙིང་རྗེ་སྐྱེ་དགོས་ཡག་བཟོ་འདྲ་ཅིག་རེད། མི་དེའི་བྱ་བ་དེ་བཀག་དགོས་ཡག་རེད། དེ་ལ་ཡང་ངོ་རྒོལ་བྱེད་དགོས་ཡག་གི་བྱ་བ་ཅིག་རེད། བྱ་བ་དེ་ལ་ངོ་རྒོལ་བྱེད་པའི་སྐབས་ལ་བྱེད་པ་པོ་དེ་ལ་ཡང་བརྩེ་བ་དགོས་པ་རེད། བྱས་ཙང་བྱ་བ་དང་བྱེད་པ་པོ་དབྱེ་བ་ཕྱེ་ནས་བྱེད་ཤེས་པ་བྱུང་བ་ཡིན་ན། ཨ་ནི་དངོས་གནས་འགྲོ་བ་མིའི་བཟང་སྤྱོད་ཟེར། འགྲོ་བ་མིའི་འབྲེལ་བ་དེ་བྱམས་བརྩེ་དང་ལྡན་པའི་འབྲེལ་བ་ཡང་དག་པ་ཅིག་བྱམས་བརྩེ་དང་ལྡན་པའི་འབྲེལ་བ་ཡང་དག་པ་ཅིག་ཡོང་དུས་སྐབས་ལ་ཡ། མ་འོས་པའི་བྱ་བ་ངན་པ་གཅིག་ལ་རྒྱབ་སྐྱོར་ཡང་མི་བྱེད་མཁན། མ་འོས་པའི་བྱ་བ་ངན་པ་དེ་ལ་ཡ། འགོག་རྐྱེན་བཟོ་ཡག་དང་ངོ་རྒོལ་བྱེད་ཡག་ཡོད་པ། དེ་དང་ཆབས་ཅིག་ཏུ་དེ་བྱ་བ་ངན་པ་བྱེད་མཁན་གྱི་བྱེད་པ་པོ་དེ་ཁོ་རང་གི་བསམ་བློ་བསྒྱུར་བཅོས་བཏང་ཡག་གྷན་དྷི་གི་ཚིག་ནང་ལབ་པ་ཡིན་ན་སྙིང་རྗེ་པོ་རྒྱག་ཡག A change of heart. ཁོའི་བསམ་བློ་བརྗེ་པོ་རྒྱག་ཡག་གི་ཐབས་ཤེས་ཤིག་ཐུབ་པ་ཡིན་ན། ཨ་ནི་དེ་འདྲ་བའི་ངན་སྤྱོད་བྱེད་མཁན་དེ་མ་འོངས་པ་ལ་ངན་སྤྱོད་མི་བྱེད་ཡག་གི་ངེས་པ་རྙེད་པ་ཞིག་ཆགས་པ་རེད་བ། མ་གཏོགས་པའི་ངན་སྤྱོད་བྱེད་མཁན་དེ་ལ་ཡ་སྡང་བའི་ཡུལ་ཅིག་དང་གནོད་པ་བྱེད་ཡག་གི་ཡུལ་ཅིག་ལ་བྱས་པ་ཡིན་ན་ཁོའི་ངན་སྤྱོད་དེ་མང་རུ་འགྲོ་གི་རེད་མ་གཏོགས་ཉུང་འགྲོ་ཡ་ཡོད་མ་རེད། བྱས་ཙང་རང་གཞན་གཉིས་ཆར་ལ་ཕན་མི་ཐོགས་པ་ཆགས་ཀྱི་ཡིན་ཙང་ད་གཞི་རྩ་དེ་ལ་དེ། བྱམས་བརྩེ་གི་སེམས་དེ་དགོས་ཡ་གཙོ་ཆེ་བ་ཡིན་ཙང་ད་མཐའ་མ་དེ་ལ་ཡ། Ethics of virtues ད། ཉེས་པ་ལས་ལྡོག་པ། ཡོན་ཏན་བསགས་པ། རྣམ་འབྱེད་ཀྱི་ཤེས་རབ། བྱམས་བརྩེ། ད་དེ་རྗེས་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དངོས་ཡོད་ཀྱི་གནས་ཚུལ་ཆ་ཚང་སྡོམ་བརྒྱབ་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་ཡིས་སྦྱོང་བརྡར་ག་འདྲ་ཞིག་བྱེད་དགོས་རེད། སྦྱོང་བརྡར་བྱེད་པའི་སྐབས་ལ་ཡ་ད་ཐབས་ལམ་མང་པོ་ཅིག་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རང་རང་སོ་སོའི་གནས་སྐབས་དང་བསྟུན་པའི་སྦྱོང་བརྡར་བྱེད་ཡ་ཅིག་རེད། ད་ལྟ་ང་ཚོ་སློབ་ཚན་བྲིས་པའི་སྐབས་ལ། རྒྱ་གར་ཡིན་ན་རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་པ་ཅིག་བཟོ་དགོས་རེད། ཨ་རི་ཡིན་ན་ཨ་རིའི་སྤྱི་ཚོགས་གནས་སྟངས་མཐུན་པ་བཟོ་དགོས་རེད། དེ་ལས་ཐབས་ལམ་མང་པོ་ཞེ་པོ་ཅིག་བཙལ་གྱི་ཡོད་རེད། ཡིན་ནའི་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཐབས་ལམ་དེ་ཚོའི་ནང་ལོགས་ལ། Reward and Punishment ཟེར་ཡག་གི་ཐབས་ལམ་དེ་མི་འོས་པ་ཅིག་རེད། བྱ་དགའ་སྤྲད་ཡག་དང་ཉེས་པ་བཏང་ཡག་ཡག་པོ་བྱེད་མཁན་ལ་བྱ་དགའ་སྤྲད་ཡག་སྡུག་ཅག་བྱེད་མཁན་ལ་ཉེས་པ་བཏང་ཡག་དེ་བྱས་པ་ཡིན་ན་བཟང་སྤྱོད་ཡར་རྒྱས་འགྲོ་ཡག་ལ་ཕན་ཐོགས་གང་ཡང་མེད་པ་རེད། ཆོས་ཀྱི་ཐོག་ནས་བཤད་ན་གཅིག་པ་རེད། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་ཟེར་ཡ་དེ་ངེས་པར་འབྱུང་བའི་ཚུལ་ཁྲིམས་མ་རེད་ཟེར་ང་ཚོ་ལབ་བསྡད་ཀྱི་རེད། དཔེ་ཆ་ཚོས། ཞེད་སྣང་བྱས་ནས་སྡོམ་པ་སྲུང་མཁན་རབ་ཅིག་ཡིན་པ་ཡིན་ན་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་ཡ་ཆགས་འགྲོ་བ་རེད། འདོད་རྔམ་བྱས་ནས་ཚུལ་ཁྲིམས་སྲུང་མཁན་རབ་ཅིག་ཡིན་པ་ཡིན་ན་ལེགས་སྨོན་ཟེར་ཡ་གི་ཚུལ་ཁྲིམས་ཆགས་འགྲོ་བ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་དངོས་གནས་དེ་ག་རེ་ཟེར་ན། ཞེད་སྣང་དང་འདོད་རྔམ་གང་ཡང་མེད་པ་ཅིག་ད་བཟང་སྤྱོད་དེ། བཟང་སྤྱོད་མ་བྱས་པ་ཡིན་ན། དཔེར་ན་ད་ལྟ་ལུང་པའི་ཁྲིམས་དེ་ཚོ་གིས་དངོས་གནས་བྱས་ན་བཟང་སྤྱོད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རེད་བ། ལུང་པ་ཚང་མ་ལོག་ལ་ཁྲིམས་ཡོད་རེད། མི་བསད་ཆོག་གི་མ་རེད། རྐུ་མ་རྐུ་ཆོག་གི་མ་རེད། ཇག་པ་རྒྱབ་ཆོག་གི་མ་རེད། ལོག་གཡེམ་བྱེད་ཆོག་གི་མ་རེད། དེ་ཚོ་མི་ཆོག་པ་ཤ་སྟག་རེད་བ། ད་དེ་ཚོ་བྱས་པ་ཡིན་ན། བྱེད་མཁན་གྱི་མི་དེས་བསམ་བློ་བསྒྱུར་བཅོས་བཏང་ཡག་གི་ཐབས་ལམ་ཅི་ཡང་མ་བྱས་པ་བྱས། བྱེད་མཁན་གྱི་མི་དེར་བཙོན་ཁང་ནང་ལ་བཅུག་ཉེས་པ་བཏང་དགོས་རེད། སྲོག་གཅོད་མཁན་རབ་ཅིག་ཡིན་ན་སྲོག་ལན་བྱས་ད་ལྟ་ཡང་སྐེ་བཀག་ནས་བསད་ཡག་དང་། གློག་གི་རྐུབ་བཀྱག་སྒང་ལ་བཞག་ནས་བསད་ཡག་དེ་ཚོ། Capital Punishment དེ་ལུང་པ་མང་པོ་ནང་ད་ལྟ་ཡོད་བསྡད་པ་ཅིག་རེད་བ། དེ་ཕན་ཐོགས་ག་གེ་བྱུང་། སྤྱོད་པ་ངན་པ་བྱེད་མཁན་དེ་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆར་ལོག་ལ་ཡ་ཕན་ཐོགས་ཡག་གི་བྱ་བ་གང་ཡང་མ་བྱས་པ་རེད་བ། བྱས་ཙང་དེ་ཞེད་སྣང་སྐུལ་ཡག་རབ་ཅིག་རེད། ད་ཞེད་སྣང་བསྐུལ་ནས་བཀག་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཡག་པོ་བྱེད་མཁན་ཚོ་ལ་ཡ་གཟེངས་བསྟོད་བྱེད་ཀྱི་ཡོད་རེད། པ་དམ་ཤྲི། པ་དམ་བི་བྷུ་ཤུན། ཅི་ཅི་མ་མ་ཀོ་བ་ས་རྒྱ་གར་ལྟ་བུར་ཆ་བཞག་པ་ཡིན་ན། དེར་བརྟེན་ནས་མིའི་བསམ་བློ་ནང་འདོད་རྔམ་ཡོང་ཡ་ཅིག་མ་གཏོགས་གཞན་པ་གང་ཡང་མེད་པ་རེད། བྱས་ཙང་དེ་ཚོ་གཉིས་ཆ་བཞག་ནས། འདོད་རྔམ་དང་འཇིགས་སྣང་གི་ཐོག་ནས་བཟང་སྤྱོད་ལ་འགྲོ་ཡག་གི་ཐབས་ལམ་དེའི་ཚབ་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཚིག་དེ་མཐོ་པོ་ཆགས་པ་ཡིན་ན་ག་རེ་ཟེར། ཚིག་དེ་ཡོངས་གྲགས་མིན་པར་ཅིག་གོ་གི་ཡོད་པ་ཡིན་ན། དབྱེ་བ་ཕྱེ་ཡག་གི་བསམ་བློ། A mind of discriminative. དངོས་ཡོད་ཀྱི་གནས་ཚུལ་ག་རེ་རེད། དངོས་ཡོད་གནས་ཚུལ་མ་ཡིན་པ་ག་རེ་རེད། དེ་ཡག་པོ་བྱས་བལྟས་ཐུབ། དེ་དང་ཨ་ནི་རང་ལ་རང་ཆས་སུ་ཡོད་པའི་བྱམས་པ་དང་བརྩེ་བའི་བསམ་བློ་དེ་ཡར་རྒྱས་བཏང་ནས་འགྲོ་ཡག་གི་ཐབས་ཤེས་བྱེད་པ་མ་གཏོགས་པས། དེའི་ཐབས་ལམ་ལ་བརྟེན་ནས་ཨ་ནི་གོང་དུ་ཞུས་པའི་བཟང་སྤྱོད་ཀྱི་རིམ་པ་བཞི་པོ་དེ། སློབ་ཕྲུག་ཚོའི་རྒྱུད་ལ། ཁོ་རང་ཟུར་དུ་སློབ་ཚན་གཅིག་ངོ་བོ་ལ་ཡོང་ཡ་མ་རེད་དེ། སློབ་ཚན་ག་འདྲས་ཅིག་བསླབ་པ་ཡིན་ནའི། སློབ་ཚན་ལས་གཞན་པའི་རྩེད་མོ་དང་། ཅིག་གི་སློབ་གྲྭ་ནང་གི་ག་རེ་ཟེར་དགོས་རེད། ཅིག་སྤྲོ་སྐྱིད་ལ་སོགས་པའི་ཆེད་དུ་བྱེད་ཡག་གི་བྱ་བ་ལ་སོགས་པ་ག་འདྲས་ཞིག་ནས་ཚང་མའི་ནང་ལོགས་ལ་ཡ། འདི་ཡི་གཞི་རིམ་གྱི་བསམ་ཚུལ་བྱས་ཏེ་ཚུད་པ་བྱས་ནས་སློབ་སྦྱོང་སྤྲད་ཡག་གི། སློབ་སྦྱོང་སྤྲད་ཟིན་ནའི་མི་འདུག་ད། གལ་ཆེ་ཤོས་གཅིག་ལ་ཡ། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་སྦྱོང་སྤྲད་སྟངས་ཀྱི་གནས་སྟངས་གལ་ཆེ་ཤོས་གཅིག་ལ་བྱས་ན། དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གིས་མཉམ་དུ་ཞིབ་འཇུག་བྱེད་ཡ་དང་མཉམ་དུ་སློབ་སྦྱོང་བྱེད་ཡ་དེ་རེད། དགེ་རྒན་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡང་དག་པ་ཅིག་རང་གི་བསམ་བློའི་ནང་ལ་སྨིན་མེད་པ་ཡིན་ན། འདི་དགེ་ཕྲུག་བསླབ་ཡ་ད་གང་ཡང་ཡོད་མ་རེད། བུམ་པ་སྟོང་པ་གཅིག་ནས་བུམ་པ་གཞན་པ་ཞིག་ནང་ཆུ་བླུག་ཡ་གང་ཡང་ཡོད་མ་རེད། ཨ་ལས་སྔོན་ལ་དགེ་རྒན་གྱིས་མི་ཚེ་ནང་ལག་ལེན་ལ་བསྟར་ནས་རང་ཉིད་བཟང་སྤྱོད་དེ་དང་ལྡན་པ་བྱེད། རང་ཉིད་བཟང་སྤྱོད་དེ་དང་ལྡན་པ་བྱས་པའི་རྗེས་ལ་ཡ། ཨ་ནི་སློབ་ཕྲུག་ལ་ཡ་བཟང་སྤྱོད་དེ་བཀའ་བཏང་པའི་བཟོ་འདྲ་ཞིག་དང་བསླབ་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། དངོས་སུ་རང་མི་ཚེའི་བྱ་བའི་ནང་ལོགས་ལ་ཡ་མཉམ་ཞུགས་བྱས་ནས། སློབ་སྦྱོང་བྱས་ནས་མཉམ་དུ་ག་ལེ་ཊི་བི་ཨིན་ཀུ་ཡ་རི། ཀྲིཤ་ན་མུར་ཏི་གིས་ལབ་པ་ནང་བཞིན། Joint Inquiry། དྲི་བ་བྱས་ནས་རེད། ཞིབ་འཇུག་བྱིན་པ་ཡིན་ནའི་རེད། དགེ་རྒན་དགེ་ཕྲུག་དགེ་རྒན་གྱིས་མང་ཤེས་ཀྱི་ཡོད་པ་དང་དགེ་ཕྲུག་གིས་ཉུང་བ་ཤེས་ཀྱི་ཡོད་པ་ཡིན་ནའི་དགེ་རྒན་དེ་དགེ་ཕྲུག་གི་གནས་ཚད་ལ་མར་བབས་ནས་ད་ང་གཉིས་མཉམ་དུ་འདི་ཐོག་ལ་ཡང་ཞིབ་འཇུག་བྱས་ཏོ། ད་ཞིབ་འཇུག་བྱེད་པའི་སྐབས་ལ་རིམ་པས་རིམ་པས་རིམ་པས་བགྲོ་གླེང་དང་ཞིབ་འཇུག་མཉམ་དུ་བྱེད་དུས་སྐབས་ལ་ཡ། ཨ་ནི་དགེ་རྒན་དགེ་ཕྲུག་ལ་ཡ་མཐུན་འགྱུར་བྱ་རོགས་པ་བྱེད། དགེ་རྒན་དེ་རྫ་མཁན་ལྟ་བུ་ཅིག་མ་ཡིན་པ། དགེ་རྒན་དེ་གདོང་ར་བ་ལྟ་བུ་ཅིག་ཡིན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྒྱ་གར་གྱི་དགེ་རྒན་འོས་སྦྱོང་བྱེད་པའི་སྐབས་ལ་ཡ། ད་དེ་རིང་སང་ཉིན་ཡོད་མེད་མི་ཤེས། སྔས་མ་ཡིན་ན་དགེ་རྒན་དེ་རྫ་མཁན་ལྟ་བུ་ཅིག་རེད། དེ་ལབ་གི་རེད། དེ་ཁག་ཡོད་མ་རེད། དེ་རིང་སང་ཉིན་སྤྱི་ཚོགས་ཀྱི་གནས་སྟངས་ནང་ལ་སྤུ་གུ་བྱས་ཏེ། རྒྱུ་ཆ་གཅིག་ལ་བསམ་བློ་བཏང་བ་རེད་པ། ཐོན་སྐྱེད་ཀྱི་རྒྱུ་ཆ་གཅིག་རི་སོར་སི། སྔས་མ་ཡིན་ན་རྒྱ་གར་གྱི་ཤེས་ཡོན་བློན་ཆེན་གྱི་ལྷན་ཚོགས་དེ་ལ་ཡ། Ministry of Education ཤེས་རིག་ལས་ཁུངས་སུ་ལབ་ཀྱི་རེད། ད་དེ་རིང་ཡོད་མ་རེད། Ministry of Human Resource Development ད་ག་རེ་ལབ་དགོས་རེད། ཧིའུ་མན་ཟེར་དེ་རི་སོར་སི་རེད། རི་སོར་སི་དེ་ག་ལ་ཐོན་སྐྱེད་བཟོ་ཡག་གི་ཅ་ལག་ལག་པ། རོ་མེ་ཊི་རི་ཡལ། ད་དེ་པོ་རོ་སེ་སི་བྱས་ནས་བཏོན་ཡོང་དུས་ག་ལ་ག་རེ་དགོས་པ་རེད་ཟེར་ན། རྒྱལ་དམངས་ཀྱི་ཚོང་སྡེ་དེ་ཚོས། མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་ཚོས་ཁྲོམ་རའི་ཆེད་ལ་ཡ་ལམ་སང་བཙོང་ཐུབ་ཡ་ཅིག་སློབ་གྲྭ་ཐོན་པའི་སྤུ་གུ་བྱས་ཏེ་ཁྲོམ་ནང་བཙོང་ཡ་རེད། མར་ཀེ་ཊིང་བྱས་རེད། བྱས་ཙང་བསམ་ཚུལ་དེ་ཨ་ནི་བཟང་སྤྱོད་ཟེར་ཡ་གི་སྐད་ཆ་ཁོ་རང་ལྷག་པའི་ཁོ་རང་ཡོད་མ་རེད། དགེ་རྒན་དང་འཛིན་སྐྱོང་ག་འདྲས་བྱེད་པ་ཡིན་ནའི། སློབ་ཕྲུག་དེ་ཐོན་སྐྱེད་བྱེད་ཡག་གི་ཅ་ལག་རགས་པ་ཅིག་ལ་བསམ་བློ་བཏང་པ་ཡིན་ན། སློབ་ཕྲུག་དེའི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་བཟོ་འདྲ་ཅིག་རེད། དེ་ལ་ཡང་མིའི་རང་བཞིན་ཅིག་ལ་མ་བརྩི་བའི་བཟོ་འདྲ་ཅིག་རེད་པ། དེ་ད་རེས་སང་ཉིན་དེང་རབས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་ཞན་ཆ་ཆེ་ཤོས་ཅིག་རེད། ད་དེ་བྱས་ནས་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན། ག་རེ་བཟོས་བཟོས་ཡིན་བསམ་དྲན་དགོས་རེད། རྫ་མཁན་རང་རེད། འདམ་བག་གཅིག་ག་རེ་བཟོས་པ་ཡིན་ནའི། མཆོད་མེ་ཆུང་ཆུང་ཅིག་བཟོས་པ་ཡིན་ནའི་རེད། རྫ་མ་ཆེན་པོ་ཅིག་བཟོས་པ་ཡིན་ནའི་རེད། མེ་ཏོག་ཁུག་མ་ཅིག་བཟོས་པ་ཡིན་ནའི་རེད། དེ་རྫ་མཁན་གྱི་ལག་པ་ལ་ཡོད་རེད་མ་གཏོགས་འདམ་བག་གི་ལག་པ་ལ་ཡོད་མ་རེད་པ། ང་ཚོས་དངོས་ཡོད་གནས་སྟངས་ཀྱི་ཐོག་ནས། ཆོས་ལུགས་ལ་མ་བརྟེན་པ་ཡིན་ནའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས། དགེ་རྒན་དགེ་ཕྲུག་གི་འབྲེལ་བ་དེ་དགེ་ཕྲུག་དེ་སོན་འདྲ་པོ་ཅིག་རེད། མེ་ཏོག་གི་སོན་འདྲ་པོ་ཅིག་ན། ཤིང་ཏོག་གི་སོན་འདྲ་པོ་ཅིག་ཡིན་པ་ཡིན་ན། སོན་དེ་ལ་ནུས་པ་ག་རེ་ཡོད་དེ་ཅི་ཡོང་གི་རེད་མ་གཏོགས་སོན་དེ་ལ་ནུས་པ་མེད་པ་ཅི་ཡང་ཡོད་མ་རེད་པ། འབྲས་ཀྱི་སོན་ཅིག་བཏབ་ནས་གྲོ་སྐྱེ་ཡ་ཡོད་མ་རེད། གྲོ་གི་སོན་ཅིག་བཏབ་ནས་འབྲས་སྐྱེ་ཡ་ཡོད་མ་རེད། སྲན་མ་གི་སོན་ཅིག་བཏབ་ནས་སྟར་ཀ་སྐྱེ་ཡ་ཡོད་མ་རེད། ད་སོན་དེ་གང་ཡོད་པ་དེ་དགེ་ཕྲུག་ཁོ་རང་གི་རང་གཤིས་དེ་རེད། རང་གཤིས་དེ་ལ་ཡ། དགེ་རྒན་གྱིས་སོན་དེ་ལ་ལུད་ག་ཚོད་དགོས་པ་རེད། ཆུ་ག་ཚོད་དགོས་པ་རེད། ཉི་མ་ག་ཚོད་དགོས་པ་དེ་ཤེས་པ་བྱས་ནས། སོན་ཁ་ཤས་ལ་ཆུ་མང་པོ་དགོས་ཡ་ཡོད་རེད། སོན་ཁ་ཤས་ལ་ཆུ་ཉུང་ཉུང་དགོས་ཡ་ཡོད་རེད། སོན་ཁ་ཤས་ལ་ཉི་མ་མང་པོ་དགོས་ཡ་ཡོད་རེད། སོན་ཁ་ཤས་ལ་དྲོད་རླངས་དགོས་ཡ་ཡོད་རེད། དེ་དགེ་རྒན་གྱིས་ཤེས་དགོས་རེད། དེ་བྱས་ད་དགེ་རྒན་དེ་གདོང་ར་བ་ལྟ་བུ་ཞིག་བྱས་ནས་ཁོ་མཉམ་དུ་ཡར་རོགས་བྱས་ནས་ཡར་འགྲོ་ཡ་ཅིག་འོ་དེ་བྱས་སྟངས་འདི་ད་ཆོས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྦྱོང་བརྡར་སྤྲད་སྟངས་ཀྱི་ད་ཐབས་ལམ་དེ་འདྲ་ཅིག་རེད། དེའི་ཐོག་ནས་ཨ་ནི་གཅིག་གི་གཟེངས་བསྟོད་དང་ཉེས་པའི་ཐབས་ལམ་བེད་སྤྱོད་མ་བཏང་པ་བྱས་ནས། རང་རང་སོ་སོའི་སེམས་ཀྱི་འགྱུར་བ་དེ་རྒྱུ་མཚན་དང་ལྡན་པའི་ཐོག་ནས་བཟོ་བཅོས་བཏང་ཡག་གི་ཐབས་ཤེས་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ཏན་ཏན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དགེ་རྒན་དེའི་གནས་ཚུལ་རྟོགས་ཟིན་པ་ཅིག་ཡིན་ན་ཡང་། ཡང་བསྐྱར་དགེ་ཕྲུག་དང་མཉམ་དུ་ལ་ཞིབ་འཇུག་བྱས་ནས་དགེ་ཕྲུག་དང་མཉམ་དུ་གནས་ཚུལ་གསར་དུ་རྟོགས་པའི་བཟོ་འདྲ་ཅིག་བྱེད་ཐུབ་པ་ཡིན་ན། དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གི་ཕན་ཚུན་མཐུན་འགྱུར་བྱེད་སྟངས་དང་རོགས་རམ་བྱེད་སྟངས་དེ་ཚད་ལྡན་པ་ཅིག་ཡོང་ཡ་འདུག་ཟེར་མི་འདྲ། ད་དྲི་བ་དྲིས་ལན་གྱི་དུས་ཚོད་ཕྲན་བུ་སྒུག་ཡོད་པ་ཡིན་ཙང་། ངས་འདི་མཚམས་བཞག་ཁྱེད་རང་ཚོས་བཀའ་འདྲི་གནང་ག་རེ་ཡོད་པ་ཡིན་ནའི་འཛེམ་ཟོན་མེད་པ་ཞིག་གནང་རོགས་གནང་། ཚང་མས་ཐུགས་སྣང་ཆེན་པོའི་ཐོག་ནས་གསན་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་མཆོག་ལ། སྒོ་གསུམ་གྱི་གུས་ཕྱག་སྔོན་དུ་བཏང་། ངའི་དོགས་འདྲི་དེ། ང་འདྲ་བའི་སློབ་ཕྲུག་ཞིག་གི་རང་གཤིས་ལ་བཟང་སྤྱོད་ཀྱི་རྩ་བ་དེ་ག་འདྲ་བྱས་ནས་འཛུགས་དགོས་མིན་ཐོག་ལ་རིན་པོ་ཆེ་མཆོག་ནས་བཀའ་སློབ་ལམ་སྟོན་ཞིག་གནང་། དྲི་བ་དེ་གནད་འགག་ཆེན་པོ་རེད། དེའི་སྐོར་ལ་ད་ངས་སྤྱི་བཏང་གནས་ཚུལ་ཞུ་བའི་སྐབས་ལ་ཡང་འབྲེལ་བ་ཡོད་པ་ཁ་ཤས་ཤིག་ཞུས་པ་ཡིན། ངས་དང་པོ་དེ་སློབ་ཕྲུག་རང་སོ་སོས་ཕྱིན་དགོས་ཡ་ཅིག་ལ་ཡ། སློབ་ཕྲུག་སོ་སོ་རང་གི་གཤིས་ཀ་དེ་བཟང་སྤྱོད་དང་ལྡན་པ་ཞིག་རེད། མ་གཏོགས་ངན་སྤྱོད་ཅན་གྱི་གཤིས་ཀ་ཡོད་མཁན་སློབ་ཕྲུག་ཚོ་ཡོད་མ་རེད། ད་གཤིས་ཀ་ཟེར་ཡ་དེ་ཁོ་རང་གི་དངོས་ཡོད་ཀྱི་རང་བཞིན་གྱི་གནས་སྟངས་དེ། དེ་ངོ་མ་ཤེས་པ་ཡིན་ན། བཟང་སྤྱོད་ཟེར་ཡ་དེ་ཕྱི་ལོགས་ནས་ཚུར་འཁྱེར་ཡོང་ནས་སྣོན་པ་རྒྱག་དགོས་ཡ་ཅིག་མ་གཏོགས། སློབ་ཕྲུག་རང་རང་སོ་སོའི་སེམས་རྒྱུད་ཀྱི་ནང་ལ་བཟང་སྤྱོད་ཀྱི་ས་བོན་དེ་འདང་ཅིག་ཡོད་མ་རེད་བསམ་པའི་ཚོར་བ་ཅིག་བྱུང་པ་ཡིན་ན། དེ་འདྲ་བའི་ཚོར་བ་དེ་ལེ་ལོ་གི་ཆ་ཤས་ཤིག་རེད། ལེ་ལོ་ནང་ལོགས་ལ་ཡང་ལེ་ལོ་མི་འདྲ་བ་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་ཉེན་ཁ་ཆེ་ཤོས་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རེད། བདག་ཉིད་ལ་བརྙས་པ་ཟེར་སྐབས་ང་དེ་སྐད་ཡོང་གི་མ་རེད། ང་རང་བཞིན་གྱིས་མི་བཟང་པོ་ཞིག་མེད་བསམ་པ། ང་རང་བཞིན་གྱིས་རིག་པ་ཡག་པོ་ཅིག་མེད་བསམ་པ། ང་རང་བཞིན་གྱིས་གཟུགས་པོ་ཐང་པོ་མེད་བསམ་བསམ་ར་བ་དེ་འདྲས་ཅིག་དྲན་བསྡད་ཡོད་ན། སོ་སོ་སོའི་གནས་སྟངས་དེ་ལ་ཡ་ཚོད་དཔག་ཡག་པོ་ཅིག་མ་ཐིག་པའི་གནས་སྟངས་རེད། བྱས་ཙང་ཚང་མ་ལོག་གིས་ངའི་སྤྱོད་པ་ངན་པ་བྱེད་བསྡད་ཡ་ཅིག་དེ། སྤྱི་ཚོགས་དང་ཁོར་ཡུག་དང་གྲོགས་པོ་དང་ཕྱིའི་རྐྱེན་མང་པོ་ཅིག་ལ་བརྟེན་ནས་ང་སྤྱོད་པ་ངན་པ་དེ་བྱེད་ཤོར་རེད་མ་གཏོགས། ང་རང་དེ་འདྲས་ཀྱི་ཕྱིའི་རྐྱེན་མང་པོ་ཅིག་མ་བྱུང་བ་ཡིན་ན། ང་རང་བཞིན་གྱི་སྤྱོད་པ་ངན་པ་ཅིག་མིན་བསམ་པ་དེ་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིས་བཟང་སྤྱོད་ཡར་རྒྱས་འགྲོ་ཡག་གི་གཞི་རྟེན་རབ་དེ་རེད། ངས་ད་གལ་ཡོང་གི་མ་རེད་བསམ་དང་པོ་ནས་ཐག་བཅད་པ་ཡིན་ན། ཨ་ནི་དེ་སྒོ་གང་ག་བཀག་བཞག་པ་རེད་བ། དེ་འདྲ་ཡིན་ཙང་བདག་ཉིད་ལ་མ་བརྙས་པ་བྱས་ནས། སེམས་ཅན་ཐམས་ཅད་ཡར་རྒྱས་ཆེ་ཤོས་བར་དུ་འགྲོ་ཡག་གི་ནུས་པ་ཡོད་པ་ཤ་སྟག་རེད། ཁྱེད་རང་ཚོས་སློབ་དེབ་ནང་ལ་ཡིན་ནའི་རེད། སློབ་ཚན་ནང་ལ་ཡིན་ནའི་རེད། དེབ་མང་པོ་གསན་གྱི་རེད་བ། མི་སྐད་གྲགས་ཆེན་པོ་དེ་འདྲས། ང་ཚོས་ཤེས་བསྡད་པའི་བདག་ཉིད་ཆེན་པོ་གྷན་དྷི་ཟེར་བ་སོགས། ར་བི་ནཱ་ཊེ་གོར་ཟེར་བ་སོགས། རྒྱ་གར་ནང་ལ་མི་གྲགས་ཅན་མང་པོ་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ། དེ་ཚོ་ཡང་མ་གཞི་མི་ཡིན་པའི་ཆ་ནས་ང་རང་ཚོ་གཅིག་པ་རེད་བ། ནུས་པ་གཅིག་པ་རེད་དེ། ཁོ་རང་ཚོས་ཡང་དག་པའི་འབད་བརྩོན་མཛད་པར་བརྟེན་ནས་ཡར་རྒྱས་ཆེན་པོ་ཕྱིན་པ་རེད། ང་ཚོས་འབད་བརྩོན་མ་བྱས་པའམ་འབད་བརྩོན་བྱེད་སྟངས་མ་ཤེས་པའི་དབང་གིས་ཡར་རྒྱས་མ་ཕྱིན་པ་རེད། དེ་ཡིན་དུས་སྐབས་ཡ། ངས་དང་པོ་དེ། ངའི་རང་བཞིན་དེ་བཟང་སྤྱོད་དང་ལྡན་པ་ཅིག་ཡིན། ད་བར་ལམ་ཅིག་ལ་ངས་སྤྱོད་པ་ངན་པ་མང་པོ་བྱས་འདུག་སྟེ། བྱས་པ་དེ་བྱས་ཏེ་གནས་སྐབས་ཀྱི་ཕྱིའི་རྐྱེན་ལ་བརྟེན་ནས་བྱས་པ་ཞིག་མ་གཏོགས། དེ་ང་རའི་རང་བཞིན་ནས་བྱུང་བ་ཅིག་རེད་མི་འདུག་བསམ་པ་དེ་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། ད་ངོ་འཕྲོད་པའི་རྗེས་ལ། བཟང་སྤྱོད་རང་གི་སེམས་ལ་ཡར་རྒྱས་བཏང་ཡག་གི་རིམ་པ་དང་པོ་དེ། སོ་སོའི་བསམ་བློ་དེ་རྒྱུ་མཚན་ལ་བསམ་བློ་བཏང་ཤེས་པ་ཞིག་བཟོ་ཡག་མི་གིས་ཅིག་རེད་ལབ་ཀྱི་འདུག་ན་ཡིན་པ་ལ་ཆ་བཞག་མ་རེད་ལབ་ཀྱི་འདུག་ན་མ་ཡིན་པ་ལ་ཆ་བཞག་ནས་འགྲོ་མཁན་ཞིག་མ་ཡིན་པ་བྱས། རང་རང་སོ་སོ་བརྟག་དཔྱད་བྱེད་ཡག་བྱས་ཙང་རང་རང་སོ་སོ་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་མེད་པ་ཡིན་ན། ཨ་ནི་སློབ་སྦྱོང་གང་ཡང་ཤེས་ཀྱི་ཡོད་མ་རེད། ཤེས་པ་དང་ཁས་ལེན་པ་གཉིས་དེ་རྦད་དེ་ལོགས་ཀ་རེད། ཤེས་པ་ཟེར་ཡ་དེ་རང་གིས་བརྟག་དཔྱད་བྱས་ནས་ངོ་འཕྲོད་པ་དེ་ལ་ཤེས་པ་ཟེར་གྱི་རེད། རང་གིས་བརྟག་དཔྱད་མ་བྱས་པ་བྱས་ནས་མིས་ལབ་པ་ལ་ཆ་བཞག་པ་དེ་ལ་མ་ཤེས་པ་ཟེར་གྱི་རེད། དཔེར་ན་ང་ཚོ་འཇིག་རྟེན་འདི་ག་འདྲས་ཆགས་པ་རེད་བྱས་པ་ཡིན་ན། འབར་གས་ཆེན་པོ་ཞིག་བྱུང་བ་རེད། བིག་བེང་ཟེར་བྱུང་བ་རེད། དེ་ནས་འཇིག་རྟེན་འདི་ཆགས་པ་རེད། ང་ཚོས་ནམ་རྒྱུན་རྟག་པར་བཤད་ཀྱི་ཡོད་རེད་བ། དེ་ལ་ཆ་བཞག་ནས་བསྡད་པ་རེད་བ། འབར་གས་ཆེན་པོ་དེ་འདྲས་ཞིག་བྱུང་ཡག་གི་རྒྱུ་ག་རེ་འདུག་རྐྱེན་ག་རེ་འདུག་རྒྱུ་དང་རྐྱེན་དེ་བྱས་ཏེ་ག་འདྲས་ཞིག་རུག་རུག་ཆགས་འདུག་དེ་རུག་རུག་ཆགས་པ་ལ་བརྟེན་ནས་ནུས་པ་ག་འདྲས་ཅིག་དབུས་ལ་ཡ་ཀོན་སེན་ཊྲེཊ་བྱས་འདུག་དེ་ལ་བརྟེན་ནས་འབར་གས་ཆེན་པོ་བྱུང་འདུག་ཨ་ནི་འབར་གས་ཆེན་པོ་བྱུང་པའི་རྗེས་ལ་ཡ་ཁོ་རིམ་པས་ ད་ལྟའི་དགུ་ཚིགས་འདིའི་ནང་གི་གླིང་དང་གླིང་ཕྲན་ལ་སོགས་པ་ཚོས་ག་འདྲས་ཆགས་འདུག་དེ་རྗེས་དེར་སོ་སོའི་བརྟག་དཔྱད་བྱས་ནས་ཤེས་སོང་པ་ཡིན་ན་གཞི་ནས་ཤེས་པ་རེད་བ། གཞན་ཆ་བཞག་པ་རེད་བ། ང་ཚོ་སྤྲེའུ་ནས་མི་ཆགས་པ་རེད། ལབ་ཡག་དེ་ཆ་བཞག་པ་རེད་བ། སྤྲེའུ་ནས་མི་ཆགས་ལུགས་ཆགས་སྟངས་དེ་སོ་སོའི་བརྟག་དཔྱད་བྱས་ནས་ཤེས་པ་ཡིན་ན་ཨ་ནི་གཞི་ནས་ཤེས་པ་རེད་བ། མ་གཏོགས་རང་གིས་བརྟག་དཔྱད་མ་བྱས་པར་དེབ་ཀྱི་ནང་ལ་འདུག་རྒན་ལགས་ཀྱིས་གསུང་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་དེ་རྒྱུ་མཚན་ལ་མ་ལྟོས་པའི་རང་གིས་སློབ་སྦྱོང་མ་བྱས་པའི་མིས་ལབ་བཞག་པ་དེ་ཆ་བཞག་པ་ཅིག་རེད་བ། བྱས་ཙང་ཆ་བཞག་པའི་གནས་སྟངས་ལ་མ་བསྡད་པ་བྱས་ནས། གནས་ཚུལ་ག་རེ་ཡིན་ནའི་རང་གིས་ཤེས་པར་བྱས། ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཞེ་པོ་ཅིག་ཐག་བཅད་ནས་གསུངས་འདུག་ཨང་། ངས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་བྱས་ཏེ། ཁྱེད་རང་གིས་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས། འཐད་པ་ག་རེ་འདུག་མི་འཐད་པ་ག་རེ་འདུག་གཞི་ནས་བླང་དོར་བྱེད་དགོས་རེད་མ་གཏོགས། སྐྱབས་སུ་མཆི། སངས་རྒྱས་ཀྱིས་གསུངས་པ་རེད། ང་སངས་རྒྱས་ལ་དད་པ་ཡོད་ནས་ཆ་བཞག་ཡོད་ན་ཁྱེད་རང་གིས་ཤེས་ཀྱི་ཡོད་མ་རེད་ད། འོ་དེ་ཆ་བཞག་པ་རེད་ཟེར་ཆ་བཞག་ན་འགྲིག་གི་མ་རེད་གསུངས་འདུག་ཨང་། ཆོས་དང་མ་འདྲེས་པ་དང་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། མིའི་ཤེས་བྱ་ལ་ཆ་བཞག་པ་ཡིན་ན། ཨ་ནི་སོ་སོའི་སེམས་ལ་ཡར་རྒྱས་འགྲོ་ཡ་གལ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ཀྱི་ཨ་ནི་བཟང་སྤྱོད་ཀྱི་གཞི་རྩ་དང་པོ་དེ་ཤེས་རབ་དེ་རེད། ག་རེ་ཡིན་ན་བརྟག་དཔྱད་བྱས་ནས་རང་གིས་ཤེས་པ་བྱེད་ཡ་གི་ཐབས་ལམ་བྱེད་ཡ། སོ་སོའི་གཤིས་ཀ་འདྲ་པོ་དེ། རེ་ཤ་ནལ་ཅན་བསྡད་ཡ་ཅིག་རིགས་པའི་རྗེས་འབྲང་བྱས་ནས་བསྡད་ཡ་ཅིག་འོ་དེ་གཤིས་ཀ་དེ་བཟུང་དགོས་པ་རེད། ད་གཤིས་ཀ་དེ་བཟུང་པའི་རྗེས་ལ་ཡ། མི་གཞན་པས་ང་ལ་ཚིག་རྩུབ་པོ་ཅིག་ལབ་ན། ང་རའི་ཚོར་བ་ག་འདྲས་བྱུང་གི་འདུག་དེ་ལ་བརྟག་དཔྱད་བྱས་ནས། མི་གཞན་པས་ང་ལ་ཚིག་སྡུག་པོ་ཅིག་ལབ་པ་ཡིན་ན་ང་དགའ་པོ་ཡོང་གི་མི་འདུག་ང་སེམས་ལ་ཡ་སྡུག་བསྔལ་ཡོང་གི་འདུག་བསམ་པ་བྱས་ནས། ངས་ཕར་ཚིག་རྩུབ་པོ་ཅིག་གཞན་པར་ལབ་པ་ཡིན་ན། ད་ག་ནང་བཞིན་ཁོ་ལ་མི་དགའ་ཡོང་གི་རེད། དེ་འདྲ་ཡིན་ཙང་ང་རང་ལ་མ་འོས་པ་དང་མ་འཚམས་པ་ངས་དགའ་བསུ་བྱེད་མི་ཐུབ་པ་བྱས་ཏེ། ངས་མི་གཞན་པ་ལ་བྱེད་རྒྱུ་མི་འདུག་བསམ་པ་དེ་ད་རྒྱུ་མཚན་གྱི་ཐོག་ནས་ངེས་པ་འདྲོངས་པ་ཞིག་བྱེད་དགོས་པ་རེད་པ། རང་ཉིད་དཔེ་ལ་བླངས་ནས། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་ཀྱི་ཕྱོགས་ནས་བྱེད་སྟངས་བྱས་པ་ཡིན་ན། སྡིག་པ་ཡོད་རེད། སྐྱེ་བ་ཕྱི་མ་ངན་སོང་འགྲོ་གི་རེད་ཟེར་གྱི་གནས་ཚུལ་མང་པོ་ཞིག་ཐག་རིང་པོ་ཤེས་དགོས་རེད་བ། ཆོས་ལ་མ་བརྟེན་པའི་ཐོག་ནས་བསམ་སྟངས་བྱས་པ་ཡིན་ན། རང་ལ་དགའ་པོ་མེད་པ་དེ་མི་ལ་དགའ་པོ་མེད་པ་དེ་ཁོ་ཟུར་ལས་ལས་ཐུང་ངུ་ཟུར་ར་བྱེད་རེད་བ། བྱས་ཙང་རང་ལ་དགའ་པོ་མེད་པ་དེ་མི་དེ་འདྲས་མ་བྱས་ན་བསམ་པ་དེ། བསམ་བློ་ལ་རང་ཤུགས་ཀྱིས་ཡོང་པ་ནང་བཞིན། མི་གཞན་པ་གིས་ཁོ་རང་ཚོ་ལ་དགའ་པོ་མེད་པ་དེ་ངས་མ་བྱས་ན་བསམ་པ་དེ་བློ་དེ་ཡོད་རེད་བསམ་པ་དེ་ར་འཕྲོད་དགོས་རེད་པ། དེ་ར་འཕྲོད་སོང་ན་ཨ་ནི་གཞན་ལ་གནོད་པ་བྱས་ཡ། གཞན་གནོད་གཞི་དང་བཅས་པ་གཞན་ལ་གནོད་པ་དངོས་ཤུགས་བརྒྱུད་གསུམ་ནས་བྱས་ཡ་དེ་བཅས་ལ་མ་བྱས་ཡ་གི་ཐབས་ཤེས་བྱས་པ་དེ་ཨ་ནི་བཟང་སྤྱོད་ཀྱི་ནང་ནས་ཉེས་པ་སྤོང་བའི་བཟང་སྤྱོད་དེ་གཞི་ནས་སླེབས་ཡོད་རེད། ད་དེ་སླེབས་དུས་སྐབས་ལ་དེ་འདྲ་བའི་ཉེས་པ་སྤོང་བའི་བཟང་སྤྱོད་དེ་རང་གི་བསམ་བློ་སླེབས་ཡག་ལ་ཡ། མཐུན་རྐྱེན་ག་རེ་ག་རེ་དགོས་འདུག་བསམ་བློ་བཏང་ནས་དེའི་མཐུན་རྐྱེན་དེ་སྒྲུབ་པ་དེ་ཨ་ནི་ལས་ཚོགས་སྒྲུབ་པའི་བཟང་སྤྱོད་ཀྱི་གནས་སྟངས་ཆགས་ཀྱི་རེད། དེ་གཉིས་ཆར་རྒྱབ་ལོགས་ལ་ཡ་ད་གོང་དུ་ཞུས་པ་ནང་བཞིན་ཤེས་རབ་དེ་དགོས་པ་རེད། ཤེས་རབ་དེ་མཉམ་དུ་ལ་ཨ་ནི་སོ་སོའི་རང་ལ་བརྩེ་བ་བྱེད་པ་ནང་བཞིན་མི་གཞན་པ་ལ་ཡང་བརྩེ་བ་བྱེད་དགོས་ཀྱི་རེད། མིའི་སྤྱི་ཚོགས་ཟེར་ཡ་དེ་བྱམས་པ་དང་བརྩེ་བས་བསྐྱངས་པ་ཅིག་དང་། དེ་ལ་བརྟེན་ནས་བདེ་བ་ཡོང་ཡ་ཡོད་པ་ཅིག་དེ་ལ་བརྟེན་ནས་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་བྱམས་པ་དང་བརྩེ་བས་ཕོངས་སོང་ན། གཞན་ལ་བདེ་བ་ཡོང་ཡ་མེད་པ་དེ་བཤད་མ་དགོས་པ་དེ། རང་ལ་ཡང་བདེ་བ་ཡོང་ཡ་མེད་པ་དེ་ར་འཕྲོད་སོང་ན། ཨ་ནི་རང་གི་བདེ་བ་མི་འདོད་མཁན་དེ་ཕལ་ཆེར་ཡོད་མ་རེད་པ། རང་གི་བདེ་བ་དེ་གཞན་གྱི་བདེ་བ་ལ་ལྟོས་ནས་ཡོང་བ་ཞིག་མ་གཏོགས། རང་ཉིད་གཅིག་པུ་ལ་བདེ་བ་ཡོང་གཞན་ལ་བདེ་བ་མི་དགོས་པ་ཅིག་ཡོང་ཡ་ཐབས་ཤེས་མེད་པ་རེད་དེ། རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་བལྟས་པ་ཡིན་ན་ཐབས་ཤེས་མེད་པ་རེད་པ། འདུག་སེ་བྱས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་བཟང་སྤྱོད་དེ་སོ་སོའི་རྒྱུད་ལ་ཡར་རྒྱས་བཏང་ཐུབ་ཀྱི་རེད་བསམ་གྱི་འདུག་གོ་བའི་ངའི་དོགས་འདྲི་ནི། ཁྲིམས་ཐོག་ནས་འགན་ཡོད་པའི་མི་ཞིག་གིས་དྲང་བདེན་གྱི་སྒོ་ནས་ཁྲིམས་བརྒྱབ་པ་ཡིན་ན་མི་མང་པོ་ཞིག་གིས་མི་དགའ་བ་བྱེད་ཀྱི་འདུག་པས། གང་ཟག་དེ་ལ་སྤྱི་ཡོངས་ཀྱི་དྲང་བདེན་ལ་རྒྱབ་སྐྱོར་ཡོང་ཐབས་ཇི་ལྟར་བྱེད་དགོས་སམ། མི་དགའ་བ་ཡོང་ཡ་དེ། གནས་སྐབས་ཀྱི་གནས་སྟངས་གཅིག་དང་། ཡང་དག་པ་མ་ཡིན་པའི་གནས་སྟངས་གཅིག་རེད་མ་གཏོགས། དངོས་ཡོད་གནས་ཚུལ་རང་བྱས་པ་ཡིན་ན། དྲང་བདེན་བྱེད་མཁན་གྱི་མི་ལ་ཡང་ཚང་མས་དགའ་པོ་བྱེད་དགོས་ཡ་ཅིག་རེད། རང་གི་དྲང་བདེན་དེ་ སོ་སོའི་བསམ་བློ་ནང་ལ་དྲང་བདེན་ཡིན་བསམ་པ་ཙམ་མ་ཡིན་པ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་དྲང་བདེན་ཡིན་པ་ཡིན་ན། ཨ་ནི་དྲང་བདེན་དེ་ལ་ཡ་འཕྲལ་དང་ཕུགས། དངོས་དང་བརྒྱུད། རྣམ་དཔྱོད་དང་ལྡན་པའི་མི་ཚང་མས་དགའ་པོ་བྱེད་ཀྱི་རེད་མ་གཏོགས་མི་དགའ་བ་བྱེད་ཀྱི་མ་རེད། དྲང་བདེན་བྱེད་མཁན་ལ་ཡང་མི་དགའ་བ་བྱེད་མཁན་ཅིག་ཡོད་པ་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མི་དགའ་བ་བྱེད་དགོས་ཡག་གི་སྐྱོན་དེ་དྲང་བདེན་བྱེད་མཁན་གྱི་མི་དེའི་ཐོག་ལ་ཡོད་མ་རེད། དེ་སྐྱོན་དེ་མི་དགའ་བ་བྱེད་མཁན་གྱི་མི་དེའི་རྣམ་རྟོག་གིས་སྒྲོ་བཏགས་པ་ཞིག་རེད། དེའི་རྣམ་རྟོག་གིས་སྒྲོ་བཏགས་པ་དེ་དངོས་ཡོད་གནས་ཚུལ་ཐོག་ལ་མེད་པ་ཡིན་ཙང་། སྔ་ཕྱི་མ་གཏོགས་པ་མི་དགའ་བ་བྱེད་མཁན་དེ་གལ་སྲིད་རིག་པའི་རྗེས་འབྲང་ཞིག་ཡིན་པ་ཡིན་ན། བསམ་བློ་བཏང་ཤེས་མཁན་ཞིག་ཡིན་པ་ཡིན་ན། ང་རས་ནོར་བཞག་བསམ་པ་དེ་ཉི་མ་གཅིག་ཁོ་ར་འཕྲོད་འགྲོ་གི་རེད། ཕྱོགས་གཞན་པ་གཅིག་ནས་མི་དགའ་བ་བྱེད་མཁན་དེ་མི་དགའ་བ་བྱེད་ཡག་གི་རྒྱུ་མཚན་ག་རེ་ཐུག་གི་ཡོད་རེད་ཟེར་ན། དྲང་བདེན་བྱེད་མཁན་གྱི་མི་དེས་དྲང་བདེན་བྱས་པ་ལ་བརྟེན་ནས། མི་དགའ་བ་བྱེད་མཁན་དེའི་ཁེ་ཕན་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་གནོད་སྐྱོན་ཅིག་འགྲོ་བ་རེད་ཅེས་མཐོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་སྒྲིག་འཛུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྒྲིག་འཛུགས་ཀྱི་འཛིན་སྐྱོང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྒྲིག་འཛུགས་འཛིན་སྐྱོང་གི་དབང་ལྡན་འགན་འཛིན་གཅིག་གིས་དྲང་བདེན་གྱི་ཐོག་ནས་དེའི་འོག་ལ་ཡོད་པའི་ལས་བྱེད་པ་གང་ཡང་རུང་བ་ཞིག་གིས་གནས་སྐབས་དང་མཐར་ཐུག་གི་གནས་སྐབས་མཐར་ཐུག་བྱེད་མ་བྱུང་། ཁ་ཐུག་དེ་ལ་ཡང་ཁོའི་ཁེ་ཕན་དང་ཁོའི་འདོད་པ་དང་མ་མཐུན་པའི་ལས་ཀ་ཞིག་བྱེད་དགོས་བྱུང་བ་ཡིན་ན། ཁོས་མ་དགའ་བ་བྱེད་ཡ་དེ། དྲང་བདེན་བྱེད་མཁན་གྱི་བྱེད་པ་པོ་གི་བྱ་བ་དེ་དྲང་བདེན་རེད་འདུག་དྲང་བདེན་རེད་འདུག་རེད་མི་འདུག་དེ་ཡིས་རིགས་པའི་ལམ་ནས་བརྟག་དཔྱད་མ་བྱས་པར། རང་ལ་གནོད་པ་རྒྱུ་མཚན་དུ་བྱས་ནས་རང་གི་སྐྱོན་དེ་མ་མཐོང་བའི་རྒྱུ་མཚན་གྱིས་དེ་མ་དགའ་བ་བྱེད་ཀྱི་ཡོད་རེད། བྱས་ཙང་དྲང་བདེན་བྱེད་མཁན་གྱི་མི་དེས་དེ་འདྲས་ཀྱི་མ་དགའ་བ་བྱེད་མཁན་དེ་ལ་ཡང་བསྐྱར་མ་དགའ་བ་བྱས་པ་ཡིན་ན། གང་ཟག་དེ་ལ་མ་དགའ་བ་བྱས་པ་ཡིན་ན། དྲང་བདེན་བྱེད་མཁན་གྱི་མི་དེ་ཡང་ཆ་ཚང་གི་ཡོད་མ་རེད། ཡོན་ཏན་རབ་ཆ་ཚང་གི་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་བྱ་བ་དང་བྱེད་པ་པོ་དབྱེ་བ་ཕྱེ་ནས། དྲང་བདེན་བྱེད་མཁན་ལ་མི་དགའ་བ་བྱེད་མཁན་གྱི་མི་དེས་མ་ཤེས་པའི་དབང་གིས། ཕྱོགས་སུ་ལྷུང་བའི་བློའི་དབང་གིས། རང་གི་ཁེ་ཕན་ལ་གནོད་པའི་དབང་གིས་ཁོས་མ་དགའ་བ་བྱེད་ཀྱི་ཡོད་རེད། ཁོ་སྙིང་རྗེ་བསམ་པ་རེད་ཅེས། མ་གཏོགས་དེ་ལ་ཡང་སྣང་སྣང་སྒེར་གྱིས་བྱས་པ་ཡིན་ན་འདི་མ་འགྲིག་པ་རེད། མ་དགའ་བ་བྱས་པའི་བྱ་བ་དེ་མ་རུང་བ་རེད། དེ་ལ་ཡང་ཁ་གཏད་བཅག་དགོས་རེད། མ་དགའ་བ་བྱེད་མཁན་གང་ཟག་དེ་སྡུག་བསྔལ་ཅན་གྱི་གང་ཟག་ཅིག་རེད། སྐྱེ་བོ་ཕལ་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ལ་ཡང་སྙིང་རྗེ་བྱས་ནས། ཁོས་ཁེ་ཕན་ག་འདྲས་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་ཁོ་ལ་ཡང་ད་ལྟ་ཕན་མ་ཐོགས་པ་ཡིན་ནའི་ཕུགས་ལ་ཕན་ཐོགས་ཡག་གི་བྱ་བ་ག་རེ་བྱེད་ཡག་འདུག་གང་ལྟར་ཁོའི་བསམ་བློའི་ནང་ལོགས་ལ་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་རྣམ་རྟོག་གི་བློ་ཅིག་ཡོད་པ་བྱས་ཏེ་སེལ་ཡག་གི་ཐབས་ཤེས་ག་རེ་བྱེད་ཡག་འདུག་བལྟས་བྱས་ཨ་ནི་ཐབས་ལམ་བཙལ་བ་ཡིན་ན། ཕལ་ཆེར་གོ་བརྡ་འཕྲོད་པ་ཅིག་དང་། མ་དགའ་བ་བྱེད་མཁན་དེས་མ་དགའ་བ་སངས་ཐུབ་པ་ཏན་ཏན་ཡོང་གི་རེད་བསམ་འདུག་གལ་སྲིད་མ་དགའ་བ་བྱེད་མཁན་དེ་གིས་མ་དགའ་བ་སངས་མ་ཐུབ་པ་ཡིན་ན་ཡང་། དྲང་བདེན་བྱེད་མཁན་གྱི་མི་དེས་རང་གི་ཡིད་ཆེས་ཡོད་པའི་དྲང་བདེན་གྱི་བྱ་བ་དེ་ལ་ག་དུས་ནས་གནས་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས། མི་དགའ་པོ་བྱེད་ཀྱི་འདུག་དགའ་པོ་བྱེད་ཀྱི་མི་འདུག་བལྟས་ནས་རང་གི་ལས་ཀ་བྱེད་སྟངས་ལ་འགྱུར་བ་བཏང་བ་ཡིན་ན། ཨ་ནི་དྲང་བདེན་བྱེད་མཁན་དེ་དྲང་བདེན་ལ་གནས་མ་ཐུབ་པའི་གནས་སྟངས་ཆགས་སྲིད་པ་རེད། དེ་ཡིན་ཙང་འདི་སྤྱི་ཚོགས་ཀྱི་ནང་ལ་མི་དང་མིའི་འབྲེལ་བ་ཟེར་ཡ་དེ་ཤ་དཀའ་ལས་ཁག་པོ་ཅིག་རེད། ད་ལྟའི་སྤྱི་ཚོགས་ནང་ལ་དཀའ་ལས་ཆེ་ཤོས་ཅིག་དེ་human relationship ཟེར་ཡ་དེ་རེད། དེ་དཀའ་ལས་ཁག་པོ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། ག་དུས་ཡིན་ནའི་ང་ཚོས་བྱ་བ་དང་བྱེད་པ་པོ་དབྱེ་བ་མ་ཕྱེ་བ་བྱས་ནས་མཉམ་ཐོག་ལ་རྒྱབ་པ་ལས་དོན་བྱེད་ཡ་དེ་སྐྱོན་ཤོར་དགོས་པ་རེད། ཕྱོགས་གང་ནས་ཡིན་ནའི། ལས་ཀ་མ་འོས་པ་བྱས་པའི་ལས་ཀ་མ་འོས་པ་དེ་དང་ལས་ཀ་མ་འོས་པ་བྱེད་མཁན་གྱི་གང་ཟག་གཉིས་པོ་དེ་ཕྱོགས་གཅིག་ལ་ཡ་བསྡོམས་པ་ཡིན་ན། སྡིག་པ་ལ་ཞེན་ལོག་བྱེད། སྡིག་ཅན་ལ་བྱམས་བརྩེ་བྱེད་ཟེར་ནས་གྷན་དྷིས་གསུངས་པ་དེ་དངོས་ཡོད་གནས་ཚུལ་ཅིག་རེད་པ། སྡིག་པ་བྱེད་མཁན་གྱི་མི་གཅིག་ཡིན་པ་ཡིན་ནའི་ཁོའི་སྡིག་པའི་བྱ་བ་དེ་ལ་ཞེན་པ་ལོག་ནས་ངོ་རྒོལ་བྱེད་དགོས་པ་རེད། སྡིག་པ་བྱེད་མཁན་གྱི་གང་ཟག་དེ་ལྷག་པར་དུ་བྱམས་བརྩེ་བྱེད་དགོས་པ་གང་ཡིན་ཟེར་ན་ཁོ་སྡིག་པ་བྱེད་དགོས་རེད་པ། སྡིག་པ་མི་བྱེད་མཁན་ཅིག་ཡིན་ན། མི་དེ་ཞེ་དྲག་ཐབས་སྐྱོ་པོ་གང་ཡང་མ་རེད་པ། སྡིག་པ་བྱེད་མཁན་གྱི་མི་དེ་ཐབས་སྐྱོ་པོ་ཡིན་ཙང་། བྱས་ཙང་སྡིག་པ་ལ་ཞེན་ལོག་དང་སྡིག་ཅན་ལ་སྙིང་རྗེ་ཅེས་པ་ནང་བཞིན། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ཕན་ཚུན་གྱི་འབྲེལ་བ་དེ། བྱ་བ་དང་བྱེད་པ་པོ་ཁྱབ་སྡོམ་མཉམ་སྡོམ་བྱས་ནས་མཉམ་བསྲེ་མ་བྱས་པ་བྱས། བྱ་བ་དེ་ཟུར་དུ་བཞག་བྱེད་པ་པོ་དེ་ཟུར་དུ་བཞག་ནས་འབྲེལ་བ་བྱེད་ཐུབ་པ་ཡིན་ན། ཨ་ནི་འགྲོ་བ་མིའི་འབྲེལ་ལམ་དེ་ཡར་འགྲོ་ཐུབ་ཀྱི་རེད་ལ། ད་ལྟ་ཁྱེད་རང་གིས་གསུངས་པའི་དྲང་བདེན་བྱེད་མཁན་ལ་དགའ་པོ་ཡོང་དང་མི་དགའ་ཡོང་ཟེར་དེའི་གནས་སྟངས་དེ་སངས་ཐུབ་ཀྱི་རེད་བསམ་འདུག། སྤུན་ཟླ་ཚོ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་སོགས་དང་དེ་འདྲ་རྒྱ་མི་དམར་ཆོལ་ཁ་འདྲ་དང་ཆུང་ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་ཟེར་ཞིང་རང་ཡུལ་འཕྲོག་མཁན་དེ་འདྲ་རྒྱ་མི་དམར་པོའི་ཆེད་དུ་ཅི་བྱེད་མ་བྱེད་སེམས་ནས་དྲན་དགོས། རང་གི་སེམས་རང་གིས་བཅོས་རང་འདོད་ཁོ་ན་མེད་པ། གང་བྱེད་དགོས་དགོས་གང་ཞིག་བསྒྲུབ་ནས་ཡོངས་རྫོགས་བོད་ལྗོངས་རང་དབང་དོན་ལ་འབུངས་དགོས་ཆོལ་ཁ་གསུམ་གྱི་སྤུན་ཟླ། གང་བྱེད་དགོས་དགོས་གང་ཞིག་བསྒྲུབ་ནས་ཡོངས་རྫོགས་བོད་ལྗོངས་རང་དབང་དོན་ལ་འབུངས་དགོས་ཆོལ་ཁ་གསུམ་གྱི་སྤུན་ཟླ།